ད་ངས་ད་ལྟ་ཁྱེད་རང་ཚོ་སེམས་བྱུང་འདི་ཚོ་ཁྲིད་དེ་ཡོད་རེད་བ། ཁྲིད་དེ་ཡོད་དུས་ངས་འདི་ཞེ་དྲག་ལབ་ཡས་ཟེར་གལ་ཡོད་མ་རེད། ཡིན་ན་ད་ག་ང་ཚོ་མཉམ་དུ་གཅིག་ཀློག་ན་ཀློག་ཆོག་རེད། གལ་ཡོད་མ་རེད། གལ་ཆེ་ཤོས་དེ་ངས་ག་རེ་བསམ་གྱི་འདུག་ཟེར་ན་རེད་བ། ད་ལྟ་སེམས་བྱུང་རྒན་ལགས་ཁོང་ཚོ་ཁྲིད་བསྡད་དུས་འདི་ལས་ལྷག་ང་ལབ་ཡས་གལ་ཡོད་མ་རེད། དེབ་ནང་ཡོད་རེད། ངས་དོན་དག་གཉིས་འདི་གཅིག་རེད། གཅིག་དེ་སེམས་བྱུང་དེ་ཆ་ཚང་འགྲེལ་བཤད་ཏོག་ཙམ་ཡོད་པ་ཨིན་ཇི་སྒང་ལ་བསྒྱུར་བཞག་པ་ཅིག་ཡོད་རེད། དེ་ད་ལྟ་ངས་ཕོ་ཊོ་ཀོ་པི་རྒྱབ་ག་སྤྲད་སོང་ཨ། དེ་ཁྱེད་རང་ཚོ་ཕུལ། ཨ་ནི་ཁྱེད་རང་ཚོ་ཀློག་ཡས་རེད། བོད་ཡིག་སྒང་ལ་ནི་ཀློག་ཡས་ཡོད་ཡོད་པ་རེད་བ། ད་འདི་མ་ཤེས་ན་ནི་རྒན་ལགས་ཚོ་དྲི་བ་བཏང་ས་ཡོད་ཡོད་པ་རེད་བ། དེ་འགྲོ་ད་འགྲོ་ཆོག་གི་རེད། མགྱོགས་པོ་མགྱོགས་པོ་གཅིག་འགྲོ་ཆོག་གི་རེད། ཕན་ཐོགས་ཀྱི་ཡོད་ན། མ་གཏོགས་ཀྱི་ཞིབ་ཞིབ་རང་མི་དགོས་བྱས། ད་དེ་རིང་ང་ཚོ་སྐབས་སུ་བབ་པ་ག་རེ་བྱེད་ཀྱི་ཡིན་ཟེར་ན། ང་ཚོ་གི་ནང་གི་ཉོན་མོངས་ཟེར་མཁན་འདི་གི་དཀའ་ངལ་ག་འདྲས་བཟོ་གི་ཡོད་མེད་ང་རང་ཚོ་གི་རང་གི་བསམ་བློ་བཏང་ནས་བྱེད་ཡས་གཅིག་དང་། དཔེ་ཆ་ནས་ཡོད་བསྡད་པ་འདི་ཚོ་རོབ་སེ་རོབ་སེ་ལབ་ཡས་གཅིག་དང་། ཨེ་ནས་ཕྱི་རྒྱལ་གྱི་ད་ཚན་རིག་པ་དང་འདི་ཚོ་ཐོག་ནས་ག་རེ་ག་རེ་ལབ་ཀྱི་འདུག་དེ་འདྲས་འདྲ་བོ་ཏོག་ཙམ་ཏོག་ཙམ་བཤད་ནས། ཨ་ནི་ང་རང་ཚོ་རང་གི་ཉམས་མྱོང་ཐོག་ལ་ད་ལྷག་པར་དུ་ཁྱེད་རང་ཚོ་དགེ་རྒན་སྦྱོང་བརྡར་བྱེད་མཁན་ཡིན་ཙང་སོ་སོ་རང་གི་ཉམས་མྱོང་གི་ཐོག་ནས་ག་འདྲས་སེ་གནོད་ཀྱི་ཡོད་མེད་དེ་ཚོ་ལྟ་གི་ལྟ་གི་བྱེད། ནམ་རྒྱུན་ལྟ་དགོས་རེད་དེ། ད་དེ་རིང་ང་ཚོ་འགོ་འཛུགས་འདྲ་བོ་བྱས་ནས་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་སོང་རེད་བ། འོ་འདུག་སེ། ད་དང་པོ་ད་ལྟ་བརྗོད་གཞི་འདི་སེམས་བྱུང་གི་འཕྲོ་འདུ་འཕར་འགྱངས་ཀྱིས་ཚོར་བ་དངོས་ལ་ཤུགས་རྐྱེན་ཇི་ལྟར་ཐོབ་པ་ཟེར་གྱི་འདུག་ད་འདི་བརྗོད་གཞི་ཏག་ཏག་འགྲོ་དགོས་མེད་འདི་གང་ཤེས། སྤྱིར་བཏང་བརྗོད་གཞི་སྤྲད་སྟངས་བྱས་ན་སེམས་བྱུང་གི་འཕྲོ་འདུ་འཕར་འགྱངས་དེ་རྗེས་ལ་བཞག་སྔོན་ལ་སེམས་བྱུང་སྐོར་འདི་བཤད། འདུག་སེ་བཤད་དགོས་འདྲ་ཞིག་རེད། འདི་ཁ་ཕྱི་འཁོར་ལོ་འདྲ་ཞིག་མཐོང་སོང་རེད་བ། ད་ཡིན་ན་འདི་ཁྱད་པར་ཞེ་དྲག་མི་འདུག་ཁྱད་པར་ཞེ་དྲག་མི་འདུག་ད་འདི་གནད་འགག་ཞེ་དྲག་མི་འདུག་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་མང་པོ་ཅིག་ང་ཚོ་བཤད་ཐུབ་ཡས་ཡོད་མ་རེད། བཤད་དགོས་ཡས་ཟེར་ཡོད་མ་རེད། ད་འདི་ནང་ནས་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལོགས་ལ། མདོར་ན་ཆོས་ཀྱི་དོན་པོ་མཆོག་སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར་གྱི་ཡོད་རེད། ད་ཚིགས་བཅད་འདི་མཁྱེན་གྱི་ཡོད་པས་མང་ཆེ། མཁྱེན་གྱི་མེད་ན་སྐྱོན་མི་འདུག་ད་མདོར་བསྡུས་ན། འགྲེལ་བཤད་མང་པོ་ཅིག་བརྒྱབ་ནས་མདོར་བསྡུས་ན། ཆོས་ཀྱི་དོན་པོ་མཆོག་ཆོས་ཀྱི་གནད་འགག་ཆེ་ཤོས་ཀྱི་སེམས་ཀྱི་གསང་བ། Unless you know the secrecy of the mind. སེམས་ཀྱི་གསང་དེ་མ་ཤེས་ན། སེམས་ཀྱི་འགྲོ་ལུགས་སེམས་ཀྱི་གནས་སྟངས་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་ཟེར་ན་བདེ་བ་ཐོབ་པར་འདོད་པ་དང་སྡུག་བསྔལ་གཞོམ་པར་འདོད་པ་ཡིན་ན་ཡང་། དེ་ཐོབ་ཀྱི་མ་རེད། བདེ་བ་ཐོབ་ཀྱི་མ་རེད། སྡུག་བསྔལ་གཞོམ་ཐུབ་ཀྱི་མ་རེད། དེ་དག་དོན་མེད་ཇི་ལྟར་འཁྱམས་ཟེར་འདུག་ཟེར་ནས་འགྲོ་བསྡད་ཀྱི་རེད་ཟེར། བདེ་བ་སྒྲུབ་ཐུབ་ཀྱི་མ་རེད། སྡུག་བསྔལ་གཞོམ་ཐུབ་ཀྱི་མ་རེད་ཟེར་གྱི་འདུག་བ། ད་སེམས་ཀྱི་གསང་ཟེར་དུས་སེམས་ཀྱི་གསང་བ་ཟེར། Secret, secrecy of the secret nature of the mind ཟེར་དུས། ད་སེམས་ཁོ་རང་གི་ཆོས་གཞན་དག་ནང་བཞིན་བདེན་པར་མ་གྲུབ་པའི་རང་བཞིན་དེ་ཟེར་དགོས་རེད། ད་ཨ་ལས་འདུག་བཞག་ཤོག་རེད་བ། འགྲིག་སོང་བ། དེ་འདྲས་ཅིག་འདུག་བ། བྱས་ཙང་། ད་ངས་དྲི་བ་བཏང་གི་བཏང་གི་བྱས་ནས་ང་ཚོ་དྲི་བ་བཏང་གི་བཏང་གི་རེད། ཨ་ནི་ཁྱེད་རང་ཚོ་གིས་ག་དུས་ཡིན་ན་ང་ཨིན་ཊ་རབ་ཊི་བྱེད་ཆོག་གི་རེད། ཡིན་གཅིག་མིན་གཅིག་སྒུག་མི་དགོས་བྱས་བྱས་རེད་བ། ག་དུས་ཡིན་ན་ཨིན་ཊ་རབ་ཊི་བྱས་ནས་དྲི་བ་བཏང་གི་བཏང་གི་བྱས་ན་ཡག་ག་ཤེས་ཀྱི་རེད་བ། དེ་མ་གཏོགས་ངས་འདི་ཞེ་པོ་བཤད་ཡོད་མདོག་མདོག་བཤད་ག་བྱས་ཁྱེད་རང་ཚོ་གོ་སོང་མདོག་མདོག་ཉན་བསྡད་ག་བྱས་མཐའ་མ་དེ་ལ་གཅིག་གང་མ་བྱུང་བ་བྱས་དེ་ཆོ་ཡོད་མ་རེད། དེ་ཆོ་ཡོད་མ་རེད་རེད་བ། ཆོ་ཡོད་མ་རེད་བ། དེ་འདྲ་ཡིན་དུས་ད། རྒྱལ་སྲས་ཆེན་པོ་ཞི་བ་ལྷས། ད་ང་ཚོ་དཔེར་ན་ད་ཚང་མ་ནང་པ་ཡིན་ཙང་ད་ཆོས་ཟེར་གྱི་སྐད་ཆ་བཤད་ཡོང་དུས་ཆོས་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། ཆོས་བྱེད་དགོས་རེད། ཆོས་བྱེད་དགོས་རེད་ཟེར་ན་ག་རེ་ཟེར་དགོས་རེད། ཆོས་ཟེར་ན་སྤྱོད་པ། སེམས་ཀྱི་བཟོ་བཅོས་རྒྱབ་དགོས་རེད་ཟེར་དགོས་རེད། འདི་གཅིག་ཤེས་པ་ཅིག་ཡིན་གཅིག་མིན་གཅིག་སེམས་ཀྱི་བཟོ་བཅོས་རྒྱབ་དགོས་རེད། སེམས་བཟོ་བཅོས་རྒྱབ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་ག་ལེ་ག་ལེ་དྲི་བ་བཏང་དགོས་རེད་ད་ཨ། ད་མི་བཟང་པོ་དང་ད་ག་འདྲ་མི་འདྲ་ལབ་ཡ་ཡོད་རེད་དེ། མདོར་བསྡུས་ན། དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག་གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག་མདོར་ན་འཇིག་རྟེན་ཡོངས་རྫོགས་བང་འགྲན་ནས་གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུག་ཟེར་གྱི་འདུག་བ། ད་འདི་ཚོ་དགེ་འདུན་ཆོས་འཕེལ་གསུངས་འདུག་ཚོ་གོ་བདེ་བོ་ཡག་པོ། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག་ཟེར་ན་ཨར་ཐི་ཝམ་ཚོ་རེད་བ། རྐང་པ་མེད་མཁན་འདི་ཚོ་ཁོ་རང་ཁུ་ཁྱོག་ར་བཏང་ནས་རྒྱུག་བསྡད་ཀྱི་འདུག་བ། ག་རེ་ཆེད་དུ་རྒྱུག་གི་རེད་ཟེར་ན། ཁོ་བདེ་བ་ཅིག་དོན་དག་རྒྱུག་གི་རེད། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག་གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག་ཟེར་ཏེ་གྲོག་མ་ལ་མིག་ཡོད་མ་རེད་དེ། གྲོག་མ་མིག་མེད་ན་ཡང་ཁོ་ཡང་བདེ་བའི་ཆེད་དུ་རྒྱུག་གི་འདུག་བ། རེད་བ། གྲོག་མ་འདི་ཚོ་ག་འདྲ་བྱེད་ཀྱི་འདུག་གྲོག་མ་འདི་ཚོ་རྒྱུག་སྟངས་ཅིག་བལྟས་དང་། རྒྱུག་རྒྱུག་རྒྱུག་ནས་ཁོ་རང་ཚོ་ཅིག་དེ་གྲོག་མ་གཉིས་ཕར་མགོ་གཏུག་ས་ཅིག་བྱས་གནས་ཚུལ་ཅིག་ལབ་ཀྱི་ཡོད་ས་རེད། ཡང་ཕར་འགྲོ་ནས་ཅིག་ཅིག་རྒྱུག་བསྡད་ཀྱི་འདུག་བ། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག་མདོར་ན་འཇིག་རྟེན་ཡོངས་རྫོགས་བང་འགྲན་ནས་གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུག་རེད་བ། མདོར་ན། འཇིག་རྟེན་ཡོངས་རྫོགས། རེད་བ། ད་གསལ་ཤོས་རེད། དེང་སང་གི་དུས་ཚོད་འདི་ལ་འཇིག་རྟེན་ཡོངས་རྫོགས་ཟེར་དུས་འཛམ་བུ་གླིང་ད་དེང་སང་ང་ཚོས་everybody says I'm busy. རྒྱུག་འདུག་བ། ད་ཞེ་པོ་ཅིག་ག་རི་ནང་ལ་རྒྱུག་གི་འདུག་གནམ་གྲུ་ནང་ལ་རྒྱུག་གི་འདུག་ད་ག་རེ་རེད་ཅིག་རྗེས་ཟིན་གྱི་མེད་ན་གང་ཤེས། ད་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་རྒྱུག་དགོས་ཀྱི་འདུག་ཨ། རྐང་པའི་གི་རྒྱུག་པ་འདི་ཕན་མ་ཐོགས་བྱས་ནས་གནམ་གྲུ་རྒྱུག་ན་ཡང་ད་རྗེས་སེམས་ལ་མ་སེམས་བྱས་ནས་རྒྱུག་དགོས་ཡས་ཅིག་ཆགས་འདུག་བ། དེ་ག་རེ་བྱས་ནས་རྒྱུག་གི་ཡོད་རེད་ཟེར་ན། མདོར་ན་འཇིག་རྟེན་ཡོངས་རྫོགས་བང་འགྲན་ནས་ཟེར་ནས་ཅིག་རེས་ཀམ་པི་ཊི་ཤན་ཡོད་པ་ནང་བཞིན་རྒྱུག་བསྡད་ཡས་དེ་ག་རེ་ཆེད་དུ་རྒྱུག་གི་ཡོད་རེད་ཟེར་ན། གཅིག་ལས་གཅིག་མགྱོགས། རེད་བ། བདེ་བའི་ཆེད་དུ་རྒྱུགས། Everybody is running with full speed for happiness. བདེ་བའི་ཆེད་དུ་རྒྱུག་གི་འདུག་བ། མདོར་ན་འཇིག་རྟེན་ཡོངས་རྫོགས་བང་འགྲན་ནས་གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུགས། འོ་ད་དེ་ཡག་པོ་ཅིག་ངོ་ཚོད་པ་བྱས་བྱས། ད་ང་རང་ཚོ་ཡིན་ན་ཁྱེད་རང་ཚོ་སློབ་སྦྱོང་སྦྱང་གི་ག་རེ་ཆེད་དུ་སྦྱང་གི་ཡོད། འོ་ད་འདུག་བསམ་བློ་བཏང་དགོས་རེད། ང་སློབ་སྦྱོང་སྦྱང་ནས་ག་རེ་ཆེད་དུ་སྦྱང་གི་ཡོད། ལས་ཀ་རག་ཡའི་ཆེད་དུ་སྦྱང་གི་ཡོད་ཟེར་ལབ་པ་ཡིན་ན། ལས་ཀ་རག་ནས་ག་རེ་ཕན་ཐོགས་རེད། དངུལ་རག་གི་རེད། དངུལ་རག་ན་ག་རེ་ཕན་ཐོགས་རེད། ད་འདུག་བསམ་བློ་བཏང་ན་དོན་དག་དེ་མཐའ་མ་དེ་ལ། དེ་ལ་བརྟེན་ནས་བདེ་བ་རག་ཡའི་རེ་བ་རེ་བྱས་ནས་རྒྱུག་གི་ཡོད་རེད་ད། རེད་བ། དེ་འདྲས་བྱེད་དུས་ད་བདེ་བའི་ཆེད་དུ་རྒྱུག་ཟེར་མཁན་དེ་བདེ་བ་ག་འདྲས་ཅིག་ལ། ད་བདེ་སྐྱིད་ཆེད་དུ་རྒྱུག་ཟེར་དེ་བདེ་སྐྱིད་དེ་དང་པོ་ག་འདྲས་ཅིག་ལ་ངོས་ཟིན་དགོས་རེད། དེ་བསམ་བློ་ཅིག་བདེ་སྐྱིད་ཟེར་དེ་ག་འདྲས་ཅིག་ཟེར་དགོས་རེད། ང་ལ་བདེ་སྐྱིད་དགོས་ཟེར་གི་རེད་བ། ཁྱེད་རང་ཚོས་བདེ་སྐྱིད་དགོས་པས། བདེ་སྐྱིད་དགོས་ཟེར་ལབ་སོང་ང་། བདེ་བ་དང་སྐྱིད་པོ་དགོས་ཟེར་ལབ་སོང་ང་། ཉི་མ་ག་ཚོད་དགོས། ཨ་མོ། ཧམ་པ་ཚ་ལ་བླ་མ་མཁྱེན། ཨ་ཟེར་ག་བྱས་འདི་ངས་བསྟན་བཤིག་བསླངས་རེད་མ་གཏོགས་འདི་གནད་འགག་ཆེན་པོ་རེད་ད། འདི་ཡང་སེ་བསམ་བློ་བཏང་དགོས་རེད། ལབ་དགོས་ག་རེ་ཟེར་ན་འདི་ལས་སྐད་ཆ་ལས་སླ་བོ་རེད། ཡིན་ན་ལག་ལེན་བསྟར་ཡས་ཁག་པོ་རེད། ང་རང་ཚོ་གི་ག་རེ་ཟེར་དགོས་རེད། ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ནས་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཞེ་འདོད་ཟེར་དུས་ཞེ་ལ་འདོད་ཡས་དེ་བདེ་བ་འདོད་ཀྱི་ཡོད་རེད་བ། ལག་ལེན་དེ་བདེ་བ་གི་རྒྱུ་སྒྲུབ་ཀྱི་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྒྲུབ་ཀྱི་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་ལས། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་བདེ་བ་འདོད་ཀྱི་ཡོད་རེད་དེ། གཏི་མུག་དང་གནས་སྐབས་ཀྱི་ད་ཆ་ངེ་ཆུང་ངེ་འདི་འདྲ་ལ་གཡེང་བྱས་ནས་ཨ་ནི་སོ་སོ་བདེ་བ་ཐོབ་ཡས་ཀྱི་རྒྱུ་དེ་རྩ་བ་ཉིད་ནས་མེད་པ་བཟོས་དགྲ་ནང་བཞིན་བྱས་ནས་འཇོམས་བཞག་གི་ཡོད་རེད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་ཟེར་དུས་སྡུག་བསྔལ་སྤང་ཡས་ཀྱི་བསམ་བློ་འདྲ་ཅིག་དེ་ཡོད་རེད་དེ། ཡིན་ན་རྒྱུག་ཡས་དེ་སྡུག་བསྔལ་རང་གི་ཆེད་དུ་རྒྱུག་བསྡད་ཀྱི་ཡོད་རེད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། རྒྱུག་བསྡད་ཀྱི་འདུག་བ། རྒྱུག་འདུག་མི་འདུག་འོ་དེ་རྒྱུག་བསྡད་ཀྱི་ཡོད་ཚུལ་ད་དེ་འགྲིག་མི་འདུག་བ། འགྲིག་མི་འདུག་བདེ་བ་འདོད་ཀྱི་འདུག་ཟེར་དེ། ད་ལྟ་འཛིན་གྲྭའི་ནང་ལ་དྲི་བ་དྲིས་དུས་ལབ་པ་ཙམ་མ་ཡིན་པར་བདེ་བ་འདོད་ཀྱི་ཡོད་པ་དེ་ཡག་པོ་ཅིག་ངོ་ཤེས། ཨ་ནི་བདེ་བ་དེ་ཡང་གནས་སྐབས་ཀྱི་བདེ་བ་མིན་པར་གཏན་གྱི་བདེ་སྐྱིད་འདོད་ཀྱི་ཡོད་པ་དེ་ངོ་ཡག་པོ་ཅིག་ཤེས་དགོས་རེད། གཏན་གྱི་བདེ་སྐྱིད། བྱས་ཙང་ཁྱེད་རང་ཚོས་ཐོ་རེ་ཅིག་བྲིས་ན་བྲིས་དགོས་རེད། ང་གཏན་གྱི་བདེ་སྐྱིད་འདོད་ཀྱི་འདུག་ཟེར་ཉིན་དེའི་སྒང་ལ་གཅིག་བྲིས་བཞག་ན་མ་བརྗེད་དོན་དག་ད་གཏན་གྱི་བདེ་སྐྱིད་འདོད་ཀྱི་འདུག་ཟེར་དེ་དེ་ཌི་མན་ཌི་རེད་བ། དགོས་ཀྱི་འདུག་ཟེར། དགོས་ཟེར་ན་ཕན་གྱི་མ་རེད་བ། ཡོང་བ་བྱེད་དགོས་རེད་བ། རེད་བ། ད་ཡོང་བ་བྱེད་པ་ལ་གཏན་གྱི་བདེ་སྐྱིད་དགོས་ཀྱི་ཡོད་ན། གཏན་གྱི་བདེ་སྐྱིད་དེ་ག་ནས་ཡོང་གི་འདུག་གཙོ་བོ། གཏན་གྱི་བདེ་སྐྱིད་དེ་གཙོ་བོ་ག་ནས་ཡོང་ས་རེད། ཁྱད་མཚར་ཞེ་པོ་རེད་དེ། ངས་དྲི་བ་འདི་ག་པར་ཡིན་ས་བཏང་ཡིན། ར་ཤི་ཡ། ཨ་མེ་རི་ཀ། ཨི་སི་ར་ཨེལ། ཇ་པན། ད་དྲི་བ་འཇར་མ་ནི། སིང་ག་པོར། ད་བོད་པ། རྒྱ་གར་ཚང་མ་ལ་ངས་འདི་དྲི་བ་འདི་བཏང་གི་ཡོད། དང་པོ་ངས་སྐད་ཆ་མ་བཤད་དགོས། ག་དུས་ཡིན་ན་ངས་དྲི་བ་འདི་བཏང་གི་ཡོད། འདི་ངོ་འཕྲོད་དགོས་རེད་དང་པོ། བྱས་ཙང་ད་འདུག་སེ་ལྷོད་ལྷོད་བྱས་བསམ་བློ་བཏང་དུས་གཏན་གྱི་བདེ་སྐྱིད་འདི་གཙོ་བོ་ག་ནས་ཡོང་ས་རེད་ལབ་དུས་ཚང་མ་འདི་འདྲ་བྱེད་ག་ཅིག་འདུག་དེ་ནས་སུའི་ནང་ནས་ཡོང་དགོས་རེད་ཟེར་ལབ་ཀྱི་འདུག་བ། ནམ་རྒྱུན་ང་ཚོ་འདི་བསམ་གྱི་ཡོད་མ་རེད་ད། འོ་དེ་རེད། དཀའ་ངལ་འདི་རེད། ནམ་རྒྱུན་ག་རེ་བསམ་གྱི་ཡོད་རེད། ཕྱི་ལོགས་ནས། བུ་སྤུན་ཀྱག་མང་ཙམ་བྱུང་ན། གཉེན་ཉེ་ཚན་མང་ཙམ་བྱུང་ན། རྒྱུ་ཅ་ལག་མང་ཙམ་བྱུང་ན། བསྡད་ས་ཁང་པ་རྫིག་ཙམ་ཡོང་ན། ཨ་ནི་གཏན་གྱི་བདེ་སྐྱིད་གཙོ་བོ་དེ་ནས་ཡོང་ས་རེད་བསམ་བློ་འདི་བྱས་ནས། ཨ་ནི་ད་གིན་སྲན་བུ་རྐང་མའི་བདེ་བའི་ཆེད་དུ་རྒྱུགས་ཟེར་རྒྱུགས་རེད། དེ་གང་རྒྱུགས་འདུག་བ། So one thing that you need to make sure. རྒྱ་གར་དགེ་རྒན་ཁ་ཤས་འདུག་བ། ཚིག་ཁ་ཤས་ཁ་ཤས་བཤད་ན་མ་གཏོགས། So one thing that you need to make sure is you want happiness. इसमें कोई दो राय नहीं है। सुख चाहिए हमको। ऐसा भी नहीं है कि जो सुख तुम चाहता है, वो दो दिन के लिए हो। निरंतर के लिए आपको सुख चाहिए। You want happiness as long as possible. And you have to remember and keep this in mind for yourself and when you teach to the students. Now look at this Hindi word, सुख दुख ཟེར་གྱི་འདུག་བ། ཚིག་འདི་ད་བདེ་བ་སྡུག་བསྔལ་ཟེར་དེ་ལ་ཧིན་དི་གི་सुख दुख ཟེར་གྱི་འདུག་བ། ये हिंदी शब्द है सुख दुख, दो अक्षर से बना हुआ है। सु, ख, दु, ख। མཉམ་དུ་སུ་འདུག་ལབ་ཤེས་རེད་བ། སུ་means good། སུ་ཟེར་ན་ཡག་པོ་ཟེར་བ་རེད། སུག་ཟེར་དུས་ཁ་གི་ཁ་ཅིག་འདུག་བ། ཁ་means hole། བེལ་ག་རི་ཡོད་རེད་བ། རླངས་འཁོར། དེ་འདྲ་གི་འཁོར་ལོ་གི་སྟེང་ལ་འདི་ག་རེ་ཟེར་གི་རེད་འདི། རྩིབས་ཟེར་གི་རེད་པས། རྩིབས། རྩིབས་མ་རེད་འདི། ཨེག་སེལ་བཟོ་འདྲ་པོ་ཅིག་རེད་བ། ག་རེ་ཟེར། ད་འདི་འཁོར་ལོ་འདུག་སེ་འཁོར་དུས་འདི་ནང་ལོགས་འཛིན་འདི་ངས་ཅིག་འདི་ནང་ལ་འདི་ཅིག་ཤིང་ཅིག་ཡོད་རེད་བ། འཁོར་ལོ་འདི། རྩིབས་རེད་བ། རྩིབས་ཡིན་གྱི་རེད། དེ་འདྲས་ཅིག་འདུག་བ། ཨོ་དེ་ལ་དཔེ་སྦྱར་ནས་བཤད་རེད། If that hole for the axle is smooth, good. དེ་དཔེ་དེ་དེ་ཤིང་དེ་བཅུག་ས་དེ་ད་སྣུམ་ཡོད་པ་བྱས་ཡག་པོ་ཅིག་ཡོད་ན། ཨེ་ནི་ཁོ་འཁོར་ལོ་འཁོར་དུས་འཇམ་པོ་བྱས་ནས་འཁོར་འགྲོ་གི་རེད། སུག་དེ་ནང་བཞིན་ང་ཚོའི་མི་ཚེའི་ནང་ལོགས་ལ་དངོས་ཡོད་གནས་ཚུལ་དེ་ཁས་ལེན་ནས་དེ་ལ་རི་ཛིས་ཊི་མ་བྱས་ནས། མི་རྟག་པ་རེད་ཟེར་ན་མ་རེད་རྟག་པ་རེད་ཟེར་ལབ་ཀྱི་དེ་ང་ཚོ་འདི་བྱེད་དགོས་རེད་བ། མི་རྟག་པ་ལ་རྟག་པར་འཛིན་ནས་སྡུག་བསྔལ་ཡོང་གི་རེད་ཟེར་གྱི་འདུག་བ། སྡུག་བསྔལ་ལ་བདེ་བ་འཛིན་ནས་དཀའ་ངལ་ཡོད་རེད་ཟེར་གྱི་འདུག་བ། འོ་འདི་རེད། སྡུག་བསྔལ་རེད་ཟེར་དེ་མ་རེད་རྫུན་མ་རེད། མི་རྟག་པ་རེད་ཟེར་མ་རེད་རྟག་པ་རེད། བདག་མེད་པ་རེད་ཟེར་དེ་མ་རེད་བདག་ཏུ་གྲུབ་པ་རེད། བསམ་བློ་འདི་འཁོར་བསྡད་ཀྱི་ཡོད་རེད་བ། འོ་དེ་རི་ཛིས་ཊེན་སི་ཟེར་གྱི་འདུག་ཨིན་ཇི། When you resist the truth, the reality, you suffer. སུ་ཁ། དེ་ག་ནང་བཞིན་དུ་ཁ་ཟེར་དུས། དུ་means bad. ཁ་is again hole. So if that hole where you put your axle, if that is not smooth, if there's a resistance, ད་སྣུམ་མེད་པ་བྱས་འདི་ནང་ནས་ཨེ་ནི་དཔེ་དེ་འགག་ནས་རེད་བ། འགག་ནས་དེ་འདྲའི་མཁྲེགས་པོ་ཡོད་ན་ཨེ་ནི་འཁོར་ལོ་དེ་ཏོག་ཙམ་འཁོར་དེ་ཨེ་ནི་འགག་ནས་ཨེ་ནི་སྐད་རྒྱབ་ཁྲོག་ཁྲོག་ཟེར་འགྲོ་གི་མི་འདུག་བ། དེ་ནང་བཞིན་མི་ཚེ་ནང་ལོགས་ལ་ཡང་དངོས་ཡོད་གནས་ཚུལ་དེ་ཁས་མ་ལེན་དེ་ལ་རི་ཛིས་ཊེན་སི་བྱས་ན་ཨེ་ནི་སྡུག་བསྔལ་ཡོང་གི་རེད། རྒྱ་གར་སྐད་ཀྱི་སུ་ཁ་དང་དུ་ཁ་ཟེར་འདི་རེད་དོན་དག་མཁྱེན་སོང་ང་། བྱས་ཙང་མི་ཚེ་ནང་ལོགས་ལ་དངོས་ཡོད་གནས་ཚུལ་དེ་ཁས་ལེན་ནས་འགྲོ་དགོས་རེད་ཟེར། དེ་ག་ནང་བཞིན་གྱི་རྒྱ་གར་གྱི་འདི་ཧིན་དི་ཤབ་དི་གུ་རུ། གུ་རུ་ཅེ་ལ་ཟེར་གྱི་འདུག་བ། དགེ་རྒན་ལ་གུ་རུ་ཟེར་གྱི་འདུག་བ། ये भी दो शब्द से बना हुआ, गु and रु। गु मतलब अविद्या। गु means ignorance. གུ་རུ་ཟེར་ཚིག་གཉིས་འདུག་བ། གུ་ཟེར་ན་ཨིག་ནོ་རེན་སི། རུ་ཟེར་ན་རི་མུ་ཝར། རྨོངས་པ། གུ་ཟེར་ན་རྨོངས་པ་མ་རིག་པ། རུ་ཟེར་ན་དེ་མེད་པ་བཟོ་མཁན། དགེ་རྒན་ཟེར་དུས་སློབ་ཕྲུག་གི་རྒྱུད་ལ་མ་རིག་པ་རྨོངས་པ་མི་ཤེས་པ་དེ་མེད་པ་བཟོ་མཁན་གཅིག་ལ་གུ་རུ་ཟེར་དགོས་རེད། ཚིག་ཁོ་རང་དེ་ངོ་གདོང་ཆ་བཞག་ན། རེད་བ། འོ་དེ་འདྲས་བྱེད་དུས་ད་ད་ལྟ་ང་ཚོ་གཏན་གྱི་བདེ་སྐྱིད་དེ་ག་ནས་ཐོབ་ཀྱི་འདུག་ཟེར་ལབ་ཡིན་དུས། གཙོ་བོ་ནང་སེམས་ནས་ཐོབ་ཀྱི་འདུག་ཟེར་ལབ་སོང་ང་། ད་འདི་ཐག་ཅིག་བཅད་ཨ་ཡིན་གཅིག་མིན་གཅིག་ད་ཐག་བཅད་པའི་རྗེས་སུ་ལ་ད་ནང་གི་གཏན་གྱི་བདེ་སྐྱིད་དེ་ནང་ནས་ཡོང་དགོས་ཀྱི་འདུག་ཟེར་དུས་ག་རེ་ཟེར་དགོས་རེད་ད་གཙོ་བོ། ལས་ཀ་གཅིག་ག་མ་བྱས་བསམ་བློ་ཡག་པོ་ཅིག་བཏང་བསྡད་ན་དེ་ནས་ཁ་ལག་དེ་ཏག་ཟེར་སླེབས་ཡོང་གི་ཡིན་རེད་བ། དུག་ལོག་དེ་ཕ་གིའི་ནམ་མཁའ་ནས་འཕུར་ནས་ཚུར་གོན་ཡོང་གི་འདི་འདྲས་མ་རེད་བ། དེ་འདྲས་མ་རེད་བ། ཨེ་ནི་ག་རེ་ཟེར་དགོས་རེད། ཟས་དང་དུག་ལོག་དང་ཁ་ལག་དང་དུས་ཚོད་དང་དེ་ལུས་ཀྱི་དཀའ་ལས་རྒྱབ་དགོས་རེད་བ། ད་དུང་སེམས་ཀྱི་གཙོ་བོ་རེད་ཟེར་དུས་ག་རེ་ཟེར་ག་རེ་བྱས་ནས་ཟེར་དགོས་རེད། བདེ་སྐྱིད་གཙོ་བོ་དེ་ནང་སེམས་ནས་ཡོང་དགོས་རེད་ཟེར་དུས་ག་རེ་ཟེར་དགོས་རེད། འོ་ད་དེ་ཡག་པོ་ཅིག་ངོ་འཕྲོད་པ་བྱེད་དགོས་རེད། ད་ག་རེ་ཟེར་དགོས་རེད། ད་གསལ་པོ་ལབ་དགོས་རེད་ད། ཉག་གི་ཉག་གི་ཕན་མ་རེད། བྱ་བ་ག་རེ་བྱས་ན། བྱ་བ་ག་རེ་བྱས་ན་སེམས་ལ་ཐུག་གི་ཡོད་རེད་ཟེར་ན་སེམས་ཀྱི་བདེ་སྐྱིད་ནང་གཙོ་བོ་ནང་ནས་ཡོང་རེད་ཟེར་ཞེ་དྲག་ཞེ་དྲག་ཁྱད་པར་བྱུང་མ་སོང་བ། ག་རེ་ཟེར་དགོས་རེད། འདི་ལན་ཡག་པོ་བྱུང་མ་སོང་ངས་འདུག་ཟེར་གི། ད་ལབ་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 ད། ལ། སེམས་ཀྱི་བཟོ་བཅོས་བཏང་དགོས། སྐྱིད་ཟེར་བདེ་བ་སླེབས་ན་འདུག་ཟེར་གི། ཁྱོད་རང་འདི་འདུག་ཟེར་རེད་ཤག་ད་ཡིན་ད། དེ་ཡ་འདུག་ཟེར་རེད་ཤག་ཨེ་ནི། དེ་ཡ་འདུག་ཟེར་རེད་ཤག་ཨོ། སེམས་ཀྱི་ལྟ་སྟངས་བཟོ་དགོས་རེད། དེ་ལན་ཡག་པོ་ཐེབས་རེད། ནང་ནས་ཡོང་དགོས་རེད་ཟེར་དུས། སེམས་ཀྱི་ལྟ་སྟངས་ལ་རག་ལས་ཀྱི་ཡོད་རེད་ཟེར་དགོས་རེད། དེ་ལན་ཡག་པོ་ཐེབས་རེད། ཡིན་ན་ད་ལྟ་གསལ་བོ་ཞེ་དྲག་ཆགས་ཡོད་མ་རེད། ད་དུང་ཕར་འགྲོ་དགོས་རེད། ད་སེམས་ཀྱི་ལྟ་སྟངས་ལ་རག་ལས་རེད་ཟེར་དུས་ད་ལྟ་སྟངས་ག་འདྲས་ཅིག་དགོས་རེད། ལ། དངོས་ཡོད་གནས་ཚུལ་དང་། Very good. གཅིག་བྱས་ན་ངས་སྐད་ཆ་བཤད་ཉན་ཚར་ཡིན་ས་རེད་ངོ་མ། ཟེར་རྩེད་མོ་ལ་རྩེད་མོ་ལ་རྩེད་མོ་ལ། སེམས་ཀྱི་ལྟ་སྟངས་དངོས་ཡོད་གནས་ཚུལ་དང་མཐུན་པ་ལྟ་དགོས་རེད། འོ་འདི་རེད། ད་འདི་ཤེས་པ་བྱས་ཡིན་གཅིག་མིན་གཅིག་ང་ཚོ་མང་པོ་བཤད་ན་ཕན་ཐོགས་ཡོད་མ་རེད་ད། དོན་དག་གནད་འགག་ཁ་ཤས་ཅིག་འཇུས་ཏེ་ཁྱེད་རང་ཚོ་དཔེ་ལམ་ཁ་ཁོ་རང་དཔེར་ན་ནཱ་ལེནྡྲ་ཅིག་འགག་བསྡད་ཡོད་ན། ཇ་གི་ཅུ་གི་རྩྭ་ཆུང་ངུ་ཆུང་ངུ་བཀོག་ནས་ཕན་གྱི་མ་རེད། འདི་བཀག་མཁན་གྱི་འདི་རྡོ་ར་ཤིང་ར་ཆེན་པོ་ཅིག་ནི་འདི་ཕར་སངས་ན་ཤར་འགྲོ་གི་འདུག་བ་ཆུ། འོ་འདི་ནང་བཞིན་གནད་འགག་ཁ་ཤས་ཤེས་དགོས་རེད། ཤེས་མང་དུ་བཤད་ན་ཕན་གྱི་ཡོད་མ་རེད། རྒན་ལགས་ཀྱིས་བཀའ་གནང་སོང་། དེ་ང་ཚོ་བདེ་བ་སྒྲུབ་ཡ་ལ་གཙོ་བོ་ད་སེམས་ལ་རག་ལས་རེད་གསུངས་ར་ཡིན། གཙོ་བོ་ལ་དོ་ལ་ད་འདིའི་ཤུགས་ལ་ཡང་རྒྱུ་རྐྱེན་གཞན་ཞིག་ལ་ཡང་བརྟེན་ནས་ཡང་ང་ཚོ་བདེ་བ། ཨོ། དགོས་ཀྱི་རེད། དེ་ག་ཟེར་ན་ཤུགས་ལ་ཡང་ཁ་ལག་ཟ་ཡས་དང་འདི་ཚོ་དགོས་རེད་བ། དེ་ཚོ་མེད་ན་བདེ་སྐྱིད་ཡོང་གི་མ་རེད་བ། ད་འདི་ཚོ་ལ་བརྟེན་ནས་བདེ་སྐྱིད་འབྱུང་གི་ཡོད་རེད་གསུངས་ཡོད་ན། བདེ་སྐྱིད་ཡོང་གི་ཡོད་རེད། ཡོང་གི་ཡོད་རེད་གསུངས་ཡོད་ན་ང་ཚོ་ད་ནང་པ་ངོས་ནས་ཕར་ཅིག་བཤད་སོང་བ་ན་འདི་ཚོ་ད་ང་ཚོ་བདེ་བ་དེ་ང་ཚོ་ཟག་བཅས་ཀྱི་བདེ་བ། Exactly. བདེན་པ་རེད། ཟག་བཅས་བདེ་བ་རེད། བྱས་ཙང་བདེ་བ་གཏན་འཇགས་མ་རེད། ང་ཚོས་ད་ལྟ་ཨི་ཤུ་ཟེར་ན་གནད་དོན་གཙོ་བོ་དེ་བདེ་བ་གཏན་འཇགས་དགོས་ཟེར་ལབ་རེད་བ། འོ་དེ་མ་གཏོགས་ཀྱི་ཡང་དེ་ཁ་ལག་ཟ་དུག་ལོག་ཡག་པོ་གོན་ལྟད་མོ་ཆེན་པོ་དེ་ཚོ་ན་བདེ་བ་ཡོད་མ་རེད་ཟེར་དེ་འདྲའི་ལྐུགས་པ་བཤད་གི་མ་རེད་བ། དེ་བདེ་བ་ཡོད་རེད། ཡིན་ན་དེ་བདེ་བ་གཏན་འཇགས་མ་རེད། ཟག་བཅས་བདེ་བ་རེད། ང་ཚོ་དེ་འགྲིག་གི་མི་འདུག་བདེ་བ་གཏན་འཇགས་དགོས་ཀྱི་འདུག་བ། བྱས་ཙང་བདེ་སྐྱིད་གཙོ་བོ་དེ་སེམས་ནས་ཡོང་དགོས་རེད། བྱས་ཙང་ནས་འདི་གཙོ་བོ་དེ་མ་སྦྱར་ནས་བདེ་སྐྱིད་དེ་སེམས་ནས་འབྱུང་གི་རེད་ལབ་ན་ཡང་སྐྱོན་ག་རེ་རེད། ད་ཁོས་ནུས་པ་ཞེ་དྲག་ཐོན་གི་མི་འདུག་བ། བདེ་སྐྱིད་དེ་ལུས་ནས་ཡོང་གི་རེད་བ། བྱས་ཙང་ང་ཚོས་བདེ་སྐྱིད་ད་དཔེ་གཏན་གྱི་བདེ་སྐྱིད་དགོས་ཟེར་ད་གིན་ལབ་ཚར་རེད་བ། འོ་དེ་ག་ནས་ཡོང་གི་འདི་རྩད་གཅོད་བྱེད་དགོས་རེད་བ། གཏན་གྱི་བདེ་སྐྱིད་དང་ཨ་ནི་བདེ་སྐྱིད་གཙོ་བོ་དེ་སེམས་ནས་ཡོང་གི་རེད་དེ་ཤེས་དགོས། ད་འགྲིག་སོང་བ། ད་སེམས་ཀྱི་ལྟ་སྟངས་དེ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་དགོས་རེད་ལབ་རེད་བ། ད་འདི་ཐག་ཆོད་པ་བྱེད། ཤེས་སོང་བ་ཚང་མ་གིས། समझ में आ गया? जी हाँ ལབ་རེད་ཟེར། सब कुछ समझ में आ गया? जी हाँ ལབ་རེད་ཟེར། क्या समझा ལབ་རེད་ཟེར། सर कुछ नहीं समझा ལབ་རེད། དེ་འདྲ་མ་རེད་བ། དེ་འདྲ་མ་རེད་བ། བྱས་ཙང་ད་འགྲིག་སོང་བ། ད་སེམས་ཀྱི་ལྟ་སྟངས་དེ་དངོས་ཡོད་གནས་ཚུལ་དང་མཐུན་པ་དགོས་རེད་ཟེར་ལབ་དུས་ད་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ན་སེམས་ཀྱི་བདེ་སྐྱིད་དེ་ག་འདྲས་ཡོང་གི་རེད། ད་ང་ལ་གཅིག་ལབ་ད། ད་དེ་ལབ་པ་ལ་ཨ་ལས་སེམས་ཀྱི་བདེ་སྐྱིད་དེ་དངོས་ཡོད་གནས་ཚུལ་མཐུན་པར་ཟེར་དུས་ད་དངོས་ཡོད་གནས་ཚུལ་ཟེར་མཁན་དེ་ག་འདྲས་ག་རེ་རེད། དངོས་ཡོད་གནས་ཚུལ་ཟེར་མཁན་དེ། མི་རྟག་པ་ཟེར་དེ་དངོས་ཡོད་གནས་ཚུལ་རེད་བ། སངས་རྒྱས་བཅོམ་ལྡན་འདས་བཟོས་བཞག་ཡོད་མ་རེད། མི་རྟག་པ་དངོས་ཡོད་གནས་ཚུལ་རེད་བ། དེ་དང་མཐུན་པ་བསམ་བློ་བཏང་དགོས་རེད། མི་གཙང་བ་དེ་ཚོ་དངོས་ཡོད་གནས་ཚུལ་རེད། སྡུག་བསྔལ་དེ་ཚོ་དངོས་ཡོད་གནས་ཚུལ་རེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཚོ་དངོས་ཡོད་གནས་ཚུལ་རེད། བདག་མེད་པ་དེ་ཚོ་དངོས་ཡོད་གནས། ད་དངོས་ཡོད་གནས་ཚུལ་མང་པོ་བྱུང་དགོས་རེད་བ། ད་ང་ཚོ་ནང་ཆོས་ལ་ཡིན་ན་བདེན་པ་བཞི་བདེན་པ་གཉིས་དེ་ཚོ་ཚང་མ་དངོས་ཡོད་གནས་ཚུལ་རེད་བ། ད་དེ་དང་མཐུན་པ་འགྲོ་ན་ད་རེ་རེ་བཞིན་དུ་ང་ཚོ་སྦྱར་ཐུབ་ཡས་ཡོད་མ་རེད། དེ་ཁ་ཤས་ཅིག་ངས་དཔེ་མཚོན་སྦྱར་བ་ཡིན་ན་ཨེ་ནི་བདེ་སྐྱིད་ཡོང་གི་རེད་ཟེར་ལབ་ཡས་ཅིག་ཡོད་རེད་བ། ད་དཔེར་ན་ཆ་བཞག་ན། མི་རྟག་པ་དེ་དངོས་ཡོད་གནས་ཚུལ་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ་གསུང་ཆོས་དང་པོ་གནང་ཡས་དེ་བདེན་བཞི་རེད། བདེན་བཞི་ནང་ནས་དང་པོ་དེ་མི་རྟག་པ་རེད། མི་རྟག་སྡུག་བསྔལ་སྟོང་བདག་མེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཆོས་གནང་ཡས་ཀྱི་ད་དང་པོ་དེ་མི་རྟག་པ་གསུངས་རེད། ཐ་མ་ཐ་མ་དེ་ཁོང་དགོངས་པ་རྫོགས་ཁ་ལ་མོ་ལ་ཡང་དགེ་འདུན་པ་ཚོ་སྐད་བཏང་ནས་འདུས་བྱས་ཐམས་ཅད་ནི་མི་རྟག་འོ། དེ་བཞིན་གཤེགས་པའི་སྐུ་ལ་ལྟོས་ཤིག་གསུང་ཡས་ཅིག་འདུག་བ། ཐ་མ་ཐ་མ་གསུང་ཆོས་གནང་ཡས་དེ་མི་རྟག་པ་རེད། ཞེ་པོ་གལ་ཆེན་པོ། སྤྱིར་བཏང་སྟོང་པ་ཉིད་དང་མང་པོ་ཡོད་རེད་དེ་ད། To start with. ད་དེ་གི་དེ་འདྲས་ཀྱི་དངོས་ཡོད་གནས་ཚུལ་གྱི་མི་རྟག་པ་ཤེས་ན་འཆམ་མཐུན་ལ་ག་འདྲས་ཕན་གྱི་འདུག་བདེ་སྐྱིད་ལ་ག་འདྲས་ཕན་གྱི་འདུག་ཟེར་ལ་ད་ཞིབ་ཚགས་པོ་བསམ་བློ་བཏང་དགོས་རེད་བ། བདེ་སྐྱིད་ལ་ཕན་ཡས་ཕར་བཞག་འཆམ་མཐུན་ལ་ཕན་ཡས་ཕར་བཞག་མི་རྟག་པ་ཟེར་དུས་དེ་ན་འཆི་བ་མི་རྟག་པ་ཚང་མ་ཡོད་རེད། དེ་ཚོ་ལབ་ཡོང་དུས་ཞེད་སྣང་སྐྱེ་གི་འདུག་དེ་ད་བདེ་སྐྱིད་ག་བ་ཡོང་གི་རེད། བདེ་པོ་མེད་པ་བཟོ་གི་འདུག་སྐྱིད་པོ་མེད་པ་བཟོ་གི་འདུག་བསམ་བློ་འཁོར་སྲིད་ཀྱི་རེད་བ། བྱེད་དུས་ད་དེ་ལ་བརྟེན་ནས་བདེ་སྐྱིད་ག་འདྲ་བྱུང་གི་འདུག་ལྷག་པར་དུ་གཏན་གྱི་བདེ་སྐྱིད་ག་འདྲ་ཐོབ་ཀྱི་འདུག་བསམ་བློ་བཏང་དགོས་རེད་བ། ག་རེ་ཡིན་ས་རེད་ཡ། ག་འདྲ་ཕན་གྱི་ཡོད་ས་རེད། འོ་ད་འདུག་བསམ་བློ་བཏང་དགོས་རེད། ད་དཔེར་ན་ཆ་ན་མི་རྟག་པ་ཟེར་དུས། དང་པོ་ཁྱེད་རང་ཚོ་འདི་ཤེས་དགོས་ཟེར་དུས་མི་རྟག་པ་ཟེར་དུས་འགྱུར་བ་འགྲོ་ཡས་ཅིག་འགྱུར་བ་འགྲོ་བ་ཟེར་དགོས་རེད་མ་གཏོགས་ཀྱི་ཡག་ག་སྡུག་ག་སྐད་ཆ་གི་ཤེས་དགོས་མ་རེད་ད་ཡང་། ཡང་མི་རྟག་པ་ཟེར་དུས་ལམ་སང་སྡུག་ཅག་ཅིག་ཤི་འགྲོ་ཡས་དང་དེ་འདྲས་རྐྱང་རྐྱང་གོ་ཡས་མ་རེད། མི་རྟག་པ་ཡིན་ཙང་། སྡུག་ག་ཡོང་གི་ཡོད་རེད། ཡག་ག་ཡོང་གི་ཡོད་རེད། རྒྱུ་རྐྱེན་གྱིས་འདུས་བྱས་པའི་མི་རྟག་པ་ལབ་ཀྱི་འདུག་བ། རྒྱུ་དང་རྐྱེན་ལ་བརྟེན་ནས་མི་རྟག་པ་ཡིན་ཙང་རྒྱུ་དང་རྐྱེན་ཡག་པོ་ཅིག་ཡོད་ན་ཡག་ག་ཡོང་གི་རེད་འབྲས་བུ་དེ། རྒྱུ་དང་རྐྱེན་སྡུག་ཅག་ཅིག་ཡིན་ན་སྡུག་ཅག་ཡོང་གི་རེད། སྡུག་བསྔལ་ཡོང་གི་རེད། མ་གཏོགས་ཀྱི་མི་རྟག་པ་ཁོ་རང་སྡུག་ཅག་ཟེར་གི་ལབ་ཡས་ཡོད་མ་རེད། རེད་བ། ད་ཡིན་ན་ཡང་། སྤྱིར་བཏང་གི་རྩི་ཤིང་ནགས་ཚལ་དང་འདི་ཚོ་མི་རྟག་པ་རེད་ཟེར་འདི་ཚོ་ཤེས་ཡས་གལ་ཆེན་པོ་རེད་དེ། ད་ལྟ་ང་ཚོ་སྐབས་སུ་བབ་པ། ང་རང་ཚོ་ལ་འབྲེལ་བ་ཡོད་བསྡད་མཁན་འདི་ཆོས་བྱེད་ཀྱི་ཡིན་ན་ཡང་འདྲ། རེད་བ། སྲིད་བྱེད་ཀྱི་ཡིན་ན་ཡང་འདྲ། དགེ་རྒན་བྱེད་ཀྱི་ཡིན་ན་ཡང་འདྲ། སློབ་མ་བྱེད་ཀྱི་ཡིན་ན་ཡང་འདྲ། ང་ཚོས་ད་ལྟ་འདིའི་སྐབས་སུ་མི་རྟག་པ་ཟེར་ཡས་དེ་སྤྱིར་བཏང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་པའི་མི་རྟག་པ་དེ་མ་ཡིན་པ་བྱས་ནས། ད་ལྟ་ང་ཚོ་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལས་དང་ཉོན་མོངས་པའི་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་ཆོག་ཅིག་འདི་ཧ་གོ་དགོས་གཙོ་བོ། རྒྱུ་ཅན་གྱི་འདུས་བྱས་པའི་ཟེར། རྒྱུ་ཅན་སྤྱིར་བཏང་རྒྱུ་དང་རྐྱེན་འདྲ་མི་འདྲ་ཡོད་རེད་བ། དེའི་ནང་ནས་ང་རང་ཚོ་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་གྲུབ་བྱེད་ཀྱི་རྒྱུ་དེ། ལས་དང་ཉོན་མོངས་པ་རྒྱུ་དང་རྐྱེན་དེ་འདྲ་ཅིག་ལ་བརྟེན་ནས་བྱུང་བཞག་པ་ཡིན་དུས་ད་བདེ་སྐྱིད་ཡོང་ས་རེད་པས། ཡོང་ས་མ་རེད་བ། དཀའ་ངལ་ཡོང་ས་རེད་བ། དེ་གཅིག་བསམ་བློ་བཏང་། ད་དེ་འདྲས་ཀྱི་རྒྱུ་ཅན་འདུས་བྱས་ཀྱི་ག་རེ་ཟེར་དགོས་རེད། ལས་དང་ཉོན་མོངས་པ་ལ་བརྟེན་ནས་བྱུང་བཞག་པ་དེ་འདྲས་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་ཅིག་ཡིན་དུས། ད་མི་རྟག་པ་སྤྱིར་བཏང་གི་མི་རྟག་པའི་ནང་ལོགས་ནས། ང་ཚོ་གི་ད་ལྟ་ཟག་བཅས་ཉེར་ལེན་གྱི་ཕུང་པོ་མི་རྟག་པ་ཟེར་དེ་ཡིན་དུས། ད་ང་ཚོ་འདི་ལ་ཚོར་བ་ཤུགས་ཆེན་པོ་ཡོད་དེ་ངེས་ཀྱི། ད་ད་ལྟ་འདི་ན་སེམས་སེམས་བྱུང་ནང་ལ་ཐོན་ཡོང་གི་རེད། ཚོར་བ། ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་ཟེར་ཚོར་བ་དེ་ཚོ་ཐོན་ཡོང་གི་རེད་བ། རེད་བ། དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་ད་སྤྲད་ཡོང་དུས། ཨ་ནི་ལྷག་པར་དུ་མི་ལ་དམིགས་བསལ་ཁྱེད་རང་ཚོ་ཤེས་དགོས་ཡ་ག་རེ་ཟེར་ན། མི་དང་སེམས་ཅན་མ་འདྲ་བའི་སྤྱིར་བཏང་སེམས་ཅན་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། མི་དེ་ནང་བཞིན་རེད་དེ། ཡིན་ན་མི་དང་སེམས་ཅན་ལ་ཁྱད་པར་གཅིག་ག་རེ་ཡོད་ཟེར་ན། མི་གི་བསམ་བློ་དེ་ཞེ་དྲག་གི་ཚོར་བ་སྐྱེན་པོ་རེད། རྣམ་རྟོག་མང་པོ་རེད། རྟོག་དཔྱོད་ཤུགས་ཆེན་པོ་རེད། དེ་འདྲ་ཡིན་དུས་དཔེ་དེ་བདེ་བ་དང་སྡུག་བསྔལ་ག་རེ་ཡིན་ན་ཤུགས་ཆེ་ཡ་ཡོད་རེད། བསམ་བློ་ལ་སྟེང་ནས། དུད་འགྲོ་འདི་ཚོ་ཡིན་ན་ཁ་ཐུག་ཁ་ཐུག་ཟ་ཡ་རག་མ་རག་དང་དེ་འདྲ་མ་གཏོགས་ཀྱི། ད་མ་འོངས་པ་ལ་ངས་ག་རེ་བྱེད་དགོས་ཡིན་ན། འཛིན་གྲྭ་12་བྱས་ཀོ་ལེཇ་འགྲོ་དགོས་ཡིན་ན། དགེ་རྒན་བྱེད་དགོས་ཡིན་ན། རེད་བ། མཐོ་རིམ་སློབ་གྲྭ་འགྲོ་དགོས་ཡིན་ན། ཟེར་རེད་བ། ཨ་ནི་ང་ཁང་པ་ཡག་པོ་ཅིག་བརྒྱབ་ནས་དེ་ཅིག་འོ་དེ་སུའི་མིང་པུལ་ཅིག་ཡོད་པ་ཅིག་མར་སི་ཌི་སི་ཀར་ཉོ་ཟེར་དེ་རྙོག་དྲ་གཅིག་ཀ་ཡོད་མ་རེད་ཁོ་ཚོ། ཡག་སྡུག་གཉིས་ཀ་བསམ་བློ་བཏང་ཡོད་རེད། ད་སྡུག་ག་དེ་སྙིང་རྗེ་ག་རེ་ཟེར་ན། ཁོ་དེ་དཔེ་དེ་ཞེ་དྲག་མེད་པ་ཡིན་ཙང་ནི་ཁོ་དཔེ་མྱང་བསྡད་ཀྱི་འདུག་བ། ཁོ་ཡག་ག་དེ་ཚོ་ཞེ་དྲག་བྱེད་ཐུབ་ཀྱི་མ་རེད་བ། ཁོ་སྡུག་ག་དེ། ད་ཡག་ག་དེ་ག་རེ་ཟེར་ན། ཚོར་བ་ཞེ་དྲག་མེད་དུས་ཞེ་དྲག་ཞེ་དྲག་གི་དེ་ཡོད་མ་རེད། ད་མི་ཟེར་མཁན་དེ་ལ་དཔེ་དེ་ཚོར་བ་ཆེ་དྲགས་ནས། ད་ལྟ་གི་དུས་ཚོད་འདི་ལ་སོ་སོ་སྐྱིད་པོ་བསྡད་དེ་བསྡད་མ་ཐུབ་བྱས་ནས། མ་འོངས་པ་ཆ་ཤས་ཀྱི་སྔ་མ་ཕྱིན་ཆད་དེ་ཚོ་ཡང་སེ་བསམ་བློ་བཏང་ནས། ང་གཞིས་ཆགས་ལ་མི་དེ་འདྲས་ཐུག་མྱོང་། སྤོ་ལགས་རྨོ་ལགས་དེ་འདྲས། ག་དུས་ཐུག་ན་ལོ་20་30་གོང་ལ་ཕྱིན་ཆད་སྡུག་བསྔལ་དེ་ཡང་རྟག་པར་བཤད་བསྡད་ཀྱི་འདུག་ཁྱད་མཚར། བཤད་ཨེ་ནི་སེམས་སྐྱོ་སྣང་ཅིག་བྱེད་ཀྱི་འདུག་དེ་ཆོ་མེད་ཅོག་རེད་འདུག་དེ་ཚོ། ད་འགའ་ཤས་ཀྱིས་མ་འོངས་པ་གི་ཆ་ཤས་ཞེ་པོ་བསྒྲིགས་ནས་འདི་བྱེད་ངེས་འདི་བྱེད་ངེས་ཟེར་ནས། ད་དེ་མ་འོངས་པ་ལ་ཐིམ་བསྡད་ནས་ད་ལྟ་སྐྱིད་པོ་བཏང་ཐུབ་ཀྱི་ཡོད་མ་རེད། ད་མ་འོངས་པ་ལ་ཆ་ཤས་སྒྲིག་ཆོག་གི་རེད། འདས་པའི་དངོས་པོ་དེ་འདྲས་ལ་བློ་སྐྱེད་ལེན་ཡ་འདྲ་བོ་དང་དེ་འདྲས་ཡོང་གི་རེད་དེ། གཙོ་བོ་དེ་ད་ལྟ་སྐྱིད་པོ་དགོས་རེད། ད་ལྟ། རྒྱ་གར་ཧིན་དི་སྐད་ལ་ལབ་ཀྱི་ཡོད་བ། कल किसने देखा ཟེར། མ་འོངས་པ་སྐྱེ་བ་ཕྱི་མ་ཕར་བཞག་ནས་སང་ཉིན་སུས་མཐོང་ཡོད་རེད། ཉིན་གུང་རྒྱབ་ལ་ག་རེ་ཆགས་འགྲོ་ཡོད་མེད་སུས་ཧ་གོ་རེད། དྲང་པོ་བཤད་ན་དངངས་སྐྲག་ལངས་གི་ཡོད་མ་རེད། ད་དངོས་ཡོད་གནས་ཚུལ་རེད་དེ། ཧ་གོ་ཡ་གཅིག་ཀ་མི་འདུག་བ། ད་འདི་དེ་ཐག་ཆོད་ནས་ཉིན་གུང་རྒྱབ་ལ་མགོ་སེར་གྱི་རྒྱབ་ནས་ཉལ་ཁྲི་ནང་ལེན་འདུག་གོ་ཡ་དེ་འདྲས་ད་འདྲ་མི་འདྲ་ཡོང་གི་རེད་བ། བྱེད་དུས་ད་ལྟ་ཁྱེད་རང་གིས་དེ་མགོ་སེར་མེད་པ་བྱས་ནས་ད་ལྟ་ཡོད་དུས་ད་སྐྱིད་པོ་བྱས་བསྡད་ནས་འདུག་ཟེར་ནས་འགྲོ་ན། ད་མི་ཚེ་སྐྱིད་པོ་འགྲོ་ཟེར་ནས་འགྲོ་སྟངས་དེ་རེད། མ་གཏོགས་ཀྱི་དེ་རིང་དུས་ཚོད་འདི་སྐར་མ་དང་སེ་ཀན་དང་ཆུ་ཚོད་འདི་ནང་སྐྱིད་པོ་བསྡད་མ་ཤེས་ཅེས་བསམ་བློ་འདྲ་ཅིག་བཏང་། སྡུག་བསྔལ་འདྲ་ཅིག་ཁུར་བསྡད། ཨེ་ནི་རྗེས་རྗེས་ལ་ཅིག་བདེ་བ་ཡོང་ངེས་རེད་བསམ་བློ་ལྐུགས་པ་ཟེར་དེ་མིན་ལ། འོ་དེ་བྱེད་རྒྱུ་ཡོད་མ་རེད་བ། བྱས་ཙང་ད་ལྟ་ང་ཚོ་དྲན་པ་ཉེར་བཞག་ཟེར་དེ་སྒོམ་ཡོང་དུས་གཙོ་བོ་ད་ལྟ་གི་དུས་ཚོད་འདི་ལ་ད་ལུས་ཀྱི་གནས་སྟངས་ག་རེ་རེད། སེམས་ཀྱི་གནས་སྟངས་ག་རེ་རེད། རེད་བ། ཚོར་བའི་གི་གནས་སྟངས་ག་རེ་རེད། ཆོས་ཀྱི་གནས་སྟངས་ག་རེ་རེད། འདི་སྒང་ལ་ད་དྲན་པ་ཉེར་བཞག་དེ་ཚོ་སྒོམ་ཡོང་གི་ཡོད་རེད་བ། སྒོམ་སྟངས་འདུག་སེ་རེད། བྱེད་དུས་ད་ང་ཚོ་སྐབས་སུ་བབ་པ་བརྗོད་གཞི་གཅིག་གི་སྒང་ལ་ཤུགས་ཆེ་ཙམ་ཕྱིན་པ་ཡིན་ན། ད་མི་རྟག་པ་འདྲ་བོ་ཅིག་སྒོམ་པ་ཡིན་ན་ཕན་ཐོགས་ག་རེ་འདུག་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ནང་ལོགས་ལ། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་ཆགས་པར་བྱེད་པ་ཡོད། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་སྡང་བར་བྱེད་པ་ཡོད་ཟེར་ལབ་རེད། ཕར་ཕྱོགས་དེ་མི་རྟག་པ་ཡིན། སོ་སོ་མི་རྟག་པ་ཡིན་ན་འདི་ལ་ཆགས་པ་ཞེ་དྲག་ག་རེ་སྐྱེ་ཡས་འདུག་ཟེར་ལབ་རེད། ཕར་ཕྱོགས་དེ་མི་རྟག་པ་ཡིན། སོ་སོ་མི་རྟག་པ་ཡིན་ན་དེ་ལ་མ་དགའ་བ་ཞེ་དྲག་བྱེད་ཡས་ག་རེ་འདུག་ཟེར་གོ་རེད། ད་ང་ཚོ་དེ་བསམ་བློ་བཏང་ཡས་ཁག་པོ་རེད་མ་གཏོགས་དངོས་ཡོད་གནས་ཚུལ་ད་ག་རང་རེད་ད། དཔེར་ན་ཆ་བཞག་ན་ཆུའི་ནང་ལ་ལྦུ་བ་ཅིག་ཡར་ཤར་སོང་ན། རེད་བ། ཆར་པ་ཅིག་བརྒྱབ་ནས་ཆུའི་ནང་ལ་ལྦུ་བ་ཅིག་ཡར་ཐོན་སོང་ན་དེ་ལ་ཆགས་པ་སྐྱེ་གི་རེད་བས། ལྦུ་བ་དེ་མཉམ་དུ་བསྡད་དགོས་བསམ་ནས་ཆགས་པ་སྐྱེ་གི་རེད་བས། སྐྱེ་གི་མ་རེད་བ། ག་རེ་ཟེར་ན། ཁོ་སྐར་མ་གཅིག་རྗེས་ལ་ཤི་འགྲོ་གི་རེད་བ། རེད་བ། དེ་ལ་སྡང་བ་སྐྱེ་གི་རེད་བས། སྐད་ལྦུ་བ་ཅིག་སླེབས་སོང་། སྐད་རྡོ་གཞུས་འདི་མགྱོགས་པོ་མར་མེད་པ་བཟོ་གི་མ་རེད། ཁོ་རང་མགྱོགས་པོ་མེད་པ་ཆགས་འགྲོ་གི་རེད། འོ་ཡ་འགྲིག་སོང་ཨ། འོ་བྱེད་དུས་ད། བྱས་ཙང་མི་རྟག་སུ་ཞིག་མི་རྟག་ལ། གང་ཞིག་ཆགས་པར་བྱེད་པ་ཡོད། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་སྡང་བར་བྱེད་པ་ཡོད་ཟེར་དུས། ད་དཔེར་ན་ཆ་བཞག་པ་ཡིན་ན། ག་འདྲ་ཕན་གི་འདུག་ངས་སྐད་ཆ་བཤད་འོ། ད་གཅིག་བྱས་ན་ཁྱོད་ཚོ་གོ་ཚར་ཡོད་ཀྱི་རེད། ངས་འདི་ཡང་སེ་བཤད་དགོས་རེད། ང་རྟག་པ་གསར་པ་ཟེར་མཁན་བཤད་ཡས་མེད། འདི་ལ་མི་ནག་ཅན། ངའི་འཁྲིས་འདི་ལ་མི་ནག་ཅན་ཀི་རི་མི་ནལ་གསུམ། འདི་ལ་འཇུས་ནས་པུ་ལིས་ཀྱིས་འཇུས་ནས་འདི་བླངས་བཞག་པ་བྱས། ད་ཁོ་ཚོ་མི་ནག་ཅན་གསུམ་པོ་དེ་དེ་རིང་དགོང་དག་ཆུ་ཚོད་ 11་ལ་སྲོག་ཐོག་ཉེས་པ་བཏང་ཡས་བྱས། བྱས་པ་ཡིན་ན་ད་ལྟ་ཆུ་ཚོད་ག་ཚད་རེད། འོ་ད་དགོང་དག་ཆུ་ཚོད་10་པ་ལ་ཁོ་ཚོས་བསད་ཡས་རེད་གསུམ་ཀ། ད་ལྟ་ནིར་བྷ་ཡ་ཀེ་སི་གི་མི་ག་ཚད་རེད། དྲུག་རེ་གཅིག་བསད། ད་འདི་ནང་བཞིན་བསད་སྒུག་བསྡད་ཡོད་རེད་ད། ད་དགོང་དག་ཆུ་ཚོད་11་བསད་ཡིན་ན་ད་ཆུ་ཚོད་ག་ཚད་འདུག 10་པ་ལ་བསད་ཡིན་ན་ཆུ་ཚོད་11་ཡས་མས་ཅིག་འདུག་བ། ཆུ་ཚོད་11་ཡས་མས་ཅིག་མ་གཏོགས་བསྡད་མི་འདུག་བ་ཁོ་ཚོ། དེ་མེད་པའི་ཆུ་ཚོད་11་མ་གཏོགས་ཀྱི་བསྡད་མེད་པ་ཡིན་ཙང་དེ་འདྲས་ཀྱི་གནས་སྐབས་དེ་ལ་ཁོ་ཚོ་གསུམ་ག་རེ་བྱས་ན་ཡག་ས་རེད། འཆམ་མཐུན་བྱས་ན་ཡག་ས་རེད། རྒྱག་རེས་བརྒྱབ་ན་ཡག་ས་རེད། Very clear. ཀོ་རབ་ཤན་བྱས་ན་ཡག་ས་རེད། ཀོ་རབ་ཤན་མེད་ན་ཡག་ས་རེད། གཅིག་གཅིག་ལ་འདི་ཐུབ་ཚོད་བཏང་ཡས་འདྲ་བོ། གཅིག་གཅིག་ལ་ག་རེ་ཟེར་དགོས་རེད་ད། གཡོ་སྒྱུ་བྱེད་ཡས་འདྲ་བོ། གཅིག་གཅིག་ལ་བཤུ་གཞོག་བྱེད་ཡས་འདྲ་བོ། དེ་འདྲས་བྱས་པ་ཡིན་ན་ང་ཚོས་མཐོང་ན་ག་རེ་བསམ་ས་རེད། ཨ་མ་མོ་བསམ་ས་རེད་བ། ཨ་མ་མོ་ཁོ་ཚོའི་སྙིང་དེ་རྡོ་གིས་བཟོས་མེད་འགྲོ། རྡོ་དང་དེ་རྡོ་རྗེ་ཕ་ལམ་གྱིས་བཟོས་མེད་འགྲོ། རེད་བ། དངོས་གནས། ཆུ་ཚོད་11་རྗེས་ལ་ཁོ་ཚོས་བསད་ཡས་རེད། ད་ལྟ་དེ་འདྲས། སེམས་ཆུང་ཆུང་བྱས་ན་མིག་ཆུ་བཏང་ཡས་ཉེན་ཁ་ཡོད་རེད། དེ་འདྲས་དཔེ་རེད་ཟེར་གྱི་རེད་ད། བསམ་ས་རེད་མ་རེད། ད་ག་རེ་བྱེད་དགོས་ཟེར་ན་ཁོ་ཚོ་ཞལ་འདོན་འདྲ་སྐྱོར་ཡོད་ན་མཉམ་དུ་སྐྱོར། ཨ་ནི་ག་རེ་ཡིན་ན་ཅིག་ཡག་ས་རེད་ཅིག་བསམ་བློ་བཏང་རེད་བ། དེ་མ་གཏོགས་ཐབས་ཤེས་མི་འདུག་བ། གསལ་པོ་འདུག་བ་དེ། ད་དེ་ཀླད་པ་ནང་ལ་ཡག་པོ་ཅིག་བཞག་ཨ། དེ་ག་ནང་བཞིན་ཁོ་ཚོ་ཆུ་ཚོད་11་མ་གཏོགས་བསྡད་ཡས་ཡོད་མ་རེད། ད་དེའི་དཔེ་དེ་ང་ཚོ་ལ་ཚུར་འཁྱེར། ང་ཚོ་ག་ཚོད་བསྡད་ཡས་ཡོད་རེད། དཔེར་ན་ཀི་ལ་སི་རུམ་འདིའི་ནང་ལ་ཆ་བཞག་པ་ཡིན་ན། ཨེ་བ་རེ་ཇི་བསམ་བློ་བཏང་བ་ཡིན་ན་ཁྱེད་རང་ཚོའི་ལོ། ཨེ་བ་རེ་ཇི་ལོ་ག་ཚོད་ཟིན་གྱི་རེད། ཨེ་བ་རེ་ཇི་ཟེར་བ་རེད། ཨེ་བ་རེ་ཇི་ཆ་སྙོམས། 35་ཟེར་བས། ཨེ་བ་རེ་ཇི་35་ཟེར་ན་ངས་དེ་ཌིས་ཀའུན་ཊི་སྤྲད་ལོ། ཨེ་བ་རེ་ཇི་དེ་ལོ་15་ཡིན་པ་ཆ་བཞག་དེ་ནས་ད་ག་ཚོད་བར་དུ་བསྡད་ཀྱི་རེད་ཟེར་ན་ལོ། སྤྱིར་བཏང་བྱས་ན་100་ཐམ་པ་བསྡད་མཁན་དཀོན་པོ་རེད་དེ། ད་100་ཐམ་པ་བསྡད་པ་ཆ་བཞག་ཡང་བསྐྱར་ངས་ཌིས་ཀའུན་ཊི་གཅིག་སྤྲད་འོ། བྱས་དུས་ད་ལོ་15་ནས་ད་ལྟ་ལོ་15་ཁྱོད་ཚོ་ཨེ་བ་རེ་ཇི་ཡིན་པ་ཆ་བཞག་དེ་ནས་ལོ་100་ཐམ་པ་བར་དུ་བསྡད་ཀྱི་ཡིན་ན་ལོ་ག་ཚོད་བསྡད་ཡོད་དོ། 85་རྗེས་ལ། ཐག་ཆོད་ཚར་ཚང་མ། མེད་པ་ད་ཐག་ཆོད་ཚར་ད། སྤྱིར་བཏང་བྱས་ན་ཨེ་བ་རེ་ཇི་ཟེར་བ་རེད་ད། Does that scare you? ཞེད་འདུག་ཡ་དེ་འདྲས་ལབ་དུས། ལ། ད་འདི་ལ་སྐད་ཆ་མང་པོ་བཤད་ཡོད་རེད། ཟུར་བཞག་ཤོར་བ། འདི་ལ་སྐད་ཆ་མང་པོ་བཤད་ཡོད་རེད། ད་དོན་དག་འདི་སྙིང་པོ་འདི་ཨ་ལས་ཀྱི་འགྲེལ་འགྲོ་མི་དགོས་ཀྱི། དོན་དག་སྙིང་པོ་འདི་ག་རེ་ཟེར་ན་ད་ལོ་85་འདིའི་རིང་ལ། རྒྱག་རེས་བརྒྱབ་ན་ཡག་ས་རེད། འཆམ་མཐུན་བྱས་ན་ཡག་ས་རེད། དཔེ་དེ་འདི་ཡང་སེ་བསམ་བློ་བཏང་ཨ། འགོ་ཚུགས་མི་འདུག་ན་དཔེ་དེ། དཔེ་དེ་ཐག་རིང་ཟིན་དུས་བརྗེད་འགྲོ། ཐག་ཉེ་བོ་ཡོད་ན་ལམ་སང་ཧ་གོ་གི་རེད། མི་ཀླད་པའི་ནང་ལ་སྐད་ཆ་ཞིག་མང་པོ་ཆུད་གི་མ་རེད་བ། འོ་བྱེད་དུས། གཅིག་པ་གཅིག་རྐྱང་འདི་ང་དཔེ་དེ་ངས་བློ་སྦྱོང་ནང་ལ་ཀློག་ཡིན། དཔེ་ཆ་རྙིང་པ་ཅིག་ནང་ལ་ང་དཔེ་ཧང་སངས་སོང་། དེ་ནས་བྱས་ནས་ང་འདི་རྟག་པར་ཤེར་བྱེད་བསྡད་ཀྱི་ཡོད། ཞེ་པོ་ཕན་པོ་རེད་ཤག་ཨེག་ཛམ་པལ་འདི་ཚོ། རེད་བ། བྱེད་དུས་ད་དེ་འདྲས་ཀྱི་དུས་ཚོད་འདི་ལ་ད། ང་ཚོ་ད་ལྟ་བསྡད་དེ་ད་ལོ་85་བསྡད་ཀྱི་ན་དེའི་རིང་ལ་ང་ཚོ་མི་ཚང་མ་ནང་ལ་དཀའ་ངལ་མེད་མཁན་ནི་གཅིག་ཀྱང་ཡོད་མ་རེད། ཡང་མིན་ན་སེམས་ཀྱི་དཀའ་ངལ་ཡོད་རེད། ཡང་མིན་ན་ལུས་ཀྱི་དཀའ་ངལ་ཡོད་རེད། ཡང་མིན་ན་སློབ་སྦྱོང་གི་དཀའ་ངལ་ཡོད་རེད། ད་ག་རེ་ཡིན་ན་གཅིག་དཀའ་ངལ་གཅིག་ཀྱང་མེད་མཁན་རེད་བ། དཀོན་པོ་རེད་བ། ད་ཆེ་ཆུང་ལ་མ་གཏོགས་པ། དེ་འདྲའི་ཡིན་པ་ཡིན་དུས་དེ་ངོ་ཤེས་ནས་གཅིག་ནས་ལོ་85་ཙམ་མ་གཏོགས་བསྡད་ཡས་ཡོད་མ་རེད། གཉིས་ནས་ད་ང་ཚོ་དེ་དགེ་རྒན་ཡོང་རྒྱུ་མཉམ་དུ་འགྲོ་གི་རེད་ཟེར་ཡག་ས་ནས་བསམ་བློ་བཏང་ནས་མཉམ་དུ་བསྡད་མཁན་དེ་འདྲ་རེད། རེད་བ། དེ་འདྲ་ཡིན་དུས་ནས་གཅིག་ག་རེ་ཟེར་དགོས་རེད་ད། ཁོང་ཚོ་དཀའ་ངལ་ནི་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་ད་བོད་རིགས་སོ་རུ་ད་ང་ཚོ་མང་པོ་ཅིག་ནི་ས་ཆ་འདྲ་མི་འདྲ་ནས་ཡོང་ནས་མཉམ་དུ་ཡོང་རྒྱུ་རེད། རེད་བ། ང་ཚོ་བོད་པ་ཆ་བཞག་པ་ན་ལུང་པ་ཤོར་ནས་ཡོང་རྒྱུ་རེད། ད་དེ་འདྲ་བྱེད་དུས་ད་ང་ཚོ་ཕ་མ་སྤུན་ཀྱག་ནང་བཞིན་བསམ་བློ་བཏང་ནས་གཅིག་གཅིག་ལ་འཆམ་མཐུན་བྱས་བསམ་བློ་བཏང་ཡིན་དུས་དཔེ་ཡག་པོ་འདུག་བ། དེ་འདྲ་བྱས་ན། It makes sense. Perfect sense. དེ་འདྲ་བྱས་པ་ཡིན་ན་ལུང་པ་དེ་མི་ཡང་ཡར་རྒྱས་འགྲོ་གི་རེད། རྒྱལ་ཁབ་ཡར་རྒྱས་འགྲོ་གི་རེད། ཤེས་ཡོན་ད་དངོས་གནས་ཤེས་ཡོན་ད་དེ་སླེབས་ཀྱི་རེད། གཞི་ནས་མི་དེ་བདེ་སྐྱིད་དེ་ལྡན་པ་དར་ཞིང་རྒྱས་པ་ཡོང་གི་རེད། ག་རེ་ཟེར་ན། བསམ་བློ་འདི་དངོས་ཡོད་གནས་ཚུལ་དེ་བསམ་བློ་འཁོར་བ་ལ་བརྟེན་ནས་ཕན་ཚུན་གཅིག་གཅིག་རོགས་བྱས་ནས་འཆམ་མཐུན་བྱས་ཏེ་སླེབས་སོང་ཨ། འཆམ་མཐུན་ཟེར་མཁན་དེ་རྒྱལ་ཁབ་ཀྱི་སྟོབས་ཤུགས་རེད། ཤེས་ཡོན་གྱི་གཞི་རྩ་རེད། ལས་ཀ་ག་རེ་ཡིན་ན་དེ་འགྲུབ་ཡས་ཀྱི་གཞི་རྩ་རེད། འཆམ་མཐུན་ཡོད་ན། གྲོག་མ་ལ་དཔེ་བལྟས་དང་། གཅིག་ཟ་ཡས་འདྲ་དཀར་པོ་རྡོག་རྡོག་ཆེན་པོ་ཅིག་ཡོད་ན། གྲོག་མ་གཅིག་ཡོང་གཉིས་ཡོང་ལིང་ཁྱི་འགྲོ་གི་འདུག་སྟོབས་ཞེ་དྲག་ཡོད་མ་རེད་ཁོང་ཚོ། འཆམ་མཐུན་བྱེད་དུས། དཔེར་ན་ང་ཚོ་རྒྱ་དཔེ་དེ་ད་ད་ལྟ་འདི་སེ་ཤན་འདི་ཚུགས་ཟེར་ན་ང་ཚོ་དེ་འཛིན་གྲྭ་ཞེ་དྲག་མེད། ཨ་ནི་དེ་གི་རྒྱ་ཅོག་དེ་ཚོ་གཙང་མ་བཟོ་དགོས་ཡོད་ལབ་ན་ཁྱེད་རང་ཚོ་ཚང་མ་ཧུར་ཐག་པར་ཐག་བྱེད་མི་གཉིས་གསུམ་གྱི་རྒྱ་ཅོག་རེ་འཇུས་ཤིག་ན་སྐར་མ་གཅིག་གཉིས་ནང་ལ་ཚང་མ་བཏོན་བཞག་རེད། འཆམ་མཐུན་དང་སྟོབས་ཤུགས་འདྲེས་ན་སྟོབས་ཤུགས་མ་འདྲེས་པ་ཅིག་ཁ་ཤས་ཀྱིས་ང་མེད་མདོག་མདོག་བྱེད། གཉིས་གསུམ་གྱིས་དེ་སྦུག་ལ་བཅུག་ན་དཔེ་དཀའ་ལས་རེད་བ། སྙིང་རྗེ། ད་མི་གཅིག་གཉིས་ཀྱིས་དེ་རྒྱ་ཅོག་བང་སྒྲིག་ནས་དབོར་དགོས་བྱུང་ན་ང་ཚོ་ལས་ཀ་མང་པོ་དེ་འདྲ་ཆགས་ཀྱི་འདུག་བ། ཚང་མས་མཉམ་རུབ་བྱེད་ཀྱི་མི་འདུག་བ། དཔེ་སྐྱིད་པོ་ཡོད་རེད། མཉམ་རུབ་བྱས་པ་ཡིན་ན་ལས་ཀ་ག་རེ་བྱེད་ཀྱི་ཡིན་ན། འོ་དེ་མཉམ་རུབ་བྱས་དུས་སོ། ཚང་མ་ཤི་བ་ངེས་པ། ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་ཡང་མི་ཕན་ཟེར་མཁན་ད་དུས་ཚོད་བསམ་བློ་བཏང་ཡོང་དུས་རང་བཞིན་ཁོ་རང་གིས་ཆགས་ཡོང་གི་རེད། དེ་ཆགས་ཀྱི་ཡོད་པའི་རྒྱུ་མཚན་མང་པོ་ཁྱེད་རང་ཚོ་ལ་བཤད་ཡོད་ཀྱི་རེད། ང་ལ་མང་པོ་བཤད་ཡོད། སྡུག་བསྔལ་ཡོང་དུས་ཨེ་ནི་རུག་རུག་མ་ཆགས་རང་ཆགས་རེད། མི་ལ་མ་རེད་རང་རེད་རེད། འདི་ཆགས་ཡོང་གི་འདུག་བ། སྡུག་བསྔལ་མེད་དུས་དཔལ་འབྱོར་ཨོ་ཟེར་བྱུང་། ཡིག་ཚད་ཨོ་ཟེར་བྱུང་། མིང་འདྲ་ཅིག་ཨོ་ཟེར་བྱུང་། ཡང་གཟུགས་པོ་གི་བཟོ་ལྟ་རེ་ཨོ་ཟེར་ཡོད་ན་ཨེ་ནི་གཅིག་ཡིན་མདོག་མདོག་ཅིག་ཀྲོག་ཀྲོག་དེ་སླེབས་ཡོང་གི་འདུག་བ། རེད་བ། ད་གནམ་གྲུ་ནང་ལ་ཁྱེད་རང་ཚོ་མང་ཆེ་གནམ་གྲུ་ནང་འགྲོ་མྱོང་བ། འགྲོ་མྱོང་ཡོད་ཀྱི་རེད་བ། གནམ་གྲུ་ནང་འགྲོ་དུས་དེ་འདྲས་རེད། དང་པོ་གནམ་གྲུ་ནང་ལ་ཡར་འགྲོ་དུས་ཚང་མ་ཅིག་ཇེན་ཊལ་མེན་ཇེན་ཊལ་ཝུ་མེན་ཡིན་མདོག་མདོག་བྱས་ནས་ཁྲག་ཁྲག་ཁྲག་འགྲོ་ག་ཞིག་རེད། མི་མང་ཆེ་གཅིག་གཅིག་ངོ་ཞེ་དྲག་ཤེས་ཀྱི་མ་རེད་བ། At the most they will say hi ཟེར་ག་ཅིག morning ཟེར་ག་ཅིག་ལབ་སྟངས་དེ་མ་འདྲ་ཅིག་ཡོད་རེད། ད་ཀྲོག་ཀྲོག་གི་ཡ་དེ་ཟེར་ཡོད་རེད། Good morning ཟེར་ཡག་པོ་ཅིག་ལབ་མ་རེད། Morning ཟེར་ག་ཅིག་རེད། དེ་ཀྲོག་ཀྲོག་ཡོད་པའི་རྟགས་དེ་ཟེར་ཡོད་རེད། ད་anyway འདུག་བྱས་ནས་ང་གཅིག་ཁོ་གཅིག་ཡིན་མདོག་མདོག་བྱས། ང་གཉིས་ངོ་ནི་མི་ཤེས། ཞེ་དྲག་འབྲེལ་བ་མེད་མདོག་མདོག་བྱས། ཨ་ནི་གནམ་གྲུ་དེ་རྐུབ་བཀྱག་སྒང་ལ་བསྡད་རེད་བ། ལྷོད་ལྷོད་ཅིག་བསྡད། དེ་ནས་གནམ་གྲུ་དེ་ཡར་འཕུར། གནམ་གྲུ་འཕུར་དུས་ད་གནམ་གྲུ་དེ་ཡག་པོ་ད་འཇམ་ཏིང་ཏིང་ལ་བསྡད་དེ་དེ་འཁྲུག་དེ་མེད་པ་ཅིག་ཡག་པོ་འགྲོ་བསྡད་དུས། ད་ལྟ་མི་དེ་རེད། ད་ཇེན་ཊལ་མེན་ཇེན་ཊལ་ཝུ་མེན་རེད། ང་གཅིག་ཡིན་བསམ་དེ་ཡོད་རེད། དེ་འདྲ་གཅིག་ནས་ཁ་ལག་དེ་བཀྲམ་ཡོང་ན་དེ་ཟ་ག་བྱེད་ག་ཅིག་གློག་བརྙན་འདྲ་ཅིག་ལྟ་ཡོང་ན་དེ་ལྟ་ག་བྱེད་ག་ཅིག་ནས་གཅིག་ཡིན་མདོག་མདོག་བྱེད། དེ་འདྲ་གཅིག་ནས་གནམ་གྲུ་བཏང་མཁན་པའི་ལོཊ་དེ་གིས། Ladies and gentlemen, we are entering the zone of turbulence. Please fasten your belt. སྐེ་རགས་བསྡམས། གང་ཟེར་ན་ང་ཚོ་ད་གནམ་གཤིས་འཁྲུག་ཆ་ཆེན་པོ་ནང་ལ་འཛུལ་འགྲོ་གི་འདུག་སྐེ་རགས་བསྡམས་ཟེར་ལབ་དུས་ལམ་སང་མི་ལྡོག་རྒྱུ་འགྲོ་གི་འདུག་བ། ལྡོག་རྒྱུ་ནི་ལམ་སང་ཚིག་ད་ནི་གད་མོ་བགད་ག་ཞིག་འདུག་དངོས་གནས་རང་ཁྱེད་རང་ཚོ་འཇུག་པ། Next time you fly, you see whether I'm exaggerating or this is true or not. གང་ཡིན་ཟེར་ན་སོ་སོ་ལ་དཀའ་ངལ་ཅིག་ཡོད་ནས་སྡུག་བསྔལ་ཅིག་ཡོང་དུས་མི་ལ་འཛུམ་སྟོན་གད་མོ་བགད་མཉམ་རུབ་བྱེད་བདེ་སྐྱིད་རྩ་བ་འདི་རེད། If you look at the beggars on the street, སྤྲང་པོ་གང་ཡང་མེད་མཁན་འདི་ཚོ་ཚང་མ་ཤོར་ཟེར་དུས་ག་རེ་བྱེད་དགོས་རེད། They more smiles. སྤྲང་པོ་འདི་ཚོ་གང་ཡང་མེད་མཁན་རྐང་པ་ལ་འཇུ་ཐག་མེད་མཁན་འདི་ཚོ་དེ་ག་ཟེར་ཅིག་རས་ཀྱི་སྤོ་ལོ་འདྲ་བོ་ཆུང་ཆུང་གི་འདི་ཚོ་སྤུ་གུ་ཚོ་རྩེད་མོ་རྩེ་ཧ་ཟེར་ཅི་མ་ཉིན་ག་རྩེད་མོ་རྩེ་ནས་བསྡད་ཀྱི་འདུག་བ། དེ་འདྲའི་སྐྱིད་མདོག་ཁ་པོ་བསྡད་ཐུབ་ཡས་མི་འདུག་ང་ཚོ་ཡིན་ན་དེ་ཟ་ཡས་འཐུང་ཡས་ཡོད་ཀྱི་འདུག་དེ་འདྲའི་གད་མོ་མི་འདུག་ག་ང་ཚོ། འོ་དེ་དུས་ཚོད་ག་རེ་བསྟན་དགོས་ཟེར་ན་མིའི་རང་བཞིན་ཁོ་རང་ལ་སྡུག་བསྔལ་ཅིག་ཡོང་དུས། ཨེ་ནི་ནང་གི་བསམ་བློ་ད་ཡག་པོ་བཏང་མ་ཐུབ་ན་ཡང་ཁོ་ནེ་ཅར་གྱིས་བཟོས་བཞག་ནས་གད་མོ་གད་མོ་འདྲ་གད་ག་རེ་ཡོད་པ་ད་འདོད་ཆུང་ཆོག་ཤེས་བྱས་ན་དེ་ཕན་གྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཁྱོད་རང་སྤྲང་པོ་ཚོ་བལྟས་ཡག་བྱུང་བ། ཁ་སང་རང་ཉི་མ་གཉིས་གོང་ལ་ང་དེ་གནས་སྐོར་ཅིག་ཕྱིན་ཡིན་པ་གི་མཆོད་རྟེན་འཁྲིས་ལ། དེ་ཚ་ལུ་མ་བཙོང་བསྡད་མཁན་གྱི་བུ་མོ་ཆུང་ཆུང་གཉིས་གསུམ་ཅིག་འདུག་རྐང་པ་འཇུ་ཐག་གོན་ཡས་མི་འདུག་སྐྱིད་མདོག་ཁ་པོ་ཞེ་པོ་བསྡད་ཤག་ཧ་སི་ག་ཅེ་སྙིང་རྗེ། བུ་མོ་ཆུང་ཆུང་སྐྲ་ཟིང་ཟིང་ཅིག་འདུག་སྐྱིད་མདོག་ཤ་ཞེ་པོ་ཚ་སོང་ང་སྙིང་རྗེ་བསམ་ནས། དེ་འདྲས་རེད། དེ་ཚོ་དེ་རྒྱུ་ཅ་ལག་མང་ཉུང་དང་དེ་འདྲས་ག་རེ་མི་འདུག་བ། སོ་སོ་གི་ལེ་ཝེལ་ག་རེ་ཡིན་པ་དེ། ད་འདི་ཁ་སང་ངས་ཁྱེད་རང་ཚོ་ལ་ད་འདི་སྒྲུང་འདི་སླེབས་ཡོད་ཀྱི་མ་རེད་བ། ངས་སྐད་ཆ་བཤད་ས་དེ་ལ། སླེབས་ཡོད་མ་རེད་བ། སླེབས་ཡོད་རེད་བས། སླེབས་ཡོད་ན་གོ་ས་རེད། ངས་ཤེས་ཀྱི་མེད། ངས་ཕོ་རོག་གི་དང་རྨ་བྱ་གི་སྒྲུང་དེ། སླེབས་མེད། སླེབས་མེད་ན་ཤེས་ཀྱི་མེད། ཟེར་ག་ད་དགོང་གི་ཁོས་བཤད་སོང་བ་ཡིན་ན་ཁོ་གིས་ཚར་ཚུར་ཅིག་བཤད་སོང་། བྱས་ཙང་ངས་འདི་བཤད་དགོས། བཤད་པ་སྐྱོན་ཡོད་མ་རེད་དེ། བསམ་བློ་ལྟ་སྟངས་ལ་རག་ལས་རེད་ཟེར་ཆོག་རེད་བ། བསམ་བློ་ལྟ་སྟངས་དེ་ལ་འདོད་ཆུང་ཆོག་ཤེས་དགོས་རེད་ཟེར་དགོས་རེད། འདོད་ཆུང་ཆོག་ཤེས་དགོས་རེད་ཟེར་དུས་ད་ད་ག་རང་འགྲིག་སོང་། དེ་ནི་འབད་བརྩོན་བྱེད་ཀྱི་མེད། འདི་མ་རེད། ད་ཡང་ནོར་རེད་ནོར་རེད། ད་ག་རེ་ཡོད་པ་དེ་ཡག་པོ་ཞེ་དྲག་རེད། ཡིན་ན་ད་ལྟ་ང་ཐུབ་ཀྱི་འདུག་བ། དེ་བྱེད་ཀྱི་ཡིན་ཟེར་འདི་འགྲོ་དགོས་རེད་མ་གཏོགས་ཀྱི་ཡང་འདོད་ཆུང་ཆོག་ཤེས་ཀྱི་ད་འགྲིག་སོང་ཟེར་ནས་བསྡད་བྱས་ན་ཡང་ཡར་རྒྱས་འགྲོ་གི་མ་རེད་བ། འདི་ཟེར་དགོས་མ་རེད། བྱས་ཙང་འདོད་ཆུང་ཆོག་ཤེས་ཀྱི་ཕན་ཐོགས་ཡོད་པའི་གི་ད་སྒྲུང་ཅིག་ངས་བཤད་རེད། ཕོ་རོག་དང་རྨ་བྱའི་སྒྲུང་། ཕོ་རོག་གི་རྨ་བྱའི་སྒྲུང་ཟེར་དུས་ཕོ་རོག་ཅིག་འདུག་བསྡད་བསྡད་དུས་ཁོས་བསམ་བློ་བཏང་དེ་ནས་དེ་འདྲས་ཅིག་ནས་ཁོས་འདི་མཐོང་རེད་ཟེར་གི་འདུག་བ། ངང་པ་ཅིག་ངང་པ་ཅིག་མཐོང་དུས་ཁོས་གི་ཨ་ཙི་ང་ངང་པ་ཡིན་ན་སྐྱིད་པ་ལ་ཟེར། ང་ནི་ནག་རིལ་མདོག་ངན་པ་དེ་ནག་རིལ་ལི་རེད་བ། ང་ཚོ་མི་མང་ཆེ་སྐྱ་རིལ་ལ་དགའ་བྱེད་ཀྱི་འདུག་བ། དཀར་པོ་ཡོང་ལ་ཞེ་པོ་ཅིག་བྱུག་འདྲ་མི་འདྲ་བྱེད་དགོས་རེད་བ། དཀར་རིལ་ལ་དགའ་བྱེད་ཀྱི་འདུག་བ། རེད་བ། སྔོན་མ་ཀར་ན་ཊ་ཀ་དུས་ཚོད་ནང་ལོགས་ཡིན་ན་ནག་རིལ་དགའ་བྱེད་དགོས་རེད་ཟེར། ནག་རིལ་ལ་མཛེས་པ་བྱེད་དགོས་རེད་ཟེར། ད་དེང་སང་ཀར་ན་ཊ་ཀ་ནང་ལ་མ་ག་ལེ་ག་ལེ་དུས་ཚོད་འགྱུར་ནས་ད་ནག་པོ་དེ་དཀར་པོ་བཟོ་ཡའི་ཐབས་ཤེས་བྱེད་དགོས་རེད་ཟེར། ཁོང་ཚོ་དེ་འདྲའི་ལབ་ཡས་འདུག་བ། བྱས་ཙང་ང་མང་པོ་ཅིག་དཀར་རིལ་ལ་དགའ་བྱེད་ཀྱི་འདུག་བྱས་ཙང་ཕོ་རོག་གིས་ང་ནི་ཐབས་སྐྱོ་བ་ལ་ནག་རིལ་རེད་ད། ངང་པ་དེ་སྙིང་རྗེ་ལ་དཀར་རིལ་ཁོ་ནང་བཞིན་ཡིན་རོགས་བྱས་ན་ལབ་ནས། ཨ་ནི་ཁོའི་རྩ་ལ་ཕྱིན་ནས་ཁྱོད་དཀར་པོ་དེ་འདྲས་ག་འདྲས་ཆགས་རེད། ང་ཁྱོད་ནང་བཞིན་ཡིན་རོགས་བྱས་ན་ཁྱོད་དེ་སྐྱིད་པ་ལ་ཟེར་ལབ་རེད། ཨ་ནི་ངང་པ་དེ་གིས་ཨོ་ཁྱེད་རང་དྲན་པ་ནང་བཞིན་ང་ཡང་སྔོན་མ་དེ་འདྲས་དྲན་གྱི་ཡོད། ང་དེ་དཀར་རིལ་ཡིན། དངོས་གནས་སྐྱིད་པོ་རེད་བསམ་བསྡད་ཀྱི་ཡོད། ཨ་བོ་ནེ་ཙོ་མ་མཐོང་བར་དུ་ང་དེ་འདྲས་དྲན་གྱི་ཡོད། ཨ་བོ་ནེ་ཙོ་མཐོང་བ་དང་ཨ་ནི་ང་གང་གང་རེད་མི་འདུག་ཨ་བོ་ནེ་ཙོ་ལ་ཚོས་གཉིས་འདུག་ག། ལྗང་གུ་ཅིག་བྱས་དམར་པོ་ཅིག་བྱས་ཚོན་གཉིས་འདུག་ང་དཀར་པོ་སྐྱ་རིལ་རིལ་ཚོན་གཅིག་རང་གཅིག་མ་གཏོགས་མེད་དུས། འདི་ད་དེང་སང་ཞེ་དྲག་སྐྱིད་པོ་མི་འདུག་ལབ་རེད། དེ་ལབ་དུས་ད་ཨ་བོ་གནས་ཚུལ་ད་ཕྱིན་རེད། ཨ་བོ་གནས་ཚུལ་ཁྱོད་དཔེ་དེ་ཚོན་གཉིས་བྱས་ནས་སྐྱིད་མདོག་ཁ་ལ་ལབ་དུས་ང་ད་ག་རང་དྲན་གྱི་ཡོད། སྔོན་མ་ངས་རྨ་བྱ་མ་མཐོང་གོང་ལ་དེ་འདྲས་དྲན་གྱི་ཡོད། རྨ་བྱ་མཐོང་ནས་བྱས་ནས་ང་སྐྱིད་པོ་མེད་པ་ཆགས་སོང་། རྨ་བྱ་ཁོ་ལ་ད་ཚོན་གཉིས་མ་རེད། ཚོན་ག་ཚད་མང་པོ་འདུག་ག་ཀ་ལར་མང་པོ་འདུག་ག་ད་ཁོ་སྐྱིད་ཤོས་རེད་ཟེར་ལབ་རེད། ཨེ་ནས་ཕོ་རོག་དེ་རྨ་བྱ་ཐུག་ག་ཕྱིན་དུས་རྨ་བྱ་དེ་འཛུལ་ནས་གི་སྐས་ཀྱི་ནང་ལ་བཅུག་བཞག་ཡོད་རེད། སྐས་ཀྱི་ནང་ལ་བཅུག་ནས་མི་མང་པོ་ཞེ་པོ་ཅིག་བལྟས་ནས་འདི་བསྡད་དེ་ཡོད་རེད། རྨ་བྱ་དེ་ཅིག་ཏུ་བ་ད་གཞས་རེ་འཁྲབ་གི་ཡོད་ན་གང་འགྲོ་བསྡད་དུས། ཨེ་ནས་ཕོ་རོག་དེ་གིས་རྨ་བྱ་ཁྱོད་སྐྱིད་པ་ལ་ཟེར། དངོས་གནས་ཁྱོད་ཚོས་གཞི་འདི་འདྲས་མང་པོ་ཡོད་རེད། མི་དེ་འདྲས་ལྟ་མཁན་མང་པོ་ཡོང་གི་འདུག་ལབ་དུས། མ་རེད། སྐྱིད་ཤོས་ཕོ་རོག་ཁྱོད་རང་རེད་ཤག་ཟེར། ང་ལུས་ལ་ཁྲ་ཁྲ་ཟིག་ཟིག་བསྡད་ཡོད་པ་ལ་བརྟེན་ནས་ད་ང་བཙོན་ཁང་ནང་ལས་དེ་རེད། བསྡད་བསྡད་དེ་བཙོན་ཁང་ནང་བཅུག་བཞག་རེད། ད་ང་ཕེར་ཡས་ཡོད་མ་རེད། ཁྱོད་རང་དངོས་གནས་བསོད་བདེ་ཆེན་པོ་རེད་ཤག་ཁྱོད་རང་བཙོན་ཁང་ནང་བཅུག་ཡས་ཕར་བཞག་ནས་ཁྱེད་རང་གཡས་གཡོན་དེ་བ་ལ་ཡོང་ན་མི་གིས་ཕར་དེད་ནས་ཕིར་བཅུག་འདུག་ཨོ་དེ་དཔེ་དེ་སྒྲུང་སྙན་པོ་ཞིག་འདུག་བ་དེ། བྱེད་དུས་སོ་སོ་ལ་ཡོད་པ་དེ་དེ་ནས་ཡར་རྒྱས་འགྲོ་ཡས་ཐབས་ཤེས་བྱེད་ཆོག་རེད། ཡིན་ན་སོ་སོ་ཡོད་པ་དེ། དགའ་བ་སྒོམ་ན་དེ་ནི་བདེ་སྐྱིད་ཡོང་གི་རེད། བདེ་སྐྱིད་ཡོང་ན་སློབ་སྦྱོང་སྦྱང་ཡས་དེ་ཚོ་ཡག་པོ་ཡོང་གི་རེད། ངས་ཐེངས་མ་གཅིག་འདི་འདྲས་ཀྱི་ར་ཤི་ཡ་ལུང་པ་ལ་འདི་འདྲས་གཏམ་བཤད་ཅིག་བྱེད་དུས་འདི་བཟོ་འདྲ་པོ་ཅིག་བཤད་དུས་མདུན་དེ་ལ་ར་ཤི་ཡན་གྱི་རྨོ་ལགས་ཅིག་འདུག་དེ་དགེ་བཤེས་ལགས། How can I be happy? I'm an old Russian lady living alone. I'm a single woman. ང་ར་ཤི་ཡན་གྱི་རྨོ་ཡིན། ང་རང་གཅིག་པོ་ཡིན། ལྟ་རྟོག་བྱེད་མཁན་ཟེར་མཁན་མེད། ང་སྐྱིད་པོ་ག་འདྲ་ཡོང་གི་རེད། ཁོས་ལབ་སོང་ང་ལ། ང་ལ་འདི་དགའ་བོ་སྒོམ་ཡས་ཀྱི་ང་ལ་ག་རེ་ཡོད་རེད་ལབ་སོང་། མོས་སྙིང་རྗེ། ད་ལམ་སང་ང་ཚོས་དགའ་བོ་སྒོམ་ཡས་ག་རེ་ཡོད་རེད་ཟེར་དུས་རྒྱུ་ཅ་ལག་མེད་པ་དང་ལྟ་རྟོག་ཕྱི་ལོགས་ཀྱི་མི་ལྟ་རྟོག་བྱེད་མཁན་དེ་འདྲས་མེད་པ་ལ་བསམ་བློ་འཁོར་གི་འདུག་བ། ཕྱོགས་གཅིག་ནས་ད་ཁག་ཡོད་མ་རེད་བ། ཡིན་ན་ངས་དུས་དེ་མོ་རང་ལབ་ཡོད། ཁྱོད་ཚོ་ཁག་མི་འདུག་ཁྱོད་རང་ལྟ་རྟོག་མེད་དཀའ་ངལ་ཡོད་ཀྱི་རེད། ཡིན་ན་ཡང་ཁྱོད་རང་བསམ་བློ་ཡག་པོ་བཏང་དང་། ཁྱོད་རང་ལ་མིག་གཉིས་ཀ་འདུག་བ་ཟེར་ལབ་ཡིན། མོ་དེ་ཧ་གོ་གི་རེད་བ། མིག་གཉིས་ཀ་ཡོད་པ་ད། ད་འདི་ད་རེད་ཤག་ཟེར་ཟེར། ནི་ཀྱི་ལག་པ་གཉིས་ཀ་འདུག་བ་ཟེར། ཨོ་རེད་ཤག་ཟེར། རྐང་པ་གཉིས་ཀ་འདུག་བ། རེད་ཤག་ཨོ། དེ་ལ་དགའ་བ་སྒོམ་ཡས་གཞི་རྩ་རེད་ད་ཟེར། ག་རེ་ཟེར་ན་འཛམ་བུ་གླིང་ནང་ལོགས་ལ་མིག་གཉིས་ཀ་མེད་མཁན་ག་ཚད་ཡོད་རེད། རྐང་པ་གཉིས་ཀ་མེད་མཁན་ག་ཚད་ཡོད་རེད། ད་སོ་སོ་འདི་ད་ལྟ་འདི་འདྲའི་འདྲ་ཅིག་ཆགས་པ་ཡིན་ན་ག་རེ་ཡོང་ས་རེད་ད། Thank God ཟེར་དེ་ད་ཆགས་འདུག་བ། ང་ཚོ་དེ་ཚོ་བསམ་བློ་འཁོར་གི་མི་འདུག་བ། སོ་སོ་ཡོད་པ་དེ་མིག་ཡོད་ན་མིག་མེད་པ་ནང་བཞིན་བསྡད་དེ། ལག་པ་ཡོད་ན་ལག་པ་གི་བེད་སྤྱོད་བཏང་དགོས་དེ་ཡག་ས་ལ་མ་བཏང་སྡུག་ས་ལ་བཏང་། དེ་འདྲ་བྱེད་དུས་ཨེ་ནི་ཁོ་དགའ་སྤྲོ་དེ་སླེབས་གི་མི་འདུག་བ། ཤི་ནས་མིག་མེད་ན་ག་རེ་བྱེད་ས་རེད་བསམ་བློ་བཏང་། Thank God ང་མིག་ཡོད་པ་དེ་སྐྱིད་པ་ལ་ཟེར་འདི་འདྲས་མཐོང་ཡས་འདུག་བ། ཁྲ་ཁྲ་ཅིག་མིག་མེད་ན་ནག་ཁུང་གཅིག་ང་མཐོང་ཡས་མེད་སྙིང་རྗེ། ད་དེ་མི་མང་པོ་ཁོ་རང་ང་ཚོ་སྡེ་བ་སྐོར་ར་བརྒྱབ་སྟེ་མཐོང་ཡས་འདུག་བ། ལག་པ་མེད་མཁན་རྐང་པ་མེད་མཁན་མིག་མེད་མཁན་འདུག་བ། ཨོ་འདུག་ཟེར་བསམ་བློ་བཏང་ནས་སོ་སོ་ལ་ད་ལྷག་པར་དུ་ཨ་ནི་ང་ཚོ་སྔོན་མ་ང་ལ་འདི་ངས་ད་ལྟ་འདི་བརྗོད་གཞི་སྒང་ལ་མ་འགྲོ་བསྡད་མཁན་འདྲ་མི་འདྲ་བཤད་བསྡད་མཁན་འདྲ་ཅིག་ཡོད་རེད་དེ། ངས་དེ་ཡང་འདི་གཏམ་བཤད་མང་པོ་བྱས་ནས་ངས་འདི་མི་ལ་ཕན་གྱི་ཡོད་པ་ཧ་གོ་ནས་ངས་འདི་བཤད་ཀྱི་ཡོད་རེད། ད་དུས་ཚོད་ཙག་གི་ཙིག་ད་ཁྱེད་རང་ཚོ་ཀློག་ཤོག་རོགས། རེད་པ། ང་ཐེངས་མ་གཅིག་གཏམ་བཤད་འདི་དཔེ་མཛོད་ཁང་ལ་འདི་བསྡད་བསྡད་དུས་ད་མི་ཐུག་ག་ཡོང་གི་རེད་ངའི་རྩ་ལ་མང་པོ། ཕྱི་རྒྱལ་ཨ་ནེ་གཅིག་སླེབས་སོང་ངའི་རྩ་ལ། དགེ་བཤེས་ལགས། Can you teach me meditation ཟེར་ཡ་ཅིག་འདུག་སྒོམ་རྒྱབ་སྟངས་བསླབ་ཟེར་གི་འདུག་ཨོ་འགྲིག་གི་རེད་ལབ་ཡིན། སྒོམ་རྒྱབ་སྟངས་བསླབ་དགོས་ཟེར་ལབ་ཡིན། ད་སྒོམ་རྒྱབ་སྟངས་ཞིབ་ཞིབ་བསླབ་ཡ་ཡོད་མ་རེད། ཁྱོད་རང་ངས་དེ་བྱེད་སྒོ་ཅིག་སྤྲད་དགོས་ཟེར་ལབ་ཡིན། ག་རེ་རེད་ཟེར། ད་ཁྱོད་རང་དེ་རིང་ཞོགས་ཀས་ཆ་ཚང་ཁྱོད་རང་མི་ཡིན་མ་བསམ་ཨ་ཟེར་ལབ་ཡིན། ཁྱོད་རང་བ་ཕྱུགས་ཡིན་བསམ། ཨེ་ནི་བ་ཕྱུགས་བསྡད་སྟངས་འགྲོ་སྟངས་ནང་བཞིན་བྱེད་ཤོག་ཨ་ཟེར་ལབ་ཡིན། དེ་ངའི་རྒྱུ་མཚན་ཡོད། ང་ཚོ་ཅིག་ད་སྒོམ་བསླབ་ཟེར་དུས་བསླབ་ཡས་ཡོད་རེད། ད་རྐང་པ་འདི་འདྲས་བྱས། ལག་པ་འདི་འདྲས་བྱས། མིག་གསུམ་འདི་འདྲས་བྱས་ཟེར། རྣམ་སྣང་ཆོས་རྗེ་བྱས་ཟེར་དུས་ཚོད་ཆ་རྐྱེན་བསླབ་བསྡད་དེ་བསླབ་ཡས་དེ་ཡོད་རེད་དེ། མཚམས་རེ་དེ་གི་ཞེ་དྲག་རང་ཕན་གི་མི་འདུག་བ། ད་དཔེར་ན་ད་སོ་སོ་མི་མ་ཡིན་གྱི་བ་ཕྱུགས་ཅིག་ཡིན་པ་ཆ་བཞག་ན་ད་ག་པར་སླེབས་སོང་། བྷི་རེག་ཕ་སི་ག་པར་ཟ་ག་ཚ་བ་ཚིག་ཡོང་ན་ག་པར་ཉལ་ག་ད་ཐ་ལ་དང་ས་ཁྲ་གཅིག་ལ་བསྡད་མ་གཏོགས་གཅིག་ག་མི་འདུག་བ་སྙིང་རྗེ། ད་ང་ཚོ་དེ་འདྲའི་རྦད་དེ་ཁོ་ཚོ་ལ་བལྟས་ན་ང་ཚོ་གཞལ་ཡས་ཁང་ན་བསྡད་དགོས་རེད་བ། དེ་འདྲའི་བསམ་བློ་བཏང་སྟེ་ཨ་ནི་དངོས་གནས་དྲང་གནས་ང་ཚོའི་དཔེ་ཆ་ནང་ལོགས་ལ་མི་ལུས་རིན་པོ་ཆེ་ཟེར་གྱི་ཡོད་རེད། གཞི་ནས་ཧ་གོ་གི་འདུག་བ། འོ་དེ་འདྲ་ཡིན་དུས་ད་ང་བ་ཕྱུགས་ནང་བཞིན་ད་ཟས་དང་གཉིད་ལོག་འཁྲིག་པའི་བདེ་བ་རྣམས། མི་དང་དུད་འགྲོ་གཅིག་པ་ཡིན་ཟེར་གྱི་འདུག་ཟས་ཟ་ཡས་འདྲ་བོ་གཉིད་ལོག་ཡས་འདྲ་བོ་འཁྲིག་པའི་བདེ་བ་འདྲ་བོ་མྱོང་བསྡད་དུས་ཚོ་སེམས་ཅན་དང་གཅིག་པ་རེད། ད་མི་ལ་མ་འདྲ་ག་རེ་ཡོད་ཟེར་ན་མགོ་ཆེན་པོ་དེ་འཁྱེར་བསྡད་ཡོད་རེད། དེ་ན་ཀླད་པ་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད། དེ་ན་བསམ་བློ་བཏང་ཡས་ཀྱི་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་བསམ་བློ་བཏང་ནས་དེ་བསམ་བློ་ཁ་ཕྱོགས་དེ་ཡག་ས་ཅིག་ལ་བསྒྱུར་ན་ཨེ་ནི་རང་མ་ཚད་མི་མང་པོ་ཞེ་པོ་ཅིག་ལ་བདེ་སྐྱིད། སེམས་ཅན་མང་པོ་ཞེ་པོ་ཅིག་ལ་བདེ་སྐྱིད་བསྐྲུན་ཐུབ་ཡས། དེ་བསམ་པ་བཟང་པོ་ཀུན་སློང་དེ་ཡོད་མ་ཡོད་རེད་མ་གཏོགས་ཀྱི། མི་གཞན་དག་དང་སེམས་ཅན་གཞན་དག་བདེ་སྐྱིད་སྤྲད་ཟེར་དུས་པེ་ཤག་འདྲ་ཞེ་པོ་ཅིག་བགོ་བཤའ་རྒྱག་དགོས་སྐད་ཆ་མ་རེད་ད། མི་ཉམ་ཐག་འདི་འདྲས་ཐུག་གི་འདུག་སེམས་ཅན་ཉམ་ཐག་འདི་འདྲས་ཐུག་གི་འདུག་རེད་བ། དེ་འདྲས་ལ་ཁ་ཤས་ལ་དཔེ་དེ་དཔེ་ཆུང་ཆུང་མ་གཏོགས་རོགས་པ་བྱེད་དགོས་མི་འདུག་བ། ཞེ་པོ་དགའ་འགྲོ་གི་འདུག་ཁོ་ཚོ་ཤེས་ཀྱི་ཡོད་མ་རེད། དཀའ་ངལ་ནང་ལྷུང་བསྡད་ཡོད་རེད། དེ་འདྲས་བྱས་འདུག་བ། དེ་འདྲས་ཀྱི་བྱེད་ཡས་ཀྱི་ནུས་པ་འདུག་བ། མི་ཟེར་མཁན་དེ་ལ། བྱས་ཙང་ཀླད་པ་ཆེན་པོ་ཡོད་པ་དེ་བསམ་བློ་བཏང་ནས། སེམས་ཅན་ནང་ནས་མི་མགོ་ཆེ་ཤོས་ཡིན་ཟེར་གོ་རེད། ད་གཟུགས་པོ་གི་ཚད་ལ་ལྟོས་ནས་ཟེར་གོ་རེད་ད། སྤྱིར་བཏང་ད་གཟུགས་པོ་ཆེན་པོ་འདི་ལ་མགོ་ཆེན་པོ་འདི་འདྲ་ཡོང་གི་རེད་བ། ཡིན་ན་སོ་སོ་གཟུགས་པོ་ལ་དཔག་པའི་འདུག་སེ་བལྟས་པ་ཡིན་ན་མི་འདི་མགོ་ཆེ་ཤོས་ཡིན་ཟེར་གོ་རེད། ད་མགོ་ཆེ་ཤོས་ཆགས་ཡས་དེ་ག་རེ་ཟེར་ན་ཀླད་པ། ད་དེ་ཡང་ང་ཚོ་བེད་སྤྱོད་བཏང་བཏང་བཏང་བསམ་བློ་བཏང་བཏང་དུས་ཀླད་པ་ཆེ་རུ་ཆེ་རུ་འགྲོ་གི་རེད་ཟེར་གོ་རེད། གཅིག་བྱས་ན་མགོ་ཆེ་རུ་ཆེ་རུ་འགྲོ་གི་མེད་འགྲོ། འགྲོ་གི་རེད་ཟེར་གོ་རེད། ད་དེ་མགོ་ཆེན་པོ་དེ་གི་བེད་སྤྱོད་ཅིག་བཏང་དགོས་རེད་བ། མགོ་ཆེ་དང་མ་ཆེ་གཅིག་ལ་ཨ་མའི་ཁོག་པ་ནས་སྤུ་གུ་སྐྱེས་ཟེར་ནས་ཟླ་བ་6་ཟིན་ནས་མགོ་ཁོ་ར་བཀྱག་ཐུབ་ཀྱི་མི་འདུག་བ། རེད་བ། སྤུ་གུ་ཆུང་ཆུང་མགོ་བཀྱག་ཐུབ་མི་འདུག་མགོ་ཁོ་ར་མར་ཟག་འགྲོ་རིགས་རུ། རེད་འདུག་བ། བྱས་ཙང་ད་འདི་མགོ་ཆེན་པོ་འདི་ནང་ལ་ད་གཙོ་བོ་དེ་ག་རེ་ཟེར་ན་ལེགས་ཉེས་ཀྱི་རྣམ་པར་འབྱེད་ཀྱི་རྣམ་དཔྱོད་ཆེན་པོ་ཅིག་ཡོད་དེ་རེད་བ། ཨིན་ཊེ་ལི་ཇེན་སི་ལབ་ཀྱི་འདུག་བ། ང་ཚོ་ཝི་སི་ཌོམ་དང་རྣམ་དཔྱོད་ལབ་ཡས་ཆོག་རེད་བ། ཨོ་ད་དེ་རེད། སློབ་སྦྱོང་བྱེད་ཟེར་དུས་དེ་འདྲས་ཀྱི་རྣམ་དཔྱོད་ནུས་པ་ཤུགས་ཆེན་པོ་ཡོད། ནུ་ཀི་ལེར་ཨེ་ནར་ཇི་ནང་བཞིན་རེད། ནུ་ཀི་ལེར་ཨེ་ནར་ཇི་ཁོ་རང་ཡག་ག་དང་སྡུག་ག་གང་ཡང་མ་རེད་བ། ནུས་པ་ཅིག་རེད་བ་དེ། ཡག་ས་ལ་བེད་སྤྱོད་བཏང་ན། གློག་བཟོ་ཡས་དང་ཆུ་བཟོ་ཡས་དང་ད་ག་རེ་ཡིན་ན་དཔེ་དེ་ཞེ་པོ་ཅིག་བེད་སྤྱོད་བཏང་གི། མོ་ཊ་བཏང་ཡས་གནམ་གྲུ་བཏང་ཡས་ད་ཞེ་པོ་བེད་སྤྱོད་བཏང་ཡས་འདུག་བ། བཟང་ས་ཕན་ཐོགས་ཞེ་པོ་འདུག་བ། སྡུག་ས་ནས་བེད་སྤྱོད་བཏང་ན། ནུ་ཀི་ལེར་བོམ་བཟོས་མི་མགོ་ལ་གཡུག་ཨོ་དེ་ནང་བཞིན་མི་གི་བསམ་བློའི་གི་ནུས་པ་དེ་ཡང་ནུ་ཀི་ལེར་ཨེ་ནར་ཇི་རེད། དེ་ནང་བཞིན་རེད། ཡག་ས་ནས་བེད་སྤྱོད་བཏང་ན། སྐྱབས་མགོན་རིན་པོ་ཆེ་ལྟ་བུ། མ་ཧཱ་ཏ་མ་གན་དྷི་ལྟ་བུ། ནེལ་སན་མན་ཌེ་ལ་ལྟ་བུ། ད་མང་པོ་ཡོད་བ། རེད་བ། ཨ་ནི་ག་རེ་ཟེར་ད་ལ། མར་ཊིན་ལུ་ཐར་ཀིང་དངོས་གནས་ཧང་སང་ཡས། ཁོས་ངས་བལྟས་དེ་ཁོའི་སྐོར་ལ་ཁ་ཤས་ཅིག་ཀློག་ཡིན། དངོས་གནས་བསླབ་བྱ་དེ་ཚོ་བྱང་ཆུབ་སེམས་དཔའ་མེད་ན་བསམ་པ་དེ་འདྲ་རེད་ཤག་དངོས་གནས་ཁྱེད་རང་ཚོས་ཀློག་མྱོང་ཡོད་ཀྱི་རེད། ཨ་ནི་ནེལ་སན་མན་ཌེ་ལ་ཟེར་མཁན་འདྲ་བོ་དེ་ཚོ། རོ་བིན་ཨའི་ལེན་ཌ་ཨ་ཧྥི་རི་ཀ། ང་ཁོ་རང་ཐུག་བས་ཐུག་མྱོང་། ཚོ་ལོ་20་ལྷག་ཅིག་བཙོན་ཁང་ནང་བླུགས་རེད། ཨའི་ལེན་ཌ་ནང་ལ་བཙོན་ཁང་བཅུག་ཤག་རེད། ད་དེ་འདྲས་བཙོན་ཁང་བཅུག་པའི་ཟོར་ཁོ་རང་མི་འདུག་མི་ཁོ་རང་དཔེ་གད་མོ་ཚིག་ཚིག་ཚིག་འགྲོ་དེ་གི། དེ་ཚོ་མི་གཅིག་གིས་ག་ཚོད་བདེ་སྐྱིད་སྤྲད་དགོས་རེད། ད་དེ་ནང་ལ་ཡོང་གི་ནུས་པ་དེ་ལོག་རྩལ་བེད་སྤྱོད་བཏང་ན་ཨ་ནི་སུ་ཡོད་རེད། ཧི་ཊི་ལར། མའོ་ཙེ་ཏུང་། ཨི་དི་ཨ་མིན། ཨ་ནི། གྲངས་ལས་འདས་པ། ལ། ཀིམ་ཇོང་ཨུན། ད་དྲང་པོ་བཤད་ན་ད་ལྟ་མང་པོ་འདུག་བ། ད་ལྟ་མང་པོ་འདུག་བ། འོ་དེ་འདྲས་རེད། ད་ཡིན་ན་མེད་ཌོ་ནལ་ཊམ་ཐོབ་འདུག་ད་མི། ཁ་སང་ཁོ་ཨིམ་པིཆ་མེན་ཊི་བྱས་ཟེར་ད་ནང་ཞོགས་ཀས་དེ་ཐོབ་འདུག་བ་ཁོ། ཁོ་ཤོར་མི་འདུག་མང་ཉུང་ཁོ་ཐོབ་འདུག་བ། ད་འདི་ཁྱད་པར་མི་འདུག་འདི་གཡུག་ཤོག་འོ་གང་ལྟར་འདི་རེད་བ། བྱས་ཙང་ང་རང་ཚོ་ཚང་མ་ལ་ནུས་པ་འདི་ཡོད་རེད། ནུས་པ་འདི་ཡོད་པ་ཡིན་ཚེ་ནུས་པ་འདི་ཡག་ས་ཅིག་ལ་བེད་སྤྱོད་བཏང་ནས། ཁ་སང་ཁྱེད་རང་ཚོ་ཁ་ཤས་གོ་ཡོད་ཀྱི་རེད། ངས་འདི། Education is not just reading, writing, mathematics. Education is human flourishment. Education is personality development. ཟེར་དུས་ཤེས་ཡོན་ཟེར་དུས་དེ་སྦྱང་བ་ལ་བརྟེན་ནས་མི་ཁོ་རང་དར་ཞིང་རྒྱས་པ། བདེ་སྐྱིད་དང་ལྡན་པ། བློ་ཁོག་ཡོད་བསྡད་མཁན། སྙིང་སྟོབས་ཡོད་བསྡད་མཁན། དགའ་ཆོག་ཆོག་མ་ཡིན་མཁན། སྡུག་ཆོག་ཆོག་མ་ཡིན་མཁན། རང་ཚུགས་བརྟན་པོ་ཡོད་བསྡད་མཁན་དེ་འདྲས་ཅིག་བཟོ་ཐུབ་ན། ད་དེ་ལ་ཨེ་ཇུ་ཀེ་ཤན་ཟེར། དེ་ལ་ཤེས་ཡོན་ཟེར། ད་དེ་ལ་དོ་སྣང་བྱེད་མཁན་ཉུང་ཉུང་རེད། དེང་སང་མང་ཆེ་གིས། Education means literacy. ཡི་གེ་འབྲི་ཡས་ཀློག་ཡས་རྩིས་རྒྱབ་ཡས་འདི་ཤེས། འདི་ལ་ལས་ཀ་ཅིག་རག་སོང་ན་ཨ་ནི་ཁོ་ཤེས་ཡོན་མཐོན་པོ་རེད། ད་དྲང་པོ་བཤད་ན་དེ་ཤེས་ཡོན་དངོས་གནས་མ་རེད་དེ། འགྲིག་སོང་ཨ། འོ་དེ་འདྲ་ཡིན་དུས་འདི་ང་ཚོ་ཧ་གོ་བ་བྱས་ནས་ཅིག་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ཧ་གོ་ན་ཨ་ནི་གཞི་ནས་འཆམ་མཐུན་ཡོང་གི་རེད། འགྲིག་སོང་ཨ། མི་རྟག་པ་ལྟ་བུ་ཅིག་བསམ་བློ་འཁོར་བ་ཡིན་ན་ད་འཆམ་མཐུན་བྱེད་ཡས་ཀྱི་གནས་ཚུལ་གསལ་པོ་ཞེ་པོ་ཅིག་ཤེས་སོང་ཨ། དང་པོ་ནས་ཁོ་རང་མི་རྟག་པ་ཡིན་མཁན་ཤི་འགྲོ་མཁན་དཀའ་ངལ་ཡོད་མཁན་ཅིག་ལ་ད་དུང་དཀའ་ངལ་སྣོན་པ་བཟོས་ན་ཡག་པོ་འདུག་གས། སངས་རྒྱས་ཀྱི་གསུང་གི་ནང་ལོགས་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་སྤྱོད་འཇུག་ནང་ལ་ཡིན་པ་ཡོད། མི་བསད་དགོས་མ་རེད་ཟེར་ལབ་རེད། ཁོ་རང་ཤི་འགྲོ་གི་རེད་ཟེར་ལབ་རེད། ཧང་སང་ཡས་རེད་བ་དེ་ཚོ་སྐད་ཆ། ད་ང་ཚོའི་འཛམ་བུ་གླིང་གི་བྱེད་སྟངས་དེ་བལྟས་ད། བསད་པ་མ་ཟད་བསད་ལུགས་བསད་སྟངས་དེ་ཡང་དཔེ་དེ། ད་འབོམ་འདྲ་བོ་གཅིག་གཡུགས་ནས་ས་ཡ་འབུམ་མང་པོ་སྡེབ་གཅིག་ལ་བསད། ད་དེང་སང་གི་ང་ཚོ་རྡུལ་ཕྲན་མཚོན་ཆ་འདི་ཚོ་གིས་འཛམ་བུ་གླིང་གི་མི་འབོར་ཡོངས་རྫོགས་ཐེངས་མ་དྲུག་བདུན་ཙམ་བསད་ཡས་ཀྱི་ནུས་པ་ཡོད་ཟེར་གོ་རེད། ད་ཐེངས་མ་དྲུག་བདུན་བསད་དགོས་མ་རེད་བ། གཅིག་བསད་ན་ཤི་འགྲོ་གི་རེད་བ། རོ་ལངས་རེ་བརྒྱབ་ཡོང་དགོས་ན་གང་ཤེས་མ་གཏོགས། ཨོ་དེ་འདྲས་རེད། ད་དེ་ཚོ་དཔེ་སྨྱོ་རྟགས་རང་རེད་དོ། དྲང་པོ་བཤད་ན་སྨྱོ་རྟགས་རང་རེད། ང་རྒྱལ་ཕྲག་དོག་འགྲན་སེམས་རང་གི་སྨྱོ་རྟགས་རང་རེད་བ། ཨོ་འདི་བསད་དགོས་མ་རེད། ཤི་འགྲོ་གི་རེད་ཟེར། འདི་ནང་བཞིན་སྡུག་བསྔལ་སྤྲད་དགོས་མ་རེད། ཁོ་རང་སྡུག་བསྔལ་ཡོད་རེད། ཁྱོད་རང་ལས་འགན་ག་རེ་ཟེར་ན་ཁོ་ལ་རོགས་པ་བྱས་ནས་སྡུག་བསྔལ་ཉུང་དུ་བཏང་ཡིན། རེད་དོ། བྱས་ཙང་དངོས་ཡོད་གནས་ཚུལ་འདི་འདྲས་མི་རྟག་པ་འདྲ་བོ་གཅིག་ཤེས་ན། ད་ཁྱོད་རང་ལ་དངོས་གནས་ལའིཊ། ཝིས་ཌམ་ལའིཊ་ཟེར་འདི་དངོས་གནས་རག་རེད་ད། གཞི་ནས་ཧ་གོ་རེད། ཨ་ནི་གཅིག་གཅིག་ལ་བསམ་ནག་བྱས་བསྡད་ཡོད་ད་བ། གཅིག་མ་རབས་བྱས་བསྡད་ཡོད་ད་བ། འདི་ཚོ་ཕར་ཕྱོགས་སྐྱིད་པོ་མེད་མ་ཚད་སོ་སོ་སྐྱིད་པོ་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་ན། ཁོང་ཁྲོ་ལ་ཆ་བཞག་པ་ཡིན་ན། ཞོགས་ཀས་སྔ་པོ་ནས་ད་དེ་རིང་ང་ཁོང་ཁྲོ་ལངས་ཀྱི་ཡིན་ད་ཟེར་ལབ་ནས་འཆར་གཞི་བཏིང་ནས་འགྲོ་མཁན་ཡོད་རེད་པས། ཡོད་མ་རེད་པ། ག་རེ་ག་རེ་བྱས་ནས་ཡོད་མ་རེད། ཁོང་ཁྲོ་ཟེར་སྡུག་ཅག་ཡིན་པ་ཏོག་ཙམ་ཧ་གོ་གི་རེད། ཞིབ་ཚགས་པོ་ཧ་གོ་གི་མེད་ན་ཏོག་ཙམ་ཧ་གོ་གི་ཡོད་རེད། ད་ཡིན་ན་ཞིབ་ཚགས་པོ་ཧ་གོ་གི་མེད་པ་ཡིན་ཙང་ཞོགས་ཀས་ནས་ཁོང་ཁྲོ་ལངས་ཀྱི་ཡིན་ད་ཟེར་འཆར་གཞི་བཏིང་ནས་མ་ཕྱིན་ན་ཡང་རེད་པ། ཉིན་མོ་ལས་ཀ་ལས་རོགས་དང་ད་མི་འདྲ་མི་འདྲ་འདི་འདྲའི་ཐུག་ཡོང་དུས། ཨེ་ནས་ཡང་ཁོང་ཁྲོ་ཟ། ཁོང་ཁྲོ་ཟ་བ་མ་ཚད་ཁ་རྩོད་ཤོར། ཁ་རྩོད་ཤོར་བ་མ་ཚད་མཚམས་མཚམས་གཞུ་རེས་ཤོར་སྲིད་ཀྱི་རེད་པ། ང་ཚོ་རྦད་དེ་སངས་རྒྱས་བཅོམ་ལྡན་འདས་མ་རེད། ང་ཚོ་ཚང་མ་འབར་ཆོག་ཆོག་ཡོད་རེད། ཁོང་ཁྲོ་ཟ་རྒྱག་ཁ་རྩོད་ཤོར་གཞུ་རེས་བཏང་ཡོང་གི་རེད་པ། དེ་འདྲས། དེ་འདྲས་ཡོང་ནས་ཨེ་ནས་དགོང་དག་ཚུར་ལོག་ཉིན་ཁ་ལ་མོ་བསམ་བློ་ཞིག་བཏང་ནས། ད་ང་དེ་རིང་ཁ་རྩོད་ཤོར་སོང་། ཁོང་ཁྲོ་ལངས་སོང་། རྒྱག་རེས་བརྒྱབ་སོང་། ཁོང་ཁྲོ་གྲ་མ་ལངས་སོང་། བྱས་དེ་འདྲས་ཡིན་ཙང་། I really enjoyed the day ལབ་མཁན་ཡོད་རེད་པས། ཡོད་རེད་ཡོད་རེད། Oh, that's what I'm trying to drive at. ད་ཅིང་རྒན་ལགས་ཀྱིས་འདི་གསུངས་སོང་། ང་ཚོ་ལུང་ཞིག་མར་བཏང་ནས་ང་ཚོ་མི་ལབ་ཡ་དེ་བསད་དགོས་ཡ་ཡོད་མ་རེད། ཤི་འགྲོ་རེད་གསུངས་སོང་། དེ་འདྲ་ཡིན་ན་ང་ཚོ་ཉེ་ཆར་ལ་ང་ཚོ་བཙན་གཡེམ་བྱེད་མཁན་མི་ཁ་ཤས་ཟིན་སོང་ཡིན་ན། དེ་ཚོ་ལ་ད་ཁོང་ཚོ་ལ་ཕར་བསད་སོང་། འོན་དེ་ཚོ་ད། དེ་བསད་དུ་ཡོད་མ་རེད་ད་ད་ལྟ། ཁ་ཤས་བསད་འདུག་ཡིན་ན་ཕ་གི། བསད་ཚར་བས། ཕ་གི་ལ་སའུ་ཐི་ཕྱོགས་ལ་ཡོད་ར། འགྱངས་སོང་འགྱངས་སོང་། ཨ་ལེ། Anyway, ད། I got your point. ཨེ་ནི། མེ་མདའ་གཞུས་ནས་བསད་ར། ད་གལ་སྲིད་ཕ་གི་གི་དཔོན་པོ་དེ་གལ་སྲིད་ཨ་ནི་དགེ་བཤེས་ལགས་ཨ་ནི་རང་ད་ཕ་གི། ང་ཡོད་ན་ངས་བསད་ཀྱི་མ་རེད། འོ་དེ་ཐག་ཆོད། འོ་དེ་ཨ་ནི་མ་བསད་ན་ད་ཕ་གི་མི་དེ་བྱས་ན་མི་དེ་ལ་ག་འདྲ་འདྲ་ཅིག་བྱས་ནས་བཞག་ཡིན། ཡང་ཁོ་ཕར་གློད་སོང་ཡིན་ན་ཡང་ཁོ་སྔོན་མའང་དེ་འདྲ། གློད་ཡོད་མ་རེད་ད། ཁྲིམས་ཟེར་མཁན་དེ་ཡོད་རེད་བ། བཙོན་ཁང་བཅུག་དགོས་ན་བཅུག་གི་རེད། དཔེར་ན་ད་ལྟ་latest news ཁ་སང་ཚགས་པར་ནང་ངས་ཀློག་ཡས་ལ། ལྡི་ལི་གི་ཏི་ཧར་ཇེལ་ཟེར་ཅིག་ཡོད་རེད་བ། བཙོན་ཁང་། དེའི་ནང་ལ་སྔོན་མ་ད་བཙོན་པ་འདི་ཚོ་མང་ཆེ་རྒྱག་རེས་རྒྱག་མཁན་དང་། ད་ཆང་འཐུང་རྒྱབ་མཁན་དང་། ད་དཀའ་ངལ་སེམས་དཀའ་ངལ་ཡོད་མཁན་མང་པོ་ཞེ་པོ་ཅིག་ད་འཛམ་བུ་གླིང་ནང་ནས་ཡང་བཙོན་ཁང་ཆེ་ཤོས་ཅིག་རེད། ཏི་ཧར་ཇེལ་དེ། དེའི་ནང་ལོགས་ལ་ལོ་རེ་རེའི་ནང་ལོགས་ལ། ལོ་རེ་རེའི་ནང་ལོགས་རེད་ད། རྒྱག་རེས་རྒྱབ་ཡས་ད་ཡིན་ཡིན་པ་བྱས། བཙོན་པ་ནང་ཕན་ཚུན། མི་བདུན་བརྒྱད་ཙམ་ལོ་ལྟར་རེ་བཞིན་སུ་སའིཌ་བྱེད་ཀྱི་ཡོད་རེད། བཙོན་ཁང་དེ་ནང་། ཡིན་ན་ད་ད་ཉིན་སྔོན་མ་ཀི་རན་བེ་དི་ང་ཐུག་མྱོང་། ཀི་རན་བེ་དི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡས་ཐབས་ཤེས་བྱས། ད་གཞུང་གིས་འདི་བཏང་ཡོད་མ་རེད་མ་གཏོགས་ཐབས་ཤེས་བྱས། སྐུ་མདུན་རྩ་ནས་བཀའ་སློབ་ཞུས། མོ་རང་གིས་མེ་ཌི་ཊེ་ཤན་འདྲ་བོ་དེ་འདྲའི་འགོ་བཙུགས་ཅིག་བྱས་སོང་ང་། ད་ཉེ་ཆར་ཁོང་ཚོས་mental health program ཟེར་ཅིག་བཟོས་ནས་ལོ་ཁ་ཤས་ཕྱིན་ཤག་ཕྱིན་ནས་ད་ལྟ་2018དང་19རིང་ལ། ལོ་གཅིག་གི་རིང་ལ་སུ་སའིཌ་བྱེད་མཁན་གཅིག་མ་གཏོགས་བྱུང་མི་འདུག་བ། ཉུང་རུ་ཕྱིན་འདུག་བ། ཕན་ཐག་ཆོད་ཕན་གྱི་འདུག་བྱེད་དུས་དུས་ཚོད་རིག་དེ་ཁོ་འདི་རེད། ག་རེ་ཟེར་དགོས་རེད། ཁོ་སྦྱོང་བརྡར་སྤྲད། ཐབས་ཤེས་བྱེད་བྱས་ན་ག་ལེ་ག་ལེ་འགྱུར་ཡས་ཡོད་བཟོ་དགོས་རེད་མ་གཏོགས་བསད་ན་འདི་ཐབས་ཤེས་མ་རེད་བ། ད་ཡིན་ན་ད་ལྟ་ཕ་གིས་ག་རེ་བྱེད་ཟེར་དགོས་རེད་ཟེར་ན། ད་ང་དབང་ཆ་མེད་བ། འདི་ངས་འབྲེལ་བ་ཡོད་མ་རེད་བ། སྐད་ཆ་འདི་རེད། ད་ད་ནང་བཞིན་འདི་དང་འབྲེལ་ཡོད་ངས་ཁྱེད་རང་བཤད་ཡས་གཅིག་མ་བརྗེད་གོང་ལ་བཤད་ཡས་གཅིག་ཁྱེད་རང་ཚང་མ་དགེ་རྒན་ཆགས་འགྲོ་རེད། མཇུག་མ་དགེ་རྒན་ཆགས་དུས་ཨེ་ནི་དགེ་རྒན་གྱིས་སློབ་ཕྲུག་ལ་ཉེས་པ་བཏང་ཆོག་རེད་མ་རེད། ད་བསད་ད་བསད་ཀྱི་མ་རེད་དེ། བསད་མདོག་ཁ་མ་རེད་བ། ཡིན་ན་ཉེས་པ་བཏང་ཆོག་རེད་མ་རེད་ཟེར་མཁན་དེ་འདི་སྐད་ཆ་མང་པོ་ཞེ་པོ་ཡོད་རེད་དེ། ང་ལ་འདི་སྐད་ཆ་ཉེས་པ་བཏང་ཆོག་རེད་ཆོག་མ་རེད་ཟེར་ཅིག་དེ་གོ་པལ་པུར་དང་ད་སུ་ཇཱ་དང་དེ་ཊི་སི་ཝི་སློབ་གྲྭ་མང་པོ་ཞེ་པོ་ཅིག་ལ། Whether corporal punishment should be given or not ཟེར་ནས་ང་ལ་འདི་སྐད་ཆ་བཤད་རོགས་ཟེར་ནས་ཐེངས་མང་པོ་ལབ་སོང་། ཨེ་ནི་ངས་འདི་རྡུང་རྒྱུ་ཡོད་མ་རེད་ཟེར་ད་ངས་མང་པོ་བཤད་རེད། བཤད་ནས་ལོ་གཅིག་ལ་དགེ་རྒན་གཅིག་གིས་ལོ་གཅིག་ལ་ངས་འདི་བཤད། དེ་མཇུག་མ་ལོ་དེ་སློབ་གྲྭ་དེ་ད་ག་རང་ལ་ང་སྐད་བཏང་སོང་། སྐད་བཏང་ནས་ད་ལྟ་སི་ལར་ནིང་སྐོར་ལ་ཅིག་བཤད་རོགས་ཟེར་གྱི་འདུག་ངས་བཤད་ཡིན་རེད་བ། དེ་འདྲ་ཅིག་ནས་དགེ་རྒན་གཅིག་ཡར་ལངས་ནས། དགེ་བཤེས་ལགས་ཀྱིས་ཟླ་ཉིན་དེ་ཕེབས་དུས་ཨ་ནི་དགེ་རྒན་གྱིས་སློབ་ཕྲུག་ལ་ཉེས་པ་བཏང་རྒྱུ་ཡོད་མ་རེད་ཟེར་གྱི་འདུག་སྤུ་གུ་ཁ་ཤས་ལ་ཉེས་པ་མ་བཏང་ན་ཉན་གྱི་ཁོ་རང་མ་རེད། ལྷག་པར་དུ་ཨེ་ཤི་ཡའི་སྤུ་གུ་དེ་ཚོ། ལྷག་པར་དུ་བོད་པའི་སྤུ་གུ་དེ་ཚོ་ལ་ཏོག་ཙམ་མ་བརྡུངས་ན་ཉན་གྱི་ཁོ་རང་མ་རེད། དེ་ཡང་བསྐྱར་དགེ་བཤེས་ལགས་ཀྱིས་འགྲེལ་བཤད་ཅིག་མ་བརྒྱབ་ན་བློ་བདེ་མ་སོང་ཟེར་གྱི་འདུག་ཁོས། ངས་ཁོ་རང་ལ་དེ་རིང་ད་དངོས་གནས་བྱས་ན་རྒན་ལགས་ང་གཉིས་གཉིས་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་བཤད་སྐོར་རེད་མ་གཏོགས་ཀྱི་འདི་ཉེས་པ་སྐོར་མ་རེད། ད་ཡིན་ན་རྒན་ལགས་ཁྱོད་རང་གིས་དྲི་བ་འདི་ནན་ཏན་བྱས་ནས་བཏང་བ་ཡིན་ཙང་ངས་ལན་ཅིག་བརྒྱབ་དགོས། ལན་བསྡུས་བསྡུས་ཅིག་བརྒྱབ་དགོས། ད་འོ་ན་ཉེས་པ་བཏང་དགོས་པ་ཆགས་ཤག་སྤུ་གུ་གིས་ཡག་པོ་བྱས་མ་སོང་ན་དགེ་རྒན་གྱིས་རྡུང་ཉེས་པ་བཏང་། དགེ་རྒན་ཚང་མ་པར་ཕེག་ཊི་མ་རེད་བ། ནོར་གི་རེད་བ། དགེ་རྒན་གྱིས་ཡག་པོ་བྱས་མ་སོང་ན་སློབ་སྤྱི་གིས་ཉེས་པ་བཏང་རྡུང་། ཨ་ནི་སློབ་སྤྱི་ཡ་ཚང་མ་ཁྲག་ཁྲག་ཡོད་པའི་ཁྱབ་གི་མ་རེད་བ། སློབ་སྤྱི་ཡག་པོ་མ་བྱས་ན་སུས་ཉེས་པ་བཏང་གི་རེད། ཤེས་རིག་ལས་ཁུངས་ནས་ཅིག་ཉེས་པ་རྡུང་མཁན་ཅིག་ཡོང་གི་རེད་བས། འོ་འདུག་སེ་བསམ་བློ་བཏང་ན་ཡག་པོ་ཡོད་རེད་ཟེར་ལ་ཡིན། དེ་ཚོ་ང་ཚོ་རྒྱ་ཆེ་ཙམ་བསམ་བློ་བཏང་ན། རེད་བ། དེ་གལ་ཆེན་པོ་རེད། དཔེར་ན་མོན་ཊི་སེ་རི་འདི་ཚོ་ནང་ལ་མོན་ཊི་སེ་རི་གི་སློབ་སྦྱོང་སྦྱང་སྟངས་ཚོ་ཁྱེད་ཚོ་ཊེ་ནིང་ཡོད་ཀྱི་རེད་བ། ཡོད་རེད་པས། མེད་ན་འདི་དོ་སྣང་བྱས་ན་ཡག་པོ་ཡོད་རེད། མོན་ཊི་སེ་རི་གི་ཊེ་ནིང་འདི་ཚོ་ནང་ལོགས་ལ་དཔེ་དེ་སྤུ་གུ་གི་ཉེས་པ་དེ་འདྲས་བཏང་ཡོང་ན་འདི་རྡུང་ཡས་འདི་ཚོ་ཡོད་མ་རེད། ཁོ་དཔེར་ན་སྤུ་གུ་ཆུང་ཆུང་འདྲ་གཅིག་ཁོ་སྤྱོད་པ་ངན་པ་བྱས་ན་སྤུ་གུ་ཚང་མ་དེ་འཛིན་གྲྭ་ཚུགས་དེ་ན་ཁོ་ཕ་གིའི་ཀོར་ནར་འདི་ལ་བཞག་བཞག་རེད། ཁོ་ལ་ཞེ་པོ་གནོད་འདུག་བ། སྙིང་རྗེ། སྤུ་གུ་ཆུང་ཆུང་འདི་གཞན་དག་མཉམ་དུ་རྩེད་མོ་རྩེ་མཁན་ཕྲུ་གུ་རྩེ་ཡས་ཡོད་མ་རེད་བ། དེ་འདྲས་བཟོ་རུ་ཐབས་མཁས་པ་བྱེད་ཀྱི་རེད་མ་གཏོགས་ཀྱི་ཉེས་པ་བཏང་ཡས་ཡོད་མ་རེད། བྱས་ཙང་དེ་འདྲས་ཀྱི་བྱས་ནས་འདྲ་མཉམ་བྱས་གུ་ཡངས་བྱས་ནས་སློབ་སྦྱོང་དེ་འདྲས་བསླབས་བཞག་པ་འདི་ཁོར་ཡུག་ནང་ལོགས་ལ་ད་ལྟ་ག་རེ་ངས་འདི་བ་ཐོ་ཅིག་བརྒྱབ་པ་བརྒྱབ་ཡོད། ད་ལྟ་གུ་གལ་དང་ཨེ་མ་ཛོན་དང་འདི་ཚོ་གི་ད་དེང་སང་གི་མང་པོ་ཞེ་པོ་ཅིག་འདུག་བ། འདི་ཚོ་ཚང་མ་མོན་ཊི་སེ་རི་སློབ་སྦྱོང་ཐོན་ཆོག་རེད་འདུག་བ། ཨི་ནོ་ཝེ་ཤན་དང་ཚང་མ་བྱེད་ཐུབ་ཡ་འདི་ཚོ་ཐོན་ཆོག་རེད་འདུག་བ། འོ་དེ་འདྲས་བྱེད་དུས་ང་ཚོ་ཕར་སེ་ཕར་བཞག་ནས་ཉེས་པ་བཏང་ཡས་འདི་ཚོ་ད་ཁག་ད་ཡོད་མ་རེད། ང་ཚོ་ཚང་མ་པར་ཕེག་ཊི་མ་རེད། ཨ་ནི་དགེ་རྒན་གྱི་སྤུ་གུ་ག་རེ་བྱས་ནས་ཉེས་པ་བཏང་གི་ཡོད་ཟེར་ན་ཡང་ཁག་ཡོད་མ་རེད། རྒྱུ་དང་རྐྱེན་མང་པོ་ཡོད་རེད། མཚམས་མཚམས་ནང་མི་མཉམ་དུ་འཆམ་པོ་མེད་པ་བྱས་རླུང་དེ་འཛིན་གྲྭའི་ནང་དེ་དེ་འདྲས་ཡོང་སྲིད་ཀྱི་རེད། རེད་བ། སོ་སོ་སྐྱིད་པོ་མེད་པ་བྱས་ད་ང་ཚོ་དེ་འདྲས་རེད་བ། བྱེད་དུས་ང་ཚོ་ཚང་མ་མི་པར་ཕེག་ཊི་མ་རེད། དེ་ཡིན་ན་ག་ལེ་ག་ལེ་ཐབས་ཤེས་བྱས་ནས་དེ་མ་དགོས་པ་ཅིག་བྱེད་དགོས་རེད། ན་ལྷག་པར་དུ། འཛིན་གྲྭའི་ནང་ལ་སྤུ་གུ་སྤྱོད་པ་ངན་པ་དེ་འདྲ་ཡོད་ན། ལམ་སང་ཁོ་སྡུག་ཅག་ཞེ་པོ་འདུག་ཁོ་སྤྱོད་པ་ངན་པ་རེད་ད། ཁོ་ད་ཆོ་ཡོད་མ་རེད་ཟེར་ང་ཚོ་ལམ་སང་ལབ་ཀྱི་འདུག་བ། འཛིན་གྲྭའི་ནང་ལ་ཡིན་ན་དེ་རེད། སྤྱིར་བཏང་མི་གཅིག་ཡིན་ན་ཁོ་ལམ་སང་ཁོ་ད་ཡོད་མ་རེད་ད་ཟེར་དེ་ཞེ་དྲག་བྱེད་རྒྱུ་ཡོད་ས་མ་རེད། ངས་བལྟས་ན། སྤུ་གུ་སྤྱོད་པ་ངན་པ་བྱུང་ན་ཁོ་ག་རེ་བྱས་ནས་སྤྱོད་པ་ངན་པ་ཆགས་རེད། ཁོ་ཕ་མ་ག་བ་འདུག་ཁོ་རྒྱབ་ལྗོངས་ག་རེ་རེད་ཤག་བཙལ་ཡོང་ན་མང་ཆེ་བ་ཅིག་ལ་ནང་མི་དཀའ་ངལ་ཡོད་བསྡད་མཁན། ཆུང་ཆུང་སྐབས་ལ་དཀའ་ངལ་བྱུང་བསྡད་མཁན་རེད་བ། གཉེན་ཉེ་ཚན་འདྲ་བོ་ལྟ་རྟོག་བྱེད་དེ་མེད་བསྡད་མཁན། གྲོགས་པོ་སྡུག་ཅག་མཉམ་དུ་ཕྱིན་བསྡད་མཁན། དེ་འདྲའི་དཀའ་ངལ་མང་པོ་ཅིག་རྒྱབ་ལྗོངས་དེ་འདྲའི་ནང་ནས་ཚར་ཡོང་རྒྱུ་དེ་འདྲ་རེད་ཡོད་རེད། དེ་ཚོ་རིགས་ལ་ད་དུང་ཉེས་རྡུང་བཏང་བྱས་ན་ད་ཁོ་མི་ཚེ་ཧ་ལམ་འཕྲོ་བརླག་འགྲོ་གི་རེད། དྲང་པོ་བཤད་ན། འོ་དེ་ཚོ་རིགས་དེ་ལ་སོ་ཟུར་དུ་ཁྲིད་རེད་བ། ཅིག་ཁ་ལག་ར་སྤྲད། ཇ་ར་སྤྲད། འཐུང་བཅུག་ཨ་ནི་ལྷོད་ལྷོད་ཅིག་ཁོ་མཉམ་དུ་འཆམ་པོ་བྱས་རེད་བ། བཤད་ད་ཨ་ནི་ཁོ་གཏིང་གི་ན་ཚ་ག་རེ་ཡོད་ཚང་མ་བཤད་ཡོང་གི་རེད། སྙིང་རྗེ། ཨ་ནི་ཁོ་དྲག་འགྲོ་གི་རེད། ད་ན་ཚ་བཤད་ས་རག་འཆམ་པོ་བྱེད་ས་རག་དུས། ད་དེ་ཚོ་ངས་ལས་སླ་བོ་ཡོད་རེད་ཟེར་གི་མེད། ད་ཡིན་ན་ཐབས་ཤེས་ཡོད་རེད། ད་དེ་ཚོ་ཚང་མ། ལྷག་པར་དུ་ད་ལྟ་ང་ཚོ་ཉེས་རྡུང་བཏང་ནས་ད་ཁ་ཤས་ཀྱིས་འདི་འདྲས་ཟེར་གི་རེད། ཉེས་རྡུང་མ་བཏང་ན་འགྲིག་གི་མི་འདུག་བ་ཟེར། ཡིན་ན་ཉེས་རྡུང་བཏང་ཡིན་དེ། དེ་ཁོང་ཁྲོ་མ་ཟ་བའི་སྒང་ནས་ཉེས་རྡུང་བཏང་ཡིན་མདོག་མདོག་བྱེད་དགོས་རེད། ཞེ་དྲག་ཁག་པོ་རེད། ཉེས་རྡུང་བཏང་དུས་ཁོང་ཁྲོ་མ་ཟ་ནས་ཉེས་རྡུང་བཏང་ན་ད་འགྲིག་རེད། མང་ཆེ་ཁོང་ཁྲོ་ཟ་ནས་ཉེས་རྡུང་བཏང་གི་རེད། ཁོང་ཁྲོ་ཟ་ནས་ཉེས་རྡུང་བཏང་དུས། ག་བ་གཞུ་མིན་ཁོ་ར་ཧ་གོ་མ་རེད། སོ་སོ་ཁོང་ཁྲོ་ཟ་ས་རེད་བ། དེ་དུས་མིག་འདྲ་བོ་དང་མགོ་འདྲ་བོ་དེ་འདྲས་ཀེ་སི་མང་པོ་བྱུང་ས་རེད་ད། མིག་ལ་ཕོག་ནས་སྐྱོན་ཤོར་བ་དེ་འདྲས་དེ་ཀེ་སི་མང་པོ་ཡོད། ད་ང་ཚོ་རྩད་གཅོད་བྱས་ཏེ་ཏན་ཏན་ཡོད་རེད། དེ་འདྲས་བྱུང་ཙང་དངོས་གནས་བྱས་ན་གཞན་དག་ཕར་བཞག་ནས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་དགོས་རེད། It's a violation of human right. འོ་དེ་འདྲས་སུ་ང་ཚོ་རྒྱ་ཆེ་ས་ནས་བསམ་བློ་བཏང་ནས་ཁོ་ལས་སླ་བོ་དེ་ཡོད་མ་རེད། དེ་ག་ལེ་ག་ལེ་གོམས་ན་ཨ་ནི་ཐབས་ལམ་ཅིག་རྙེད་ཡོང་གི་རེད། རེད་པ། གང་ལྟར་ག་རེ་ཟེར་ན། སོ་སོ་དང་མ་མཐུན་པ་ཅིག་བཤད་ན་ལམ་སང་འདི་ཕར་ཕྱོགས་ལ་ཐུབ་ཚོད་བཏང་ཡིན་དང་དགག་པ་རྒྱག་ཡིན། སོ་སོ་ག་དུས་ནས་འགྲིག་བསྡད་ཡོད་བསམ་པའི་བསམ་བློ་འདི་ལ་བརྟེན་ནས་ཡོང་གི་ཡོད་རེད་པ། འོ་དེ་འདྲས་མ་བྱས་པ་བྱས་ནས་ཁོ་རང་བཤད་བཅུག་ནས། ང་ཚོ་གི་གདན་ས་ལ་དེ་འདྲའི་མཁས་པ་ཆེན་པོ་ཅིག་བྱུང་རེད། འབྲས་སྤུངས་བློ་གསལ་གླིང་ལ། རྒན་པད་མ་རྒྱལ་མཚན་ཞུ་མཁན་ཅིག་ཐབས་མཁས་པ་ཞེ་པོ་ཅིག་དགེ་རྒན་འོས་སྦྱོང་དེ་འདྲས་དེ་ཕྱིན་ཡོད་མ་རེད་དེ། མཁས་པ་ཆེན་པོ་ཞེ་པོ་རེད་ད། ད་ལྟ་གཤེགས་ཚར་རེད། ཁོ་རང་གི་འཛིན་གྲྭ་འགྲོ་དུས། ད་རིགས་ཁ་ཤས་དགེ་བཤེས་ཁ་ཤས་ཅིག་དགེ་རྒན་དེ་དཔེ་ཆ་ཁྲིད་མཁན་ཁ་ཤས་ཅིག་ལ་དཔེ་ཆ་རིག་པ་ཡག་པོ་ཡོད་མཁན། སྤྱོད་པ་རྣོ་པོ་བཏང་མཁན་འདི་ཚོ་ལ་དཔེ་བདག་པོ་བརྒྱབ་ནས་ད་ཁོ་ཡག་པོ་འདུག་ཟེར་འདི་འདྲས་གཞན་དག་རིག་པ་མེད་མཁན་འདི་ཚོ་བཀའ་བཀྱོན་བཏང་བྱེད་འདུག་ཟེར་འདི་འདྲས་ཡོད་རེད། ད་ཁོང་གིས་འཛིན་གྲྭའི་ནང་ལ་སྤུ་གུ་གི་དྲི་བ་ཁྱོན་ནས་ཆོ་མེད་པ་བཏང་ན་ཡང་ཆོ་མེད་པ་འདུག་ཁྱོན་ནས་གསུང་གི་མི་འདུག་ཟེར་བ། འོ་ཁྱོད་ཚོའི་དྲི་བ་དེ་མ་འདྲ་རེད་ད་ཟེར། ཁྱོད་དེ་དྲི་བ་དེ་མ་འདྲ་རེད་ད་ཟེར། སྙིང་རྗེ་པོ་འདུག་ད་ཟེར། དེ་བསམ་བློ་བཏང་དགོས་རེད་ཤག་འདི་འདྲ་ཟེར་དུས་ཁོ་པའི་བློ་ཁོག་འཕར་གི་འདུག་བ། ཕར་ནས་བསམ་བློ་བཏང་ཡས་ལ་ཕན་གི་འདུག་བ། ནི་ག་ལེ་ག་ལེ་སྐོར་ར་བརྒྱབ་ནས་བསམ་བློ་བཏང་བཏང་ལབ་ན་ཁོ་ཡར་རྒྱས་འགྲོ་གི་རེད་བ། ཁོ་དང་པོ་ནས་ཁྱོད་མི་འདུག་ག་ཟེར། ཁྱོད་ལྐུགས་པ་ཞེ་པོ་རེད་ཤག་ལབ་ནས་ཤེས་ཡས་མེད་མཁན་བོང་གུ་འདྲ་བོ་དེ་འདྲས་ལབ། ཨེ་ནི་ཁོ་དཔེ་དེ་མགོ་ལྕག་གཞུས་ཤག་དུས་ཚར་རེ་གོ་སྐབས་ཁོ་རང་སྤྲད་དགོས་མ་རེད། དུས་ཚོད་རིགས་དེ་ད་ཁྱེད་རང་ཚོ་དགེ་རྒན་སྦྱོང་བརྡར་ནང་ལ་ངས་ད་ལྟ་འདི་དུས་ཚོད་ཐུང་ཐུང་ལ་བཤད་ནས་ཕན་ཡས་ཡོད་མ་རེད་དེ། ག་ལེ་ག་ལེ་སྦྱོང་བརྡར་བྱེད་དུས་ཁྱེད་རང་ཚོ་ཧ་གོ་ཡོང་གི་རེད་བ། འོ་འདི་གལ་ཆེན་པོ་རེད་ཤག་འགྲིག་སོང་ཨ། ཨོ་ཡིན་ད་ཡིན། འདི་ངའི་དྲི་བ་འདི་ག་རེ་ཡིན་ལབ་ན་ད་ར། ཕྲུ་གུ་ཆུང་ཆུང་དང་ང་ཚོ་རྡུང་ཆོག་མ་རེད་ལབ་ཆོག་ར། ང་ཚོ་སྔོན་མ་སློབ་གྲྭ་རེད་ན་ཞུ་རྡུང་ཡོང་ར། ཨ་ནི་རྡུང་དུས་སྐབས་སུ་ཡིན་ན་ད་ལྟ་སྤུ་གུ་དགེ་རྒན་གྱིས་རྡུང་རྒྱུ་དེ་ཚོ་ལ་འདི་འདྲའི་ཁོང་ཁྲོ་ཟ་ཡ་དེ་འདྲའི་ད་ལྟ་ད་སྔོན་མ་དུས་ཚོད་ཅིག་ར་སླེབས་ཡོང་། ད་ལྟ་ད་རྩ་བ་ཉིད་ནས་སླེབས་མི་ཐུབ་ལབ་ན་གདེང་ཚོད་བྱས་ནས་ལབ་ཐུབ་འདུག་ར། ཨ་ནི་སྤུ་གུ་ཆུང་ཆུང་སྐབས་སུ་གལ་སྲིད་ཉེས་པ་བཏང་སྟངས་ཤིག་འདུག་སྤུ་གུ་ཆུང་ཆུང་ད་ལྟ་དགེ་བཤེས་ལགས་བཀའ་སློབ་ནང་ཕེབས་པ་ནང་བཞིན་ཟུར་ལ་བཞག་ཡ་ཅིག་ཡོད་ར། སྤུ་གུ་ཟུར་ལ་བཞག་དུས་སྤུ་གུ་འདི་ཟུར་ལ་ཐང་ཆུ་ཚོད་གཅིག་ལྷག་པ་ཡིན་ན། དེ་འདྲས་ཀྱི་ སྤུ་གུ་དེ་སྤུ་གུ་ཆུང་ཆུང་ཡིན་དུས་སྐབས་སུ་ནོར་འཁྲུལ་ཡང་བསྐྱར་བཟོས་ཏེ་སྤྱིར་བཏང་ཡང་བསྐྱར་དེ་སྒྲུབ་བྱ་ན་རང་བཞིན་སླེབས་འགྲོ་གི་འདུག་དེ་འདྲའི་ཆུ་ཚོད་1་བཞག་ཉི་མ་2་བཞག་དེ་འདྲའི་སྐབས་སུ་ཆགས་པ་ཡིན་ན་སྤུ་གུ་དེ་རང་བཞིན་གྱིས་སྤུ་གུ་བྱིངས་དང་དེའི་ཕྱི་རྒྱལ་སྤྱི་ཚོགས་ནང་དཀའ་ངལ་ཆེན་པོ་འདུག་གི་ལ། དེ་འདྲ་ཡིན་དུས་སྐབས་སུ་སའི་ཀོ་ལོ་ཇི་ཀ་ལི་དང་དེ་མིན་མེན་ཊལ་ཊོར་ཅར་འདྲ་ཆགས་དུས་སྐབས་སུ་ང་ཚོ་ཆུང་ཆུང་སྐབས་སུ་ཡིན་ན་བདེ་བ་དང་རྩིས་རེས་དང་བླ་ཤ་བུ་རུ་ཆུང་ཆུང་སྐབས་སུ་ཞེ་པོ་བཙིར་གི་ར། འོ་དེ་འདྲ་ཡིན་ན་དེ་གནས་སྐབས་རིང་གཟུགས་པོ་ལ་ཚོར་བ་ལ་ཚ་ཏོག་ཙམ་ཚ་གི་ར། ཡིན་ནའི་ཕྱིས་སུ་འདི་མི་འདུག་གི་ལ། སའི་ཀོ་མེན་ཊལ་ཨེ་ཕེག་དེ་མེད་དུས་སྐབས་སུ་དེ་ངལ་བ་བཏང་སྟངས་འདི་ལ་རྒན་ལགས་ཀྱིས་ཡང་དགོངས་ཚུལ་གཞན་པ་ཡོད་ཞུ། ད་འདི་ད་ལྟ་མོན་ཊེ་སོ་རི་གི་ངས་དཔེ་མཚོན་ཅིག་བཞག་རེད། ཡིན་ན་མོན་ཊེ་སོ་རི་བསླབ་སྟངས་ཚང་མ་100%་འགྲིག་ཡོད་པ་འདི་འདྲ་ངས་བཤད་གི་མེད། ཡིན་ན་ད་ལྟ་ངས་ཧོབ་སེ་བསམ་བློ་བཏང་དུས་ཁོ་ཕ་གིར་བཞག་དུས་ཕ་གིར་ཟུར་དུ་བཏོན་ནས་ཁྱོད་ལྐུགས་པ་རེད། ཁྱོད་གང་ཡང་ཤེས་ཀྱི་མི་འདུག་ཟེར་དེ་འདྲས་ཟེར་ཟུར་དུ་བཞག་ན་ད་གནོད་པོ་ཞེ་པོ་ཡོང་གི་རེད། དེ་འདྲས་མ་ཡིན་པ་ཁྱོད་ཚང་མ་མཉམ་དུ་འདི་བྱེད་ཀྱི་མི་འདུག་སྟེ་ཟུར་ལ་བསྡད་ཤོག་ལབ་ན། ཁོ་རང་ད་ཟུར་དུ་ཕུད་སོང་བསམ་པ་འདྲ་ཅིག་མ་གཏོགས་ཀྱི་ཞེ་པོ་ཅིག་སེམས་ལ་གནོད་ཡས་དེ་འདྲས་བྱས་མེད་དུས་དེ་འདྲས་རང་གནོད་གི་ཨ་ཡོད་བསམ་གྱི་ཡོད་རེད། རེད་བ། ཨེ་ནི་ད་ལྟ་ཁྱོད་རང་གདན་ས་གི་དཔེ་ཅིག་བཞག་སོང་། བདེན་པ་རེད། ང་རྒྱུས་ཡོད་རེད། ཞེ་པོ་ཉེས་རྡུང་བཏང་གི་རེད། བོད་ལ་དེ་འདྲའི་རེ་བ་དཔེ་དེ། མགོ་ལ་རྡོག་རྫིས་འཁོར་བཏང་གི་རེད། ད་དེང་སང་ཡོད་མ་རེད། ད་ཞེ་པོ་འགྱུར་བ་འགྲོ་གི་འདུག་བ། དེ་དངོས་ང་ཡི་དངོས་ཡོད་གནས་ཚུལ་ང་ཚོ་སྦས་དགོས་ཡ་གང་ཡང་མི་འདུག་བ། དེ་སྦས་ནི་དཔེ་དེ་གྲྭ་ཆས་གོན་དེ་ཡོད་རེད། རྡུང་མཁན་དེ་གྲྭ་ཆས་གོན་དེ་རེད། རྡུང་ས་དེ་གྲྭ་ཆས་གོན་དེ་ཡོད་རེད། དེ་ད་དཔེ་དེ་ངར་ནས་རྒྱུག་པ་དེ་ཚོ་ཆག་ཆག་པ་དེ་གཞུས། མགོ་ལ་རྡོག་རྫིས་བཏང་། དངོས་ཡོད་གནས་ཚུལ་རེད། ད་དེ་ཚོ། དེ་ཚོ་ད་ཧང་སང་ནས་ཕྱི་རྒྱལ་མི་གིས་བི་ཌི་ཡོ་བརྒྱབ་དེ་འདྲས་བྱུང་ཡོད་རེད། ད་ཞབས་འདྲེན་ཞེ་པོ་ཞུས་ཡོད་རེད། དྲང་པོ་བཤད་ན། ད་རིམ་པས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 ་འདུག་སེ་ཡིན་ན་ད་དེ་ཚོ་ག་ལེ་ག་ལེ་ཆོ་མེད་པ་ཐོག་ནས། ད་ཞེ་པོ་ཉུང་རུ་ཕྱིན་ས་རེད། ད་ལྟ་མེད་པ་ད་མིན་གྱི་མ་རེད་དེ། ཞེ་པོ་ཉུང་རུ་ཕྱིན་ས་རེད། དེ་ཆུ་དེ་ཁོ་སྒྲིག་ལམ་སྡུག་ག་འགྲོ་ཡི་སྡུག་ཏུ་གས་འགྲོ་གི་མི་འདུག་བ། ཡག་ཏུ་འགྲོ་གི་འདུག་མ་གཏོགས་སྡུག་ཏུ་ཁོ་སོ་སོ་སོ་བསམ་བློ་བཏང་ཡོད་པ་བཟོ་དགོས་རེད་མ་གཏོགས་ཀྱི། དུད་འགྲོ་དང་མིའི་ཁྱད་པར་དེ་རེད་བ། ལན་གར་ཟེར་ཏེ། སྨྲས་ཤིང་བསྐུལ་བར་བྱེད་པ་ན་དུད་འགྲོ་ལ་ཡང་གོ་བ་སྐྱེ་ཟེར་ལབ་རེད། དུད་འགྲོ་ལ་ཡང་ཁོ་དེ་བྱེད་ཡ་ཡོད་རེད། མི་ལ་ད་ཡོད་དེ་ཡོད་རེད་བ། མི་ཟེར་མཁན་དེ་མང་ཆེ་དེ་རེད་བ། ཁོ་དཔེ་སྡུག་ཅག་རེད། གཉིད་རེད་མ་ཟེར་ལབ་ན་ཁོ་སྤྱི་ཚོགས་ནང་ཐོན་འགྲོ་གི་འདུག་བ། ཁོ་ནོར་འཁྲུལ་བཏང་བ་ཡིན་ན་ཁོ་དེ་ཞེ་དྲག་རང་ཧའི་ལའིཊ་མ་བྱས་བྱས། ཨ་ནི་ག་ལེ་ག་ལེ་ཁོ་ཏོག་ཙམ་ལྷིང་འཇགས་དུས་ཨ་ནི་སྐད་ཆ་བཤད་དེ་འདྲ་བྱས་ན་ཨ་ནི་ག་ལེ་ག་ལེ་ཚང་མ་ཡག་པོ་ཆགས་ཡོང་གི་རེད་བ། དེ་འདྲ་མ་གཏོགས་ཀྱི་ང་ཚོ་སྐྱོན་དེ་ག་རེ་ཟེར་ན། སྤྱིར་བཏང་ནང་ཆོས་ནང་ནས་ང་ཚོ་བསླབ་ཡས་ཅིག་དེ། ཁྱེད་རང་ཚོ་དྲི་བ་དེ་དཔེ་ཡག་པོ་བྱུང་སོང་། གནད་འགག་ཅིག་ཡང་དྲན་སོང་། དེ་གནད་འགག་དེ་ག་རེ་ཟེར་ན། ནང་ཆོས་ཀྱི་མི་དང་། ལས་ཀ་སྡུག་ཅག་བྱེད་མཁན་གྱི་མི་དེ་དང་། མི་དེ་གི་རྒྱུད་ཀྱི་ཉོན་མོངས་དེ་གཉིས་ལ་དབྱེ་བ་ཕྱེ་ཟེར་གྱི་ཡོད་རེད། དེ་ཡང་གནད་འགག་ཆེན་པོ་ཅིག་རེད། ད་ཡག་པོ་ཧ་གོ་བ་བྱེད་ཨ། ང་ཚོས་ཀྱི་མི་གཅིག་གིས་ལས་ཀ་སྡུག་ཅག་ཅིག་བྱས་ན་ལམ་སང་ག་རེ་ལབ་ཀྱི་རེད། མི་དེ་སྡུག་ཅག་རེད། ད་ཁོ་ཚགས་པར་ནང་ལ་སྟོན་དགོས་འདུག་ད་སྤྱི་ཚོགས་ནང་ལ་དམའ་འབེབས་བྱེད་དགོས་འདུག་ཟེར། མི་ཁོ་རང་ལ་འདི་བྱེད་ཀྱི་འདུག་ཨ། དཔེ་ཆ་ནང་ལ་འདི་འདྲ་ཡོད་མ་རེད་ད། དཔེ་ཆ་ནང་ལ་ཡིན་ན། མི་འདི་ནོར་འཁྲུལ་བཏང་ཡ་འདི་ག་རེ་བྱས་ནས་བྱས་རེད་ཟེར་ལབ་ན། ཁོའི་རྒྱུད་ལ་ཁོང་ཁྲོ་དབང་གིས་བྱས་རེད། འདོད་ཆགས་ཀྱི་དབང་དུ་བྱས་རེད་ཟེར་དུས། ད་མ་བྱེད་དགུ་བྱེད་བྱེད་མཁན་དེ་སུ་རེད་ཟེར་ན། མི་དེ་རེད་མི་འདུག་ཁོང་ཁྲོ་རེད་ཤག་འདོད་ཆགས་རེད་ཤག་བྱེད་དུས་ཁོང་ཁྲོ་དང་འདོད་ཆགས་ཀྱི་གཞན་དབང་ཕྱིན་ན། ཨ་ནི་མི་གཞན་དག་ལ་གནོད་པ་སྐྱེལ་བ་དེ་ཡིན་དང་ཡིན། སོ་སོས་སུའི་སའིཌ་བྱེད་མཁན་ཡོད་རེད་བ། ཁོང་ཁྲོ་དབང་གིས་སོ་སོའི་སྲོག་འཕྲོག་མཁན་ཡོད་རེད་བ། སྨྱོན་པ་ཆགས་འགྲོ་གི་ཡོད་རེད་བ། འདི་ཐབས་ཤེས་མི་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་སྐྱོན་དེ་དངོས་གནས་དེ་ཁོང་ཁྲོ་དང་ནང་གི་ཉོན་མོངས་དེ་ཚོ་རེད་ཤག་མི་དེ་མ་རེད། བྱེད་དུས་ག་རེ་ཟེར་ན། ཁོ་མི་དེ་ལས་ཀ་སྡུག་ཅག་བྱེད་བཅུག་མཁན་གྱི་ནང་གི་ཉོན་མོངས་པ་དེ་ཉུང་རུ་བཏང་ཡག་གི་ཐབས་ཤེས་བྱེད། མི་དེ་སྤྱི་ཚོགས་ནང་མ་ཕུད་བྱས་ནས་སྤྱི་ཚོགས་ནང་ཚུར་མཉམ་དུ་ཚུར་ཡོང་ཐུབ་ཡག་གི་དེ་ཤུགས་རྒྱབ་དགོས་རེད། དེ་གནད་འགག་ཆེན་པོ་རེད། སྐད་ཆ་དེ་ཚོ། དཔེར་ན་སྒེར་སོ་སོ་ལ་བལྟས་ན་ང་ཚོ་སྤྱང་པོ་རེད་བ། མི་ཟེར་མཁན་དེ། ང་རང་གིས་ནོར་འཁྲུལ་ཅིག་བཏང་ཡོད་ན། ཨ་ནི་ལམ་སང་དགོངས་དག་ཟེར་ག་ཅིག་རེད་བ། ང་འདི་འདུག་སེ་ཤོར་སོང་མ་གཏོགས་ཀྱི་རྩ་བའི་ང་རང་མི་ཡག་པོ་ཡིན་མདོག་མདོག་བྱས་ནས་དགོངས་དག་ཟེར་ག་ཅིག་རེད་བ། I slipped. Otherwise I was a good man ཟེར་འདྲ་བོ་ཅིག་བྱས་ནས་དབྱེ་བ་ཕྱེ་གི་འདུག་བ། མི་གཞན་དག་གི་ཆེད་དུ་དབྱེ་བ་ཕྱེ་གི་མི་འདུག་བ། དེ་འདྲས་ལ་བསམ་བློ་བཏང་ན་མི་དེ་ཁྱི་བྱས་ན་ཁྱི་དྲང་ང་ཡོད་རེད་ཟེར་གོ་རེད། ཁྱི་ལ་རྡོ་ཅིག་གཞུས་ན། དང་པོ་རྡོ་དེ་རྗེས་ལ་རྒྱུག་གི་རེད། ཁོ་དངོས་སུ་ཕོག་ཡས་དེ་རྡོ་ཕོག་རེད་བ། དེ་རྗེས་ལ་གཞི་ནས་རྡོ་གཡུག་མཁན་མི་རྩ་ལ་རྒྱུག་ཡོང་གི་རེད། ཁྱི་དེ་དྲང་ང་འདུག་བ། མི་ཡིན་ན། ངས་ཁྱེད་རང་མགོ་ལ་རྒྱུག་པ་ཅིག་གཞུས་ན། དང་པོ་རྒྱུག་པ་ལ་ངར་གི་མ་རེད། ལམ་སང་མིའི་སྒང་ལ་མཆོང་ཡོང་གི་རེད། བྱས་ཙང་མི་དེ་དྲང་པོ་མི་འདུག་བ་ཟེར་གི་རེད། ད་དྲང་པོ་མི་འདུག་ཟེར་ཏེ་ག་བ་ག་བ་མི་མ་དྲང་ག་བ་རེད། མི་སྤྱང་པོ་རེད་བ། ཁྱི་ལྐུགས་པ་རེད། རྡོ་ཁོ་རང་ཁོ་རང་ཕར་ཡོང་མ་རེད་བ། མིས་གཞུས་རེད་བ། བྱས་ཙང་མི་རྡོ་སྒང་ལ་རྒྱུག་རྒྱུ་ཡོད་མ་རེད། མི་སྒང་རྒྱུག་རེད་ཟེར། ད་སྤྱང་མདོག་ཁ་པོ་བཤད་ག་བྱེད་གི་རེད་བ། བྱས་ཙང་ང་མི་སྒང་ལ་རྒྱུག་ཡིན་ཟེར་ལབ་གི་ཡོད་རེད་མི་གིས། ད་དེ་འདྲས་ཁྱོད་སྤྱང་པོ་ཡིན་ན། ཨེ་ནི་མི་དེ་ཁོང་ཁྲོ་ཟ་ཡས་དེ་ཡང་། ཉོན་མོངས་དབང་གིས་བྱུང་འདུག་ཨེ་ནི་ཁྱོད་ཉོན་མོངས་སྒང་ལ་རྒྱུགས། ཉོན་མོངས་སྒང་ལ་བརྒྱུད་ནས་རྐུན་མ་རྐུ་མཁན་གྱི་ཉོན་མོངས་སྒང་ལ་ཡང་མ་ཕྱིན། དངོས་སུ་ཁེ་ས་གི་རྡོ་དང་རྒྱུག་པ་ལ་ཡང་མ་ཕྱིན། དེ་བར་དུ་དེ་མི་དེ་འཇུས་བཞག་ན་ལྐུགས་པ་རེད་ཟེར། དེ་སྙིང་རྗེ་བོ་འདུག་བ། གང་ལྟར་སྤྱི་ཚོགས་ར་བྱས་ན་ཁོ་ཁ་མ་འཐོར་ཡས་དང་འཆམ་མཐུན་རུག་རུག་བསྡད་ཡས་ཀྱི་བསམ་བློ་བཏང་དགོས་དུས། མི་འདི་གི་སྐྱོན་འདི་མེད་ནས་མེད་པ་བཟོས་ནས་མི་ཁོ་རང་ཡག་པོ་ཆགས་ཡས་བསམ་བློ་འདི་བཏང་དགོས་རེད་བ། འོ་འདི་གནད་འགག་ཆེན་པོ་གཅིག་རེད་ཤག་འགྲིག་སོང་ཨ། འོ་ད། རོབ་ས་གོ་སོང་ང་མི་རྟག་པ་དཔེར་ན། དངོས་པོ་ག་རེ་ཟེར་དགོས་རེད། སེམས་ཀྱི་ལྟ་སྟངས་ཐོག་ནས་སྡུག་བསྔལ་སེལ་དགོས་རེད་ཟེར་ཏེ། དཀའ་ངལ་སེལ་དགོས་རེད་ཟེར་ཏེ་ལྟ་སྟངས་གཅིག་དངོས་ཡོད་གནས་ཚུལ་མཐུན་པ་ཐོག་ནས། ལྟ་སྟངས་གཉིས་པ་དེ། སེམས་ཀྱི་ལྟ་སྟངས་ཐོག་ནས་སྡུག་བསྔལ་སེལ་དགོས་རེད་ཟེར་ལྟ་སྟངས་གཉིས་པ་དེ། བཟང་ས་ནས་ལྟ་ནས་ཡག་ས་ནས་ལྟ། བྱ་དེ་གདང་ལ་འཛེགས་པ་ལྟ་བ་ལས་ཞི་མི་ཐུར་ལ་བྱུང་བ་ལྟ་རྒྱུ་མེད་ཟེར་ལབ་པ་ནང་བཞིན་རེད་བ། ཡག་ས་ནས་ལྟ་དགོས་རེད། སྡུག་ས་ནས་མ་ལྟ་ནས། སྡུག་ས་ནས་བལྟས་ན། སྡུག་ས་རྐྱང་རྐྱང་ཅིག་མཐོང་གི་རེད། དེ་ལ་བརྟེན་ནས་མ་སྐྱིད་པ་ཡོང་གི་རེད། ཡག་ས་དེ་བལྟས་ན་ཡག་ག་རྐྱང་རྐྱང་ཅིག་མཐོང་གི་རེད། ལམ་ལྷོང་ཡོང་གི་རེད། སྐྱིད་པོ་ཡོང་གི་རེད། སེམས་ལ་བདེ་སྐྱིད་ཡོང་གི་རེད། བྱས་ཙང་དངོས་པོ་གཅིག་ལ་ཡིན་ན་ལྟ་སྟངས་ཀྱི་དབང་གིས་མི་གཅིག་ལ་སྐྱིད་པོ་ཡོང་གི་ཡོད་རེད། མི་གཅིག་ལ་སྡུག་པོ་ཡོང་གི་ཡོད་རེད། དཀའ་ངལ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ཕྱི་ལོགས་ཀྱི་གནམ་གཤིས་དེ་སྡུག་ཅག་ཡོད་ན། རླུང་འཚུབ་འདྲ་ཅིག་ཆར་པ་འདྲ་ཅིག་བརྒྱབ་ཅིག་བསྡད་དེ་ཡོད་ན། ད་མི་གཉིས་ཀྱི་ལྟ་སྟངས་མ་འདྲ་བ་གཉིས་རེད། ལྟ་སྟངས་གཅིག་གིས། སྤྲང་པོ་གནམ་གཤིས་དེ་ཟེར་ལབ་ནས་རླུང་ལངས་ནས་ལམ་སང་། ཉི་མ་གཅིག་ཤར་གནམ་གཤིས་ཨོ་ཡག་པོ་ཡོད་ན་འཆམ་འཆམ་འགྲོ་གི་སོང་ད་འགྲོ་ཡ་ཡོད་མ་རེད། བལྟས་ཏེ་གནམ་གཤིས་སྤྲང་པོ་དེ། ཆར་པ་བཏང་བ་མ་ཟད་རླུང་འཚུབ་བརྒྱབ་གི་འདུག་ལབ་བྱས་ནས་ད་འདུག་སེ་ལབ་ནས་ཁྱོད་རང་རླུང་ལངས་ནས་གནམ་གཤིས་ལ་ཁ་བཏང་ན་གནམ་གཤིས་ཀྱིས་དགོངས་དག་ང་ཏོག་ཙམ་ནོར་ཤག་ཟེར། ཆར་པ་རྒྱབ་གི་མེད་ད་ཉི་མ་ཤར་གིན་ཕེབས་ཤོག་ཕེབས་ཤོག་ལབ་གི་རེད་པས། ལབ་གི་མ་རེད་པ། འགྱུར་གི་མ་རེད། ཁོ་རང་འགྲོ་བསྡད་གི་རེད། ནེ་ཅུ་རལ་ལོ་དེ་འགྲོ་བསྡད་གི་རེད། ཁྱེད་རང་གི་འདི་ལྟ་སྟངས་ཀྱི་ནང་ནས་ཁྱོད་རང་མ་སྐྱིད་པ་ཆགས་སྡུག་གྱོང་རེད། སོ་སོ་བཟོས་པ་རེད། མི་གཅིག་དེ་གིས། ད་གིན་ང་གཅིག་འཆམ་འཆམ་འགྲོ་དགོས་བསམ་བྱུང་དེ་ཡིན་ན་ད་ཆར་པ་རྒྱག་དུས་ལྷག་ཚོད་མ་བྱེད་བསམ་གཅིག་བསམ་བློ་གཅིག་བཏང་ན་ཡག་པོ་བྱུང་སོང་། ད་གིན་ང་འཆམ་བྱས་ན་ཞེ་པོ་རང་ཡོང་མ་རེད། ང་ནང་སྦྱོང་བྱས་མང་པོ་ལྷག་བསྡད་ཡོད་པ། དུས་ཚོད་བྱས་བྱས་ནས་གཉིད་ཅིག་ཁུག་བྱས་དེ་ལྷོད་ལྷོད་བསྡད་ཡག་པོ་བྱུང་སོང་བསམ་ནས་ཡང་ས་ནས་བསམ་བློ་བཏང་ན། ཕན་ཐོགས་འདུག་བ། ད་དུང་ངས་འདི་ཁུངས་སྐྱེལ་བྱེད་ཀྱི་ངས་སྒྲུང་ཅིག་བཤད་གོ། མི་གཉིས་ཡོད་པ་ཆ་བཞག་བྱས་ཙང་མི་གཉིས། Migraine headache. Let us imagine two people suffering from migraine headache of same intensity. མགོ་ན་ཚ་ཤུགས་ཆེན་པོ་གཅིག་པ་གཅིག་རྐྱང་གཅིག Migraine headache ན་མྱོང་བས། ན་མྱོང་མཁན་ཡོད་པས། ང་ན་མྱོང་ན་བོ་ཞེ་པོ་ཡོད་རེད་ད་དེ། བྱས་ཙང་ངས་འདི་སྐོར་ལ་ཤེས་དགོས་རེད། Migraine headache ན་ཚ་སྡུག་ཅག་ཤུགས་ཆེན་པོ་གཅིག་པ་གཅིག་རྐྱང་ན་གི་ཡོད་པ་ཆ་བཞག་ཡིན་ན་ཡང་ཁོ་གཉིས་གཉིས་ཀྱི་སེམས་ཀྱི་ལྟ་སྟངས་དེ་མ་འདྲ་བ་ཆ་བཞག་དེ་ལ་བརྟེན་ནས་བདེ་སྐྱིད་ཡོང་མ་ཡོང་དང་སྡུག་བསྔལ་ཡོང་མ་ཡོང་གི་ཁྱད་པར་ཡོད་པ་འདི་ངས་ཅིག་བཤད་དགོས་རེད་པ། འདི་བཤད་དགོས་གལ་ཆེན་པོ་རེད། གང་ཟེར་ན་འགའ་ཤས་ཀྱིས་ཡང་སེམས་ཀྱི་ལྟ་སྟངས་ཅིག་ཡིན་ན་སེམས་ཀྱི་ལྟ་སྟངས་ག་རེ་ལྟ་སྟངས་གཙོ་བོ་ད། ལྗང་ཁུ་ཁོ་རེད་འདུག་བ། པེ་ཤག་ཁོ་རེད་ན་ད་ག་རེད་འདུག་པེ་ཤག་ཡོད་མེད་རེད་འདུག་མ་གཏོགས་སེམས་ཀྱི་ལྟ་སྟངས་ག་རེ་ཕན་ཡོད་བསམ་གྱི་རེད་བ། འོ་དེ་ཕན་གྱི་ཡོད་པ་དེ་ད་སྒྲུབ་དགོས་རེད་བ། བྱས་ཙང་དེ་འདྲས་ཀྱི་མགོ་ན་ཚ་སྡུག་ཅག་ན་དེ་གའི་མི་གཉིས་ཀྱི་ཡིན་ན་སེམས་ཀྱི་ལྟ་སྟངས་ཁྱད་པར་ཡོད་པ་ཡིན་ན། ད། མགོ་ན་ཚ་སྡུག་ཅག་ན་མཁན་གྱི་མི་དང་པོ་དེ་གའི་བསམ་བློ་ལྟ་སྟངས་ཡག་པོ་ཡོད་པ་ཆ་བཞག་ད་ཁོ་ལ་མགོ་ན་ཚ་ན་དུས་ཁོས་ག་རེ་བསམ་གྱི་རེད་ཟེར་ན། ཁོས་དངོས་ཡོད་གནས་ཚུལ་དང་མཐུན་པའི་བསམ་བློ་བཏང་ནས་ཁོས་དྲི་བ་ཅིག་བཏང་གི་རེད། ད་མགོ་ཞེ་པོ་ན་གི་འདུག་ག་རེ་བྱས་ནས་ན་ཡིན་ན། གྲོད་ཁོག་ལྟོགས་མེད་འགྲོ། མགོ་ན་ཚ་དེ་འདྲ་མི་འདྲ་ལ་བརྟེན་ནས་ཡོང་གི་འདུག་བ། རེད་བ། ཡང་མིན་ན་ཁོ་ཅིག་བྷའི་རལ་གྱི་དེ་འདྲའི་ད་ནད་འབུ་དེ་འདྲའི་གི་ཅིག་བཟོས་མེད་འགྲོ། ཡང་མིན་ན་ང་གཉིད་ཉུང་དྲགས་ནས་མགོ་ན་ཡོང་གི་འདུག་བ། ཡང་མིན་ན་ཡང་དེབ་དེ་ཚོ་ཀློག་ཡས་མང་དྲགས་ནས་མགོ་ཅིག་ན་ཡོང་གི་འདུག་བ། གློག་བརྙན་འདྲ་བོ་དེ་འདྲ་ཡིན་ན་རྒྱུན་རིང་པོ་ལྟ་དྲགས་ན་མགོ་ཅིག་ན་ཡོང་གི་འདུག་བ། ད་མགོ་ན་ཡས་རྒྱུ་མཚན་མང་པོ་ཡོད་རེད། རེད་བ། འོ་དེ་འདྲས་མེད་འགྲོ། དེ་འདྲས་བསམ་བློ་བཏང་ནས་ད་དེ་འདྲས་ཡིན་ན། ངས་ཏོག་ཙམ་སྨན་བཟོ་ཅིག་བརྒྱབ། ཁ་ལག་ཅིག་ཟ་ཟེར་ཁ་ལག་ཟ་དགོས་དུས་ཚོད་ཟ། སྨན་བཟོ་བརྒྱབ་དགོས་དུས་ཚོད་བརྒྱབ། ཐབས་ཤེས་བྱེད། ཨ་ནི་གཅིག་བྱས་ན་ད་སྨན་ཁང་ཕྱིན་ན་ཡག་པོ་མེད་འགྲོ་ཟེར་སྨན་ཁང་འགྲོ་དགོས་དུས་ཚོད་འགྲོ། ཐབས་ཤེས་བྱེད། ཨ་ནི་གྲོགས་པོ་འདྲ་བོ་དང་སོ་སོ་ངོ་ཤེས་པ་འདྲ་བོ་ཁོང་ཚོ་གད་མོ་བགད་ནས་སླེབས་སོང་ན་ཁོ་རང་དེ་མགོ་ཞེ་པོ་ན་གི་ཡོད་རེད་དེ་ཁོང་ཚོ་གད་མོ་བགད་དུས་དེ་ལ་རླུང་མ་བསྟན་པ་བྱས་ནས། ད་དེ་རིང་ང་ནི་མགོ་ཞེ་པོ་ན་གི་འདུག་ཟེར་ག་བྱེད་སྙིང་རྗེ། མ་གཏོགས་ཀྱི་ཡང་རླུང་འདྲ་བོ་དེ་འདྲས་མ་བསྟན་པ་བྱས། བྱེད་དུས་ཨ་ནི་ཁོང་ཚོ་གིས་ཨ་མགོ་ཞེ་པོ་ན་གི་འདུག་ཏོག་ཙམ་སྨན་བཟོ་བརྒྱབ་ང་ཚོ་ཁ་ལག་བཟོ་རོགས་བྱེད་དགོས་ཨ་ན་སྨན་ཁང་འགྲོ་དགོས་ཟེར་ད་རོགས་པ་བྱེད་ཀྱི་རེད་བ་ཚང་མ། ག་ཚོད་ཁོ་མི་ཁོ་རང་རྣམ་ཤེས་ཉིན་རྒྱུན་ག་རེ་ཟེར་དགོས་རེད་དེ་གཤིས་ཀ་འདྲ་བོ་དེ་ཡག་པོ་ཅིག་བསྟན་པ་ཡིན་ཙང་མི་ཚོ་རོགས་པ་བྱེད་ཀྱི་རེད་བ། དེ་བྱེད། ཨ་ནི་ཁོ་སངས་རྒྱས་ཀྱི་ཆོས་ཁས་ལེན་མཁན་ཅིག་ཡིན་ན། ད་སྤྱིར་བཏང་ནས་ང་ཚོ་སྡུག་བསྔལ་ན་ཚ་ག་རེ་ཡིན་ན་ལས་ཀྱི་སྒྲིབ་པ་དག་གི་རེད་ཟེར་གྱི་ཡོད་རེད། ཡག་པོ་རེད་ད་ལས་ཀྱི་སྒྲིབ་པ་དག་པ་ཤོག་ང་ད་མགོ་ན་ཚ་གཅིག་པུ་རེད། དེ་ལས་ན་ཚ་སྡུག་ཅག་ན་མཁན་ག་ཚད་ག་ཚད་ཡོད་རེད། ང་མགོ་ན་ཚ་གཅིག་པུའི་སྐད་ད་ཞེ་པོ་ཧང་སངས་བསྡད་ཡས་མི་འདུག་ན་ད་ཞེ་པོ་ན་གི་འདུག་དེ་བསམ་ནས་ཁོ་སྡིག་པ་སྒྲིབ་པ་དག་པ་ཤོག་ཟེར་རེད་བ། ཡང་ཡེ་ཤུ་རེད་བ་ཅིག་དཀོན་མཆོག་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཅིག་ཡིན་ན་ཐམས་ཅད་དཀོན་མཆོག་གིས་བཟོས་རེད་བ། མགོ་ན་ཚ་དེ་དཀོན་མཆོག་བཟོས་ཡིན་དུས་རྒྱུ་མཚན་ཡོད་ཀྱི་རེད་བསམ་ནས་བཟང་ས་ནས་བསམ་བློ་བཏང་ཡིན། ཨ་ནི་ཁོ་རང་སྨན་བཅོས་བྱེད་ཡ་ད་ག་རེ་ཡིན་ན་ཐབས་ཤེས་འདི་ཚོ་བྱེད་དུས། ད་ང་ཚོ་ད་ག་སྐད་ཆ་སྟོང་པ་བཤད་དགོས་མ་རེད་ད། ཚན་རིག་གི་ཐོག་ནས་དེ་འདྲས་ཀྱི་བསམ་བློ་ཡག་ཕྱོགས་ལ་བཏང་མཁན་དེ་མི་དེ་ན་ཚ་མགྱོགས་པ་དྲག་འདུག་ཟེར་དགོས་རེད། དངོས་ཡོད་གནས་ཚུལ་རེད་ད་དེ། དེ་ལ་ཚིག་དེ་ལ་placebo effect་ཟེར་གི་རེད། མཁྱེན་གྱི་ཡོད་པ། ཚིག་དེ་ཤེས་ཀྱི་ཡོད་པས། གོ་མ་མྱོང་བས། Oh my God. PLA, PLA, CE, PLACE, BO, placebo. ད་དེ་དེ་རིང་དུས་ཚོད་བྱུང་ན་ཆུང་དུ་དེ་ད་དེང་སང་ཨིན་ཊར་ནེཊ་སྔོག་ཆོག་ཆོག་རེད་བ། པི་ལ་སི་བོ་ག་རེ་ཞེས་གཅིག་བལྟས་ཨ། པི་ལ་སི་བོ་དང་ནོ་སི་བོ་ཟེར་གྱི་ཡོད་རེད། ཚིག་གཞན་པ་དེ་ནོ་སི་བོ། NOCE BO ཡིན་གྱི་རེད། CB། འགྲིག་སོང་ཨ། ནོ་སི་བོ། ད་པི་ལ་སི་བོ་ཨི་ཕེག་ཊི་ཟེར་དུས་ག་རེ་ཟེར་ན། ད་ཚན་རིག་གི་བརྟག་དཔྱད་མང་པོ་བྱས་ནས་བསམ་བློ་བཏང་སྟངས་ཀྱི་ཞེ་པོ་ཅིག་ཁྱད་པར་འགྲོ་གི་འདུག་ཟེར་གོ་རེད། ཁྱེད་རང་ཚོ་ཡིད་ཆེས་ཀྱི་མ་རེད། ད་ང་ཚོ་ནང་ཆོས་ཀྱི་སེམས་སེམས་ཟེར་ཞེ་པོ་གལ་ཆེན་པོ་བཤད་དེ། ད་ཚན་རིག་གི་ཁུངས་སྐྱེལ་བྱས་ནས་པི་ལ་སི་བོ་ཨི་ཕེག་ཊི་ནང་ངས་བརྟག་དཔྱད་ཅིག་ཁྱེད་རང་ཚོ་བཤད་གོ། མི་ནག་ཅན་ཅིག་འཇུས། འཇུས་ཚར་ནས་ད་ཁྱོད་རང་དཔེ་དེ་ཁོ་ནག་ཅན་ཞེ་པོ་རེད། དེ་འདྲ་ཡིན་དུས་ཁྱོད་རང་གིས་དཔེ་དེ་ཁྲག་ཐིགས་པ་རེ་རེ་བཞིན་དུ་ང་ཚོ་བཙགས་ནས་བསད་ཀྱི་ཡིན། རྒྱ་གར་གློག་བརྙན་ནང་ལབ་ཀྱི་ཡོད་བ། आपका खून का एक कतरा कतरा निकाल के मार दूंगा ཟེར་གྱི་ཡོད་རེད་བ། ད་ནག་པོ་ཞེ་པོ་བྱས་ཡིན་ཟེར་གོ་རེད། ཨོ་དེ་བྱེད་ཀྱི་ཡིན་ལབ་བྱས་ནས་དེ་ནས་དེ་ལབ་བྱས་ནས་ཁོ་འཇུས། ཨ་ནི་པ་ལང་འདི་འདྲས་ཀྱི་སྒང་ལ་མར་བསྡམས། འགུལ་སྐྱོད་བཏང་ཐུབ་མེད་པ་བཟོས། ཁོ་ག་རེ་བྱེད་ཀྱི་འདུག་ད་མཐོང་གི་ཡོད་མ་རེད། ཡག་པོ་བསྡམས་བཞག་ཡོད་རེད། བསྡམས། ཨ་ནི་རྒྱབ་ལོགས་དེ་བརླ་ཤ་དེ་བ་གཅིག་ལ་དཔེ་དེ་ཞེ་པོ་བྲེ་ག་ཅིག་ཚ་ཚ་སི་བྱས་དེ་འདྲས་རྨ་བཟོ་གི་ཡོད་མ་རེད་ད། ད་ཁོ་ལ་མགོ་སྐོར་བཏང་ཅིག་བཟོས་ནས། ཨ་ནི་དེ་འདྲས་བརྒྱུད་ནས་པ་ལ་སི་ཊིག་པའིབ་ཅིག་དེ་མཐུད་བཞག་དེ་བ་ལ། ཨ་ནི་དེའི་ཕར་ཕྱོགས་ཆུ་གཅིག་ལ་མཐུད་བཞག་ཨ་ནི་དེའི་འོག་དེ་ལ་བ་ཊིན་ཅིག་བཞག་ནས་དེའི་ནང་ལ་ཐིགས་པ་ཐིགས་ཐིགས་ཐིགས་རྒྱབ་ཡས་ཡོད་པ་ཅིག་བཟོས། ད་ཁྲག་ཐིགས་པ་རེ་རེ་བཞིན་དུ་བཙགས་ནས་བསད་ཀྱི་ཡིན་ལབ་ཚར་བ། ད་ག་རེ་བྱེད་ཀྱི་ཡིན་མིན་ཁོས་མཐོང་གི་ཡོད་མ་རེད། ཡིན་ན་མཐུད་ཡས་ག་རེ་མཐུད་བཞག་ཡོད་ཟེར་ན། ཁོ་ལ་དེ་དང་པོ་ཅིག་རྨ་བཟོས་པ་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་བྱས། དེ་ནས་དེ་པའིབ་དེ་མཐུད་ནས་དེ་ནས་ཆུ་ཐིགས་པ་རེ་རེ་རེ་རྒྱབ་བཅུག་གོ་རེད། ད་ཁོ་དངངས་སྐྲག་ཞེ་པོ་ཡོད་རེད་མི་དེ། ད་ལྟ་ང་ཤི་སོང་། ད་ཁྲག་ཞེ་པོ་ཤོར་སོང་བསམ་ནས་དེ་འདྲ་བྱས་ནས་མི་དེ་ཤི་བསྡད་གོ་རེད་ཟེར་གོ་རེད་ད། ཁྱེད་ཚོ་ཡིད་འཁོར་བྱེད་ཀྱི་མ་རེད་ད། བསམ་བློ་ཟེར་དེ་འདྲའི་ཤུགས་ཆེན་པོ་ཡོད་རེད། བདུན་གཅིག་མྱ་ངན་གྱི་ལམ་དང་ཟེར་ང་ཚོ་དཔེ་ཆ་ནང་ལ་ཡོད་བ། ཁོ་མྱ་ངན་ཤུགས་ཆེན་པོ་ཡོད་དུས་དཔེ་དེ་མི་དཔེ་དེ་བརྗེད་འགྲོ་འདུག་བ། བསམ་བློ་གི་རེད་བ་དེ། དངངས་སྐྲག་ཞེ་པོ་ཡོད་དུས་མི་དཔེར་ན། རི་དང་བྲག་གཟར་པོ་མཐོན་པོ་གི་དེ་འདྲའི་སྒང་འཛེགས་དུས་མི་རི་གི་རི་ནས་ཤི་གི་འདུག་བ། ག་རེ་བྱས་ནས་ཤི་གི་རེད་དེ། དངངས་སྐྲག་བྱས། དངངས་སྐྲག་ཆགས་དུས་ག་རེ་ཆགས་རེད། གཟུགས་པོ་རིལ་རིལ་ཆགས་འགྲོ་རེད། ཨ་མོ་ལབ་ནས་རིལ་རིལ་ཆགས་འགྲོ་འདུག་རྩ་ཚང་མ་འཁུམས་འགྲོ་འདུག་ཨེ་འདི་རིལ་རིལ་ཆགས་ན་རིལ་འགྲོ་རེད་བ། དེ་འདྲ་གི་དངངས་སྐྲག་མེད་ན་ཁོ་ལྷོད་ལྷོད་ཡོད་ན་གཟུགས་པོ་དེ་ཚོ་རི་ལེགས་ཡོད་ན་ག་རེ་ཡིན་ན་འཐམ་ཐུབ་ཡས་དང་འཇུ་ཐུབ་ཡས་ཀྱི་མ་རེད་གི་འདི་ཡོད་རེད། ད་དེ་ཚོ་ང་ཚོ་དེ་དཔེ་མཚོན་མང་པོ་བཤད་ཡོད་རེད། དེ་དངོས་གནས་རེད་ད། ང་ཚོ་དངངས་སྐྲག་ཅིག་ཡོང་དུས་དཔེ་དྲན་རྒྱུ་ཚོར་རྒྱུ་མེད་པ་ཆགས་འགྲོ་གི་འདུག་བ། འོ་དེ་ཤི་ཐག་ཆོད་ཤི་གི་རེད་ད། བྱས་ཙང་བསམ་བློ་ཟེར་འདི་ཞེ་པོ་ཤུགས་ཆེན་པོ་རེད། ད་དེ་ཚན་རིག་གི་ཁུངས་སྐྱེལ་བྱེད་ཀྱི་ཡོད་རེད། ད་དེ་ན་འགྲེལ་བཤད་བརྒྱབ་པ་ཡིན་ན་ད་ལྟ་I am the placebo ཟེར་དེབ་མཐུག་པོ་ཞིག་ཡོད་རེད། དེ་ཚོ་ཀློག་ད་དེ་དེའི་ནང་ལ་མི་གཅིག་རེད་བ། ཁོ་ག་བ་ཡིན་ན་གཅིག་ལ་སའི་ཀལ་བཏང་ནས་འགྲོ་དུས་དེ་འདྲ་གཅིག་དེ་ཁུག་ཀྱོག་ཁ་སྐོར་ས་དེ་འདྲ་གཅིག་ལ་ག་རི་གཞན་པ་གཅིག་ཁོ་པའི་གནམ་ལ་གཡུགས་ནས། སྒལ་པ་དང་རྐང་པ་དང་རུས་པ་མང་པོ་ཞེ་པོ་ཅིག་བཅག་ནས་དཔེ་དེ་སྨན་པ་མང་པོ་ལ་བསྟན་དུས་ད་ཁྱོད་རང་མི་ཚེ་ལྷག་མ་དེ་ད་ཁྱོད་རང་རྒྱུག་པ་འཁྱེར་ནས་འགྲོ་ཡས་མ་གཏོགས་དེ་རེ་བ་ཁོ་རང་བཟོ་ཡས་མི་འདུག་ལབ་ནས། ཨེ་ནི་ཁོས་དམ་བཅའ་ཅིག་བྱས་ནས། ད་ངས་བསམ་བློ་རང་གི་ཐོག་ནས་ངས་ཤུགས་བརྒྱབ་ནས་དྲག་པ་བྱེད་ཀྱི་ཡིན་ལབ་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་སོས་པའི་ལོ་རྒྱུས་ཡོད་རེད། དེ་འདྲ་ཨེག་ཛམ་པལ་མེད་པ་མ་རེད་ད། ད་དེ་འདྲས་དེ་སོས་ཐུབ་ཀྱི་ཡོད་ན་ཨེ་ནི་ང་ཚོ་ཆ་ངེས་ཆིང་གི་ད་སོས་མ་ཐུབ་པའི་མི་འདུག་བ། བསམ་བློ་ཡག་ས་ནས་བཏང་བ་ཡིན་ན། འོ་ད་དེ་ཚོ་ད་ཁུངས་སྐྱེལ་ཚན་རིག་ཐོག་ནས་ཁུངས་སྐྱེལ་བྱེད་ཡོང་གི་རེད་བ། འོ་དེ་འདྲས་བྱེད་དུས། ང་ཚོ་ག་རེ་ཟེར་དགོས་རེད་ད་ལྟ། འོ་སེམས་འདི་ད་བདེ་བ་མང་དུ་ཐོབ་ཡས་དང་སྡུག་བསྔལ་ཉུང་རུ་བཏང་ཡས་དེ་གཙོ་བོ་རང་གི་ལག་པ་ལ་ཡོད་པ་དེ།